མར་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་བཞུགས་སོ་ཟེར། ད་དེ་ཉིད་རེད། ད་ཡིན་ན་རྟག་པར་ཞབས་ཀྱུ་ལབ་ལབ་དགོས་རེད་དེ། ད་དེ་ལབ་ན་ཅི་དུས་ཚོད་ཀྱི་ཚང་གི་མེད་པ་རེད། ཆོས་ཉན་པའི་ཀུན་སློང་དང་ཀུན་སྤྱོད་ཡང་དག་པ་དགོས་རེད་མ་གཏོགས་ཀྱི། ཀུན་སློང་དང་ཀུན་སྤྱོད་མེད་ན་དེ་འགྲིག་གི་མ་རེད། ད་ང་ཚོ་འདི་ལ་ད་ཆོས་མང་ཆེ་རྟག་པར་ཞུ་བསྡད་མཁན་ཡང་གསར་བ་མང་པོ་སླེབས་ཡོང་གི་ཟེར། ཡང་འདུག་སྒྲིག་ཤེས་མཁན་མང་པོ་འདུག་དེ་ཆོས་ཞུ་གི་ཞུ་གི་ཡར་ལངས་འགྲོ་བཞག་མཁན་འདྲ་བོ་དང་། སྐད་ཆ་བཤད་བསྡད་མཁན་འདྲ་བོ་དང་། མ་ཎི་སྐོར་མཁན་འདྲ་བོ་དང་། ད་ནི་འདི་ནས་མར་བསྟན་ཏོག་ཏོག་མཐོང་གི་འདུག་དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་དེ་ཡག་པོ་ཧ་གོ་བ་བྱས་ནས་ཆོས་ཞུ་བའི་གནས་སྐབས་སུ་ཀུན་སློང་དང་ཀུན་སྤྱོད་ག་འདྲས་དགོས་ཀྱི་འདུག་དེ་ཚོ་ཐམས་ཅད་ཡག་པོ་བྱས་འགྲིག་དགོས་རེད་མ་གཏོགས་ཀྱི། དེ་ཆོས་ཞུ་ཡིན་ལབ་ཀུན་སློང་ཀུན་སྤྱོད་ཐམས་ཅད་ཡག་པོ་མ་བྱུང་འགྲིག་གི་མ་རེད། བླ་མ་གི་ཆོས་ཞུ་སྟངས་ག་འདྲ་རེད་ལབ་དགོས་རེད། སློབ་མ་གི་ཆོས་ཞུ་སྟངས་ག་འདྲ་རེད། བླ་མ་གི་ཆོས་གནང་སྟངས་ག་འདྲ་རེད། འོ་ཡ། དེ་ཡིན་དུས་གང་ལ་ད་བླ་མ་གི་ཆོས་གསུང་རྒྱུ་དེ་དེ་ནས་གཙོ་བོ་སློབ་མ་ཚོ་གི་སྒོ་གསུམ་གྱི་སྤྱོད་པ་དེ་དེ་ནས་འགྱུར་བ་གཏང་རྒྱུའི་དོན་དག་ལ་དེ་འདྲ་བཤད་དགོས། དེ་ཡིན་དུས་གང་ལ་མ་བསླབ་ན་བླ་མའི་གི་སྐྱོན་རེད། ཁྱེད་རང་ཚོ་དེ་ནང་བཞིན་གྱི་ལག་ལེན་མ་བྱས་ན་ཁྱེད་རང་ཚོའི་སྐྱོན་རེད། འོ་ཡ། དེ་ཡིན་དུས་གང་ད་ངས་འདིར་མང་པོ་ལབ་ཚར་ཡིན་ཀྱང་ཉི་མ་རེ་རེ་རེ་ལབ་བཞག་ན་དུས་ཚོད་གས་སོང་གི་མ་རེད། དེ་ཡིན་དུས་ཐམས་ཅད་ཀྱི་སེམས་ལ་ཡག་པོ་བཞག་ནས་དེ་ནས་དེ་ཚོ་ཐམས་ཅད་གོ་བ་བྱེད། ད་གལ་ཏེ་ཡང་གསར་པ་སླེབས་མི་དགོས་འགྲོ་ཡིན་ན་ད་དེང་སང་ཡུ་ཊུབ་ནང་ལ་བླུགས་བཞག་ཡོད་ཀྱི་རེད། འདི་ནས་རི་ཀོར་ཌིང་མང་པོ་འདུག་འོ་ཡ། དེ་ཚོ་ཐམས་ཅད་མི་གསར་པ་ཚོ་ལ་ཕར་ཕར་ཁྱེད་ཚོ་གིས་སྤྲད་རོགས་བྱས་ནས། དེ་ནི་དང་པོ་ཆོས་ཉིན་དང་པོ་ཉི་མ་དང་པོ་གི་ཉི་མ་དེ་ཀར་ཆོས་དེ་ནི་ཅི་ཟེར་རེད། དེ་ནི་ཀར་པར་ཉན་ཚུལ་དང་ཆོས་དེ་ནི་ང་རང་ཚོ་གི་ཞུ་སྟངས་དང་ཆོས་ཉན་ད་ཞུ་སྟངས་དང་དེ་ཚོའི་སྒོ་ནས་སྣོད་ཀྱི་སྐྱོན་དང་དྲི་མ་དྲུངས་མི་འཛིན་པ་ལྔ་ལ་སོགས་པ་རྒྱས་ཤིང་རྒྱས་པ་བཤད་བཞག་ཡོད། དེ་ཚོ་ཐམས་ཅད་ལ་ཉན་གིན་ཉན་གིན་མ་བྱས་ན་དེ་ང་རང་ཚོ་དེ་ནི་སྤྱིར་བཏང་གི་ཆོས་མང་པོ་ཞུས་ཚར་རེད། དེ་ཆོས་ཞུ་ལུགས་དང་ཉན་ལུགས་མ་ཤེས་ན། དེ་ང་ཚོ་མི་གཅིག་བཤད་མཁན་གཅིག་བསྟན་ན་ང་ཚོ་ལ་འཆམ་ཆ་བཏང་གི་རེད། འོ་ཡ། དེ་ནས་ནེ་པཱལ་སྐད་ནས་ཁྱི་ཤི་བཏང་གི་རེད། འོ་ད་དེ་ཡིན་དུས་གང་དེ་ཚོ་ཡག་པོ་ཧ་གོ་བ་བྱེད་དགོས་རེད། ཡ། ད་དང་པོ་དེ་ནས་ཀུན་སློང་དང་ཀུན་སྤྱོད་དེ་ལྟ་བུ་སྔོན་དུ་སོང་བའི་སྒོ་ནས་རྒྱལ་སྲས་ལག་ལེན་སོ་བདུན་མ་དེ་ཉིད་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་ཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ་མཆོད་པར་བརྗོད་པ་དང་བརྩམ་པར། བར་དུ་དགེ་བ་གཞུང་གི་དོན་ལ་དེ་ནས་མདོ། བར་དུ་དགེ་བ་གཞུང་གི་དོན་ལ་བསྟན་བཅོས་ཀྱི་རང་བཞིན་གཉིས། སྔོན་འགྲོའི་ཆོས་ལ་འཇུག་ཚུལ་དང་དངོས་གཞི་སྐྱེས་བུ་གསུམ་གྱི་ལམ་བསླབ་པ། ལམ་བསྟན་པ་དང་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། སྔོན་འགྲོའི་ཆོས་འཇུག་ཚུལ་གོང་དུ་ཞུས་གྲུབ་ནས། དངོས་གཞི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བཤད་པ་རེད། དངོས་གཞི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བཤད་པ་ལ། རིམ་བསྟན་པ་ལ་གསུམ་ལས། དང་པོ་སྐྱེས་བུ་ཆུང་ངུ་གི་ལམ་ངན་འགྲོའི་སྡུག་བསྔལ་ལ་འཇིགས་ནས་སྡིག་པ་སྤོང་བ་དང་། གཉིས་པ་དེ་སྐྱེས་བུ་འབྲིང་གི་ལམ། སྲིད་བདེ་ལ་མ་ཆགས་པར་ཐར་པ་དོན་དུ་གཉེར་བ་དང་། གསུམ་པ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་གསུམ་པ་སྐྱེས་བུ་ཆེན་པོ་གི་ལམ་ཟེར། སྟོང་ཉིད། ད་སྐྱེས་བུ་ཆེན་པོའི་ལམ་ཟེར་ན་གང་ཟེར་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱའོ་སྙམ་པའི་གི་ཀུན་སློང་གི་ཐོག་ནས་ཆོས་ཉན་རྒྱུ་དང་། ཆོས་སྒྲུབ་རྒྱུ་དང་དེའི་བྱེད་རྒྱུ་དེ་ནི་གཞན་ད་ཡིན་ཀྱང་སྐྱེས་བུ་ཆུང་ངུ་ཟེར་མཁན་ནི་རང་གཅིག་པུ་དེ་ནི་ཀར་པར་ཐར་པ་ཙམ་ཐོབ་རྒྱུ་གི་དོན་དག་ལ་ཆོས་སྒྲུབ་མཁན་དེ་ལ་སྐྱེས་བུ་ཆུང་ངུ་ཟེར། དེ་ནི་སྐྱེས་བུ་འབྲིང་ཟེར་དུས་ཀྱང་ལ་རང་ཐར་པ་ཙམ་ཐོབ་རྒྱུ་གི་དོན་དག་ལ། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་རྒྱུ་ཙམ་གྱི་དོན་དག་ལ་དེ་ཆོས་སྒྲུབ་མཁན་དེ་ལ་སྐྱེས་བུ་འབྲིང་གི་ལམ་ཟེར། ད་ང་ཚོ་སྐྱེས་བུ་ཆེན་པོའི་ལམ་ཟེར་དུས་གང་ཐེག་པ་ཆེན་པོ། ང་རང་ཚོ་བོད་གངས་ཅན་གྱི་ལྗོངས་འདིར་འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་། གུ་རུ་རིན་པོ་ཆེ་གི་གདུལ་ཞིང་། འདི་ལྟ་བུའི་གི་དེ་ནས་ཀར་པར་རྣམས་ཀྱིས་དེ་ནས་ཆོས་དེ་ཐེག་པ་ཆེན་པོའི་ཆོས་སྒྲུབ་དགོས་རེད། ཐེག་པ་ཆེན་པོ་གི་ཆོས་དེ་གང་ལ་ཟེར། རང་གཅིག་པུ་མ་ཡིན་པར་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་དགོས་སྙམ་པའི་གི། འོ་ཡ། དེ་ལྟ་བུའི་ཀུན་སློང་དང་། ད་ཀུན་སློང་ཙམ་མ་ཡིན་པའི་གི་དེའི་དོན་དུ་དེ་ནི་སེམས་ཅན་གྱི་དོན་དུ། འོ་ཡ། དེ་ནི་ལམ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབས་ནས། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབས་ནས་སེམས་ཅན་གྱི་དོན་བྱེད་རྒྱུ་དེ་སྐྱེས་བུ་ཆེན་པོ་གི་ལམ་ཟེར། དེ་ཡིན་དུས་ད་ང་རང་ཚང་མ་སྐྱེས་བུ་ཆེན་པོ་གི་ལམ་ལ་ཞུགས་བསྡད་ཡོད་རེད་བ། ཡ། མ་ཎི་དེ་ནས་ཁོར་ཕྲེང་སྐོར་གཅིག་འདོན་ན་འདྲ། དེ་མ་ནི་མ་ཎི་རྡོག་མ་གཅིག་བཏོན་ན་འདྲ། བཏོན་རྒྱུ་ཐམས་ཅད་དེ་སེམས་ཅན་ཐམས་ཅད་ལ་དམིགས་ནས། འོ་ཡ། རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་གི་དེ་ནས་ཆེད་དུ་འདོན་གྱི་ཡོད་བསམ་པའི་ཀུན་སློང་དེ་དགོས་རེད་མ་གཏོགས། དེ་མ་བྱུང་སོང་ན་ང་ཚོ་སྐྱེས་བུ་ཆེན་པོ་གི་ལམ་ཆགས་ཀྱི་མ་རེད། ད་ཡང་ད་སྐྱེས་བུ་ཆེན་པོ་གི་ལམ་དེ་ལ་ཟེར། གསུམ་པ་སྐྱེས་བུ་ཆེན་པོ་གི་ལམ་སྟོང་ཉིད་སྙིང་རྗེ་ཟུང་འཇུག་ཏུ་བསྒོམས་པས་སྲིད་ཞིའི་མཐའ་ལས་གྲོལ་བ་བསྟན་པ་ལ་ས་བཅད་རྣམ་གཞག་གསུམ། དེ་ནས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། ད་འདི་རྒྱས་ཤིང་རྒྱས་པ། སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་། སྦྱོར་བ་ནི་གང་ཟག་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་པ། དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཐམས་ཅད་རྒྱས་ཤིང་རྒྱས་པ་གསུངས་ཚར་སོང་། ད་མདང་དགོང་ཁར་ཉིན་ཚོ། ཡ། ད་ནི་ད་ང་རང་ཚོ་སྦྱོར་བ་བྱང་ཆུབ་གང་ཟེར་ཏེ་འདི་གི་ནང་བཞིན་གྱི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རྒྱས་ཤིང་རྒྱས་ཤིང་རྒྱས་པ་ཅིག་ཁ་སང་ཞུས་ཚར་ཡིན། དེ་ནས་དོན་དམ་བྱང་ཆུབ་སེམས་ནི་དེ་ལས་རྒྱས་རྒྱུ་མེད་པ་ཅིག་དེ་ནི་ཚིག་ཤོ་ལོ་ཀ་གཅིག་གཅིག་པོ་ལ་དེ་ནི་ཁར་ཆོས་ཐུན་གཅིག་མདོ་ལས་བཤད་བཞག་ཡིན། ད་དེ་ང་རང་གི་ ཤེས་མ་ཤེས་ཅིག་མི་འདུག་སྟེ་ཁར་བ་གང་ཡིན་ན་མིན་ཐམས་ཅད་ཁྱེད་རྣམ་པ་ལ་གོ་བདེ་བོ་བྱས་ནས་པར་ནས་ཆོས་ཐུན་གཅིག་རྡོ་ལི་བཤད་བཞག་རེད། ཨོ་ད་དེ་ཡིན་དུས་གང་ལ་དེ་ནས་དེ་ནང་བཞིན་གྱི་ཨོ་ཡ་ང་རང་ཚོ་གི་དེ་ནས་མཉམ་བཞག་ལ་དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་བཤད་པ་དེ་དང་རྗེས་ཐོབ། ཨོ་ཡ་དེ་ནས་རྗེས་ཐོབ་ཀྱི་དུས་སུ་ཨོ་ཡ་དེ་ནས་རྐྱེན་ངན་ལམ་དུ་ལེན་པ་དང་དེ་ནས་ཅི་ཟེར་ང་རང་ཚོ་ཡིན་ན། ཨོ་ཡ་དེ་ནས་དེ་ལྟ་བུའི་གི་ད་ང་རང་ཚོ་གི་ཨོ་ཡ་དེ་ནས་བཟང་རྐྱེན་ལམ་དུ་ལེན་པ་དང་ངན་རྐྱེན་ལམ་དུ་ལེན་པ་རྗེས་ཐོབ་ཀྱི་གནས་སྐབས་སུ་དེ་ལྟ་བུའི་དེ་ཡང་རྒྱས་ཤིང་རྒྱས་པ་རྒྱས་ཤིང་རྒྱས་པ་ཞིག་ཞུ་ཐུབ་པ་རེད། ད་དེ་རིང་གི་གནས་སྐབས་ལ་གང་ཟག་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཚར་ནས་སྦྱོར་བ་བྱང་ཆུབ་སེམས་གཉིས་བསྒོམ་པ་དང་ཨ་ལས་ས་བཅད་གཉིས་པ་སོང་། སྦྱོར་བ་བྱང་ཆུབ་ཀྱི་སེམས་གཉིས་བསྒོམ་པ་དེའི་གོང་དུ་ཞུ་གྲུབ་ནས། དེ་དག་གི་བསླབ་བྱ་ལ་བསླབ་པ་ལ་ད་ཡ་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་ཀུན་རྫོབ་ཀྱི་བྱང་ཆུབ་སེམས་ལ་དེ་ཡིན། དོན་དམ་བྱང་ཆུབ་ཀྱི་སེམས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་གི་ལམ་ཡང་དག་པ་བཤད་ཚར་ནས་ད་དེ་ལྟ་བུའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེས་ཚར་བའི་རྗེས་སུ་ད་བསླབ་བྱ་གང་ལ་བསླབ་དགོས་རེད་ཟེར། བསླབ་བྱ་རང་གིས་ག་རེ་ག་རེ་སྒྲུབ་དགོས་རེད་ཟེར། ད་དེ་སྒྲུབ་རྒྱུ་དེ་ཟེར། གསུམ་པ་བསླབ་བྱ་བཤད་པ་རེད། གསུམ་པ་བསླབ་བྱ་བཤད་པ་ལ། གསུམ་པ་དེ་དག་གི་ཟེར། དེ་དག་ཟེར་འདི་དེ་དག་ཟེར་མཁན་དེ་གི་དེ་ནི་དེ་སྒྲ་དེ་ཡར་གོང་ལ་སྙོག་དགོས་རེད། དེ་དེ་གང་ལ་སྙོག་དགོས་རེད་ཟེར་ན་ཡི་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་ཀྱི་དེ་ལ་སྙོག་དགོས་རེད། དེ་དག་ཟེར་ད་མང་ཚིག་རེད་བ། དེ་གཉིས་ཀའི་བསླབ་བྱར་བསླབ་པ་ལ་ལྔ་ཟེར། ད་འདི་ལ་དེ་ནི་ཀུན་རྫོབ་བྱང་ཆུབ་སེམས་ཀྱི་བསླབ་བྱ་དང་དོན་དམ་བྱང་ཆུབ་སེམས་ཀྱི་བསླབ་བྱ་གཉིས་ཡོད་རེད། དེ་ཡིན་དུས་གང་ལ་སྤྱིར་བསླབ་བྱ་བཤད་དེ་ཕར་ཕྱིན་དྲུག་གི་བསླབ་བྱ་དེ་གང་རེད་ཟེར་ན། སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དེ་ཚད་མེད་བཞི། བྱམས་པ་སྙིང་མེད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་མཁན་དེ། ཨོ་ཡ་དེ་འདི་གང་ལ་སྨོན་པ་བྱང་ཆུབ་སེམས་ཀྱི་དེ་ནི་ང་རང་ཚོ་གི་བསླབ་བྱ་དེ་དེ་ནི་ཚད་མེད་བཞི་དེ་རེད། ད་ཀུན་མཁྱེན་ཆེན་པོ་ཡིད་བཞིན་མཛོད་ནང་དུ་མ་གཞི་ད་གཞུང་ཐམས་ཅད་ན་གསུངས་ཡོད་རེད་དེ། ཀུན་མཁྱེན་ཆེན་པོ་ཡིད་བཞིན་མཛོད་ནང་ལ་ཨོ་ཡ་དེ་ལྟ་བུའི་གི་དེ་ནི་སྐོར་པར་གསུངས་བཞག་རེད། དེ་ནི་འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ཅི་རེད་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། བཟོད་པའི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དེ་ལྟ་བུའི་གི་ཕ་རོལ་ཏུ་ཕྱིན་པ་དྲུག་དེ་དེ་ནི་ང་རང་ཚོ་ཡིན་ན་ཡ་འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་རེད། ཡ་ད་ད་ལྟ་འདི་ཡང་ན་འདི་རུ་བཤད་ཀྱི་འདུག་གང་རེད། ད་ནི་དེ་དག་གི་བསླབ་བྱ་བཤད་པ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པ་ཟེར་མཁན་དང་། མདོ་ནས་གསུངས་པའི་གི་ཆོས་བཞི་ལ་བསླབ་པ། ཉོན་མོངས་སྤོང་ཚུལ་ལ་བསླབ་པ། དྲན་ཤེས་དང་ལྡན་པའི་གི་དེ་ནི་གཞན་དོན་སྒྲུབ་པ་ལ་བསླབ་པ། དགེ་བ་རྫོགས་བྱང་དུ་བསྔོ་བ་དང་བཅས་པ་ས་བཅད་རྣམ་པ་ལྔ་ཡོད། ད་འདི་ཚོ་ཐམས་ཅད་གཅིག་ལས་གཅིག་གལ་ཆེ་བ་ཏག་ཏག་རེད། ཡ་ད་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པ་ཡིན་ན་སྨོན་པ་བྱང་ཆུབ་སེམས་ཀྱི་དང་འཇུག་པ་བྱང་ཆུབ་སེམས་ཀྱི་གི་བསླབ་བྱ་མ་ཟད་པའི་གཅིག་གིས་དོན་དམ་བྱང་ཆུབ་སེམས་ཀྱི་གི་བསླབ་བྱ་ཡང་དེ་ནི་དེ་ནང་ལ་དེ་ཕ་རོལ་ཏུ་ཕྱིན་པ་དྲུག་ནང་ལ་འདུས་ཏེ་ཡོད་རེད། ཨོ་ཡ་དེ་ཡིན་དུས་གང་ལ་སྦྱིན་པ་བརྩོན་འགྲུས་བསམ་གཏན། སྦྱིན་པ་བརྩོན་འགྲུས་བཟོད་པ་བརྩོན་འགྲུས་བསམ་གཏན་གྱི་བར་དུ་བསོད་ནམས་ཀྱི་ཚོགས་བསགས་རྒྱུ་རེད། ཨོ་ཡ་དེ་ལྟ་བུ་རེད། དེ་ནས་ཤེས་རབ་ཀྱི་དེ་ནི་ག་རེ་ཕ་རོལ་ཏུ་ཕྱིན་པ་དེ་དོན་དམ་བྱང་ཆུབ་སེམས་ཀྱི་གི་དེ་ནི་ག་རེ་བར་ང་རང་ཚོ་མངོན་དུ་གྱུར་པའི་གི་ཐབས་རེད། དེ་ཡིན་དུས། དེ་དོན་དམ་བྱང་ཆུབ་སེམས་མངོན་དུ་གྱུར་རྒྱུ་དེ་གང་རེད་ཟེར་བ་ཡིན་ན་ཡེ་ཤེས་ཀྱི་ཚོགས་དེ་བསགས་རྒྱུ་རེད། ཨོ་མོ་ད་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བ་ལ་ལམ་གཉིས་ཡོད་རེད་བ། ཨོ་ཡ་དེ་ནས་བསོད་ནམས་ཡེ་ཤེས་ཚོགས་རྫོགས་ནས་བསོད་ནམས་ཡེ་ཤེས་ལུས་དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ང་རང་ཚོ་དབུ་མ་རྩ་ཤེས་ནང་ལ་རེད་བ། ཨོ་ད་དེ་ནང་དེ་གསུངས་ཤག་དེ་ཡིན་དུས་གང་ལ། བསོད་ནམས་དང་ཡེ་ཤེས་ཀྱི་བསོད་ནམས་ཡེ་ཤེས་ཚོགས་རྫོགས་ནས་ལབ་སྟེ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་དེ་ཡིན་དུས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་གྱི་བར་དུ་བསོད་ནམས་ཀྱི་ཚོགས། ཨོ་ཡ་དེ་ནི་དེ་ཡིན་དུས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དེ་བསླབ་བྱ་དེ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་པའི་གནས་སྐབས་སུ་དེ་ནི་ཡེ་ཤེས་ཀྱི་ཚོགས་རེད། ཤེས་རབ་ཡེ་ཤེས་དེ་ཡིན་དུས་གང་ལ་ཚོགས་གཉིས་རྫོགས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡོད། དེ་ཡིན་དུས་གང་ལ་ད་ང་རང་ཚོ་རྒྱལ་སྲས་ལག་ལེན་འདི་ལྟ་བུ་ཞིག་ཉམས་ལེན་བྱས་ཚར་བའི་རྗེས་སུ། རྒྱལ་སྲས་ལག་ལེན་འདི་ཉམས་ལེན་བྱས་ནས་གང་ཐོབ་དགོས་རེད་ཟེར་ན། ཐོབ་བྱ་སངས་རྒྱས་ཀྱི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡོད་རེད། དེ་ཐོབ་པར་བྱེད་པ་ལ་ལམ་མ་ནོར་བ་དེ་ཕ་རོལ་ཏུ་ཕྱིན་པ་དྲུག་དེ་རེད། ད་དེ་ཡིན་དུས་གང་ད་དེ་རིང་གི་གནས་སྐབས་སུ་དང་པོ་དེ་ནས་ད་སྨོན་འཇུག་གཉིས་ཀྱི་བསླབ་བྱ་དེ་ལ་ཕ་རོལ་ཏུ་ཕྱིན་པ་དྲུག་དེ་བཤད་དགོས་རེད། ཡ་ད་འདི་ཚོ་དཔེ་མི་གི་ཟབ་པོ་དང་རྒྱ་ཆེ་བོ་གང་མང་ཙམ་རེད། ད་མ་གཞི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་ཕར་ཕྱིན་དྲུག་ལ་མ་འདུས་པ་གཅིག་ག་ཡོད་མ་རེད། ཨོ་ཡ་དེ་ཡིན་དུས་གང་ལ་ད་ངས་ད་ལྟ་ཀྱི་ལུང་དུ་བློར་དྲན་གྱི་མེད། དཔལ་སྤྲུལ་རིན་པོ་ཆེ་གི་སྤྱོད་འཇུག་གི་དེ་ནས་གཞུང་གི་ཁྱད་ཆོས་མང་པོ་གསུངས་ནས། གཞུང་བཟང་དེ་འདྲ་རྒྱ་བོད་གཉིས་ཆར་མེད། འདི་ལའང་མ་བརྟེན་ཐར་པ་ཡོད་རེ་སྐན་ཟེར་གསུངས་ཤག་རེད། དེ་ཡིན་དུས་གང་ལ། ཨོ་དེ་འདྲ་གསུངས་དུས་གང་ལ་དངོས་གནས་ཀྱི་སྤྱོད་འཇུག་གི་གཞུང་འདྲ་བོ་ནི་རྒྱ་བོད་གཉིས་ཀ་ལ་ཡོད་མ་རེད། དེ་ལ་མ་བརྟེན་ནས་ཐར་པ་ཐོབ་རྒྱུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཐབས་ཡོད་མ་རེད་གསུངས་རེད། དེ་ཡིན་དུས་ད་དེ་གི་དེ་ནི་ད་ལྟ་ང་རང་ཚོ་རྒྱལ་སྲས་ལག་ལེན་དེ་ནི་སྤྱོད་འཇུག་གི་བསྡུས་དོན་རེད། ད་དོན་དག་ཚུར་རྡོག་རྡོག་བསྡུས་བྱས་ན་སྤྱོད་འཇུག་གི་བསྡུས་དོན་རེད། དེ་སངས་རྒྱས་ཐམས་ཅད་ཀྱི་བཀའ་དང་བསྟན་བཅོས་ཐམས་ཅད་ཀྱི་ནང་དོན་སྙིང་པོར་བསྡུས་པ་དེ་ད་རྒྱལ་སྲས་ལག་ལེན་རེད། ད་དེ་ཡིན་དུས་ང་རང་ཚོ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མི་འགྲུབ་ན་མི་འགྲུབ་རེད། སྒྲུབ་བསམ་རྒྱུ་མེད་ན་མེད་རེད། ད་སྒྲུབ་བསམ་ན་ད་སྒྲུབ་རྒྱུ་ལམ་འདི་གཅིག་པུ་རེད་མ་གཏོགས་གཞན་དག་རྩ་བ་ཉིད་ནས་ཡོད་མ་རེད། རྒྱལ་སྲས་ལག་ལེན་ད་ང་རང་ཚོ་མི་མང་པོ་ཞིག་སེམས་ལ་འཕྲོད་ཀྱི་ཡོད་ཀྱི་མ་རེད། ཕ་འདི་ནང་བཞིན་ད་ངས་བྱེད་ཐུབ་ས་མ་རེད། བཟོད་པ་ངས་སྒོམ་ཐུབ་ས་མ་རེད། ཨོ་ཡ་དེ་འདྲ་གི་སྦྱིན་པ་བཏང་ཐུབ་ས་མ་རེད། སྙིང་རྗེ་སྒོམ་ཐུབ་ས་མི་འདུག་བསམ་གྱི་ཡོད་རེད་དེ། འདི་ཁྱེད་རང་ཚོ་ཁུ་ཤི་རེད། ཅིག་དེང་སང་ང་རང་ཚོ་སུ་ཅིག་ཆོས་ཟེར་མཁན་དེ་མ་གཞི་ཅིག་ང་རང་ཚོ་གི་ཅིག་ཨང་ཡོད་བྱས་ནས་ཆོས་སྒྲུབ་རྒྱུ་ཅིག་ཡོད་མ་རེད། ཀྱང་ཆོས་ཟེར་མཁན་རང་གི་སེམས་ཀྱི་ངོས་ནས་སྒྲུབ་དགོས་ཀྱི་རེད་མ་གཏོགས་ཀྱི། ཅིག་ཨང་ཡོད་བྱས་ནས་ནེ་པཱལ་སྐད་བྱས་ན་ཛ་བར་ཛ་སྟི་བྱས་ནས་ཁྱོད་ཆོས་བྱེད་ཤོག་ཟེར་ལབ་ན་ཆོས་དེ་འོང་གི་ཡང་མ་རེད། དེ་ཡིན་དུས་ཆོས་ཟེར་མཁན་དེ་རང་གི་མོས་པ་ངོས་ནས་སྒྲུབ་དགོས་རེད། དེ་ཡིན་དུས་གང་མོས་པ་དེ་རང་གི་སེམས་ཀྱི་མོས་པ་དགོས་རེད་བ། དེ་ཁྱེད་རང་ཚོ་ཐམས་ཅད་ཡང་ཅིག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་འདོད་མེད་ན་ནི་མེད་རེད་མ་གཏོགས། སྒྲུབ་འདོད་ཡོད་པའི་གང་ཟག་ཡིན་ན་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་སྒོམ། བྱང་ཆུབ་ཀྱི་སེམས་ཀྱི་རིན་པོ་ཆེ་གི་བསླབ་བྱ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་དགོས་རེད་མ་གཏོགས། དེ་མ་བསླབ་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཐབས་རྩ་བ་ནས། ཞི་སྒོ་གཉིས་སུ་མེད་པའི་ལམ་ཟེར། ཞི་བའི་སྒོ་ཟེར་ཏེ་མྱ་ངན་ལས་འདས་པའི་ལམ་གཉིས་ཡོད་མ་རེད་ལ། བྱང་ཆུབ་ཀྱི་ལམ་གཅིག་མ་གཏོགས་ཀྱི་དེ་ནས་ད་གཞན་དག་འགྲོ་ས་རྩ་ནས་ཡོད་མ་རེད་གསུངས། ཞི་སྒོ་གཉིས་སུ་མེད་པའི་ལམ། དེ་ཡིན་དུས་གང་ལྟར་ཁྱེད་རང་ཚོ་ལ་མི་འཕྲོད་པ་མང་པོ་ཡོད་རྒྱུ། སེར་སྣ་ཅན་ཐམས་ཅད་ལ་སྦྱིན་པ་ལ་དགའ་གི་མེད་འགྲོ། ཨོ་ཡ། འདོད་ཆགས་ཅན་ཐམས་ཅད་ཚུལ་ཁྲིམས་ལ་དགའ་གི་མེད་འགྲོ། ཞེ་སྡང་ཅན་ཐམས་ཅད་བཟོད་པ་ལ་དགའ་གི་མེད་འགྲོ། ཨོ་ཡ། ལེ་ལོ་ཅན་དང་དེ་ང་རང་ཚོ་དེ་ཚོ་ཐམས་ཅད་བརྩོན་འགྲུས་ལ་དགའ་གི་མེད་འགྲོ། རྣམ་པར་གཡེང་བསྡད་མཁན་ནམ་ཡིན་ན་ཁོ་རང་ཉུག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 ་འཁྱམས་བསྡད་མཁན་ཁོ་རང་པ་ཚོང་པ་ཚོ་རེད། བླ་མ་གྲྭ་པ་ཚོ་རེད། ང་རང་ཚོ་གྲོང་ཆོག་པ་བླ་མ་གྲྭ་པ་ཚོ་ནམ་ཡིན་ན་གྲོང་ཆོག་རྒྱུག་བསྡད་མཁན། ཕྱི་རྒྱལ་ནང་རྒྱལ་ཐམས་ཅད་ལ་ཁོ་རང་པ་མ་ཎི་གི་འཁོར་ལོ་བསྐོར་མཁན་ནང་བཞིན་རྒྱུག་བསྡད་མཁན་ཚོ་ཐམས་ཅད་བསམ་གཏན་ལ་དགའ་གི་མ་རེད། ཁོ་བསམ་གཏན་ནི་བསམ་གཏན་ཟེར་གྱི་གཅིག་ལ་གནས་དགོས་ཀྱི་རེད་བ། དེ་མ་དགའ་ན་ཐབས་ཤེས་ཅིག་ཡོད་མ་རེད། དེ་ཡིན་དུས་གང་ལ་བདག་དང་བདག་འཛིན་ཆེན་པོ་ང་རང་ཚོ་ང་ང་ང་ཟེར་བྲང་ཁོག་ནང་ཐལ་ལྕག་བརྒྱབ་ནས་ང་མ་གཏོགས་སུ་ཅི་མེད་བསམ་རྒྱུ་གི་དེ་འདྲ་ཟེར་མཁན་ཚོ་ཤེས་རབ་ཀྱི་ཕ་རོལ་ཕྱིན་ལ་དགའ་གི་མ་རེད། གང་ཟག་དེ་ཡི་གི་དེ་ནི་མི་མཐུན་པའི་ཕྱོགས་རེད་བ། འོ་ཡ། དེ་ད་མ་མཐུན་ད་གང་མ་མཐུན་ན། མ་མཐུན་ན་ཐབས་ཤེས་རྩ་མ། ང་རང་ལ་བསམ་ཆོས་བཤད་མཁན་བླ་མ་ང་རེད། ཉི་མ་ཁ་ཤས་ཀྱི་རིང་ལ་ཁྱེད་ཀྱ་ཐམས་ཅད་ཀྱིས་ཅིག་བརྩི་ན་མ་བརྩི་ན་ཁྲི་ཐོག་འདི་ཆོས་ངས་བཤད་དགོས། ང་རང་ལ་དུར་དཔེ་མོ་ང་སེར་སྣ་ཡོད། སེར་སྣ་གི་དུར་དཔེ་མི་གི་སྦྱིན་པ་གི་སྐད་ཆ་བཤད་དུས་སྐབས་ང་རང་ངོ་ཚ་ཚ་ཐེངས་ཐེངས་ཅིག་འདུག་ཨོ་ཡ། དེ་ཚུལ་ཁྲིམས་ཀྱི་སྐད་ཆ་བཤད་དུས་སྒང་ལ་ང་རང་དཔེ་མི་གི་དེ་ནས་ཆགས་ཞེན་ཆེན་པོ་ཡིན། ཆགས་ཞེན་ཆེན་པོ་མི་དེ་གི་དེ་ནས་ཀ་ར་པར་ཚུལ་འདི་གང་ཟག་ཚུལ་ཁྲིམས་སྐད་ཆ་བཤད་དུས་སྒང་ཨ་ཙི་ཅིག་སེམས་ལ་མ་འཕྲོད་པ་ཆེན་པོ་འདུག་དེ་ནང་བཞིན་ང་ཞེ་སྡང་ཚ་བོ་ཞིག་ཡིན། བཟོད་པ་གི་སྐད་ཆ་བཤད་དུས་སྒང་ཨོ་ད་འདི་ད་ངས་ལ་ཁ་ས་མ་རེད། ད་འདི་ད་དངོས་གནས་ངས་ཐུབ་ས་མི་འདུག་བ་སོང་། ང་རང་ཡང་དེ་འདྲ་སོང་། ཁྱེད་ཚོ་སྙིང་རྗེ་ཅིག་གང་འཇིག་རྟེན་པ་ཚོ་དེ་རྐྱེན་ཁ་བ་འདི་བླ་མ་གྲྭ་པ་ཚོ་དེ་འདྲ་ཡིན་གྱི་རེད། ད་ཞག་དང་ཉལ་བསྡད་རྒྱུ་འདྲ་བསམ་བློ་འཁོར་དུས་ན་བརྩོན་འགྲུས་དེ་གི་རྩ་ནས་སྐྱིད་པོ་མེད་ཟེར། དེ་བརྩོན་འགྲུས་དེ་ཡང་ད་དཔེ་མི་གི་བརྩོན་འགྲུས་ལ་ནང་གསེས་ཀྱི་དབྱེ་བ་མང་པོ་ཡོད། ད་ད་ལྟ་བཤད་རྒྱུ་རེད། ཨོ་དེ་དེ་དེ་བས་རེད། དེ་ནང་བཞིན་གཅིག་གི་རྣམ་གཡེང་མང་པོ་ཕྱི་རྒྱལ་ནང་རྒྱལ། ད་ལོ་འདི་ཟླ་བ་གཉིས་གསུམ་ནང་ང་རྒྱལ་ཁབ་གསུམ་སྐོར་འོང་། ཨོ་ཡ། དེ་ཡིན་ནི་ང་ནང་བཞིན་སྐོར་མཁན་སུ་ཡོད་མི་བསམ་དགོས་རེད། རིན་པོ་ཆེ་གཅིག་ཕྱི་རྒྱལ་ནང་རྒྱལ་ཁོ་རང་ནང་བཞིན་སྐོར་མཁན་སུ་འདུག་འདུག་ཁ་སང་ཟླ་བ་གཅིག་སྔོན་དེ་ལ་ཨོ་སི་ཀྲེ་ལི་ཡ་སོང་ཡིན། དེ་ནས་ཕར་ཨ་མི་རི་ཀ་སོང་། དེ་ནས་ཁེ་ན་ཌ་སོང་ཡིན། ལོ་མང་པོ་བསགས་བཞག་རྒྱུར་མ་འདི་ད་ལོ་ལོ་གཅིག་སྐར་གཅིག་འགྲོ་རྒྱུ་མ་རེད། ས་ན་ནིང་གཞེས་ནིང་ནས་ཁེ་ན་ཌ་ལ་ཤོག་ཟེར་ལོ་བདུན་བརྒྱད་ཅིག་འགྲོ་སོང་ཤོག་ཟེར་ནས། ཡང་དེ་ནས་དེ་ནང་བཞིན་གཅིག་གིས་དེ་ཨ་མི་རི་ཀ་ལ་ཁོང་ཚོ་ཡོང་རོགས་བྱས་ན་བསམ་གི། གཙོ་བོ་ང་རང་ཚོ་ལི་མེ་དང་མུ་གུམ་དང་ཀརྨ་རོང་ཚོ་ཡོད་མཁན་ཚོ་དང་ང་རང་ཚོ་འོམ་ལོ་རོང་ཁ་ཤས་ཡོད་མཁན་ཚོ་ང་ནམ་ཡིན་ན་ཅིག་ཡོང་ན་དང་བསམ་བློ་བཏང་ནས་སྒུག་བསྡད་མཁན་མང་པོ་འདུག་ཟེར། དེ་ཚོ་རྒྱ་གི་རྒྱུ་རྐྱེན་བྱས། དེ་དེ་ནང་བཞིན་གཅིག་གིས་ནི་གང་ཟེར་ཟེར་ན། ཨོ་སི་ཀྲེ་ལི་ཡ་ལ་ནི་ད་ཡང་ལོ་གསུམ་ཙམ་འགྲོ་གི་རེད། ན་ནིང་གཞེས་ནིང་དེ་དེ་འདྲ་ཡོད་གི། དེ་ནས་སྔོན་ལ་ཡོང་རོགས་བྱེད་ས་ཞིག་ད་དེ་འདྲ་ཐམས་ཅད་སྡེབ་གཅིག་གི་ང་རང་ཅིག་སོང་ཞིང་། དེ་ནི་ཀར་ང་ད་ལོ་འཁྱམ་པོ་ལ་ང་ནང་བཞིན་འཁྱམ་པོ་སུ་ཅིག་མེད། འཁྱམ་པོ་ནང་གི་ད་ང་ནང་བཞིན་དེ་འདྲ་འཁྱམ་བསྡད་གི་ལ་ཡང་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་བཤད་འོང་དུས་མ་སྐྱིད་པ་ཆགས། ད་ང་རང་གི་སྐྱོན་ཐམས་ཅད་སྟོན་འོང་གི་རེད་པ། ང་རང་གི་ནང་གི་སྐོར་ནང་བཞིན་རྒྱུ་མ་གློ་བ་མཆིན་པ་ཐམས་ཅད་ཕྱི་ལོགས་བཏོན་འོང་དུས་སྒང་ལ་འདི་བཤད་དུས་སྒང་ལ་ང་རང་ཡང་སྐྱིད་པོ་ཅང་མི་འདུག་ང་དེ་རེད། དེ་ནས་ད་བདག་དང་བདག་གིར་འཛིན་པ་ནི་ང་ལ་དཔེ་ཆེན་པོ་ཡོད། ཁྱེད་རང་གིས་ད་ཁྱེད་ཚོར་བཤད་ན། རིན་པོ་ཆེ་ཁོ་རང་ག་རེ་བཤད་བཤད་རེད་དོ། ཡིན་གི་ང་ཚོ་རྒྱལ་ཐམས་ཅད་འདི་རུ་སྐྱོན་འདྲ་ཞིག་བརྒྱབ་ན་མིན་ན་བཀའ་བཀྱོན་འདྲ་ཞིག་བཏང་ན་ཅིག་འགྲིག་མི་འདུག་ཟེར་གི་འདུག་ཁྱེད་ཚོ་བསམ་དགོས་ཀྱི་རེད། དེ་འདྲ་མ་ནི་འདི་བཤད་དུས་སྒང་ལ་ང་རང་གི་སྐྱོན་ཐམས་ཅད་སོང་ང་ཡང་སྐྱིད་པོ་རྩ་ནས་མི་འདུག་འོ་ཡ། དེ་ཡིན་དུས་སྒང་ད་ཡིན་ན་སྐྱིད་ན་སྐྱིད་མ་སྐྱིད་ན་མ་སྐྱིད་དེ་ལབ་དགོས་རེད་མ་གཏོགས། ང་རང་ཚོ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་འདོད་མེད་ན་ནི་མེད་རེད་མ་གཏོགས། འདོད་ཡོད་པ་ཅིག་ཡིན་ན་ནི་ཨོ་ཕ་རོལ་ཏུ་ཕྱིན་པ་དྲུག་ལ་མ་བསླབ་པ་གི་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད། ཨོ་དེ་ཡིན་ན་ནི་ཅང་དངོས་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་བཅད་ས་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཐག་བཅད་ས་རེད། ཨོ་དེ་ཡིན་དུས་སྒང་ད་དེ་རང་སྐྱོན་ཡིན་ན་གཞན་སྐྱོན་ཡིན་ན་ཅིག་སྟོན་དགོས་རེད་མ་གཏོགས་མ་སྟོན་འགྲོ་གི་མ་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེ་གསུངས་གསུངས་འདྲ་བོ། བདག་འཛིན་ཟེར་མཁན་འདི་ལ་སྐྱག་དྲི་མ་གཏོགས་བྲོ་རྒྱུ་ཡོད་མ་རེད་ཟེར། སྐྱག་པ་གི་དྲི་མ་མ་གཏོགས་བྲོ་རྒྱུ་མེད་རེད་ཟེར་ལབ་རེད། ཨོ་ཡ། རང་གི་ཡིན་ན་སྐྱོན་ཡིན་ན་གཞན་གྱི་སྐྱོན་ཡིན་ན་སྟོན་དགོས་རེད་གསུངས་རེད། ད་དེ་ཚོ་དངོས་གནས་སངས་རྒྱས་ཀྱི་གསུང་དངོས་གནས་རེད། དེ་ཡིན་དུས་སྒང་ད་དེ་ལ་ཁྱེད་ཚོ་བཤད་ན་ཨ་ད་རིན་པོ་ཆེ་དེ་སྣང་བ་སྐྱིད་པ་ལ་ཁོ་ཞེ་པོ་ཅིག་དེ་ཕར་ཕྱིན་དྲུག་ཐམས་ཅད་རྫོགས་བསྡད་ཡོད་མཁན་འདྲ་བོ། ཁོ་ཅིག་དངོས་གནས་ཀྱི་ཅིག་སངས་རྒྱས་ལ་ག་ཡོད་དམ་ཚོ་སྐད་ཆ་དེ་འདྲ་ཁ་རྒྱག་པ་དེ་འདྲ་བཤད་ཀྱི་འདུག་ཨོ་བསམ་ནས་དེ་འདྲ་ཁྱེད་ཚོ་བསམ་གྱི་ཡོད་ཀྱི་རེད། ད་དེ་ང་རང་ཚོ་ཐམས་ཅད་ཁག་ཡོད་མ་རེད། ང་འདི་ནང་བཞིན་གྱི་ཕར་ཕྱིན་དྲུག་ལྡན་བསྡད་མཁན་བྱང་ཆུབ་སེམས་ཀྱི་ཀ་ར་རྒྱུད་སྨིན་བསྡད་མཁན་དེ་འདྲ་གང་ཟག་རྩ་བ་ཉིད་ནས་མ་རེད། མ་ཡིན་ན་ཡང་ད་ང་རང་ཚོ་ཐར་པ་དོན་གཉེར་ཅན་གྱི་གང་ཟག་ཅིག་རེད་པས་སམ། ཏན་ཏན་རེད། ང་རང་ཡང་ཐར་པ་དོན་གཉེར་ཅན་གྱི་གང་ཟག་ཅིག་ཡིན། མཚམས་བསྡད་ག་བྱས་ཡིན། ཆོས་སྒྲུབ་ག་བྱས་ཡིན། ཅིག་ཅིག་ཨེ་ཐོབ་མི་ཐོབ་ད་ཐམས་ཅད་དེ་ཕར་ཕྱིན་དྲུག་སོགས་ཨེ་ཐོབ་མི་ཐོབ་ལྟ་གི་ཡོད་རེད། དེ་ཡིན་དུས་ལྟ་གི་ཡོད་རེད། ད་ཡིན་ན་ཡང་དེ་འདྲ་གི་དེ་ནས་ང་རང་ཚོ་གི་ཅིག་ཆ་ཚང་བ་ཅིག་དང་ཡང་དག་པ་ཅིག་ངས་ང་བླ་མ་ཆོས་བཤད་མཁན་གྱིས་ཅིག་སྒྲུབ་གི་མི་འདུག་ཁྱོད་ཚོ་ཆོས་ཉན་མཁན་གྱིས་སྒྲུབ་གི་ཡོད་ཀྱི་མ་རེད། ཡིན་ན་ཡང་ད་དེ་གྲུབ་ཀྱི་མི་འདུག་སོགས་གཡུག་བཞག་ཕན་ཆོད་དེ་ང་ཚོ་ནམ་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་ཀྱི་མ་རེད། རང་རང་སོ་སོ་གི་ས་ཆ་ནས་ཨེ་ཐུབ་མི་ཐུབ་བྱས་ནས་ཀ་ར་པར་ཁམས་པའི་སྐད་ཆ་མིན་ན་ཨུ་རུ་མུ་རུ། ཨུ་རུ་མུ་རུ་ཟེར་ན་ཅི་དྲག་གང་དྲག་ཟེར། ད་ང་རང་ཚོ་ལུང་པ་སྐད་བཤད་ན་ཅི་དྲག་གང་དྲག་བྱས་ནས་གང་བྱས་ནས་དགའ་འདུག་བ། ཐབས་ཤེས་བྱས་ནས་ཨོ་ཡ་སྦྱིན་པ་བཏང་ཨེ་ཐུབ་མི་ཐུབ། ཚུལ་ཁྲིམས་སྲུང་ཨེ་ཐུབ་མི་ཐུབ། བཟོད་པ་སྒོམ་ཨེ་ཐུབ་མི་ཐུབ། བརྩོན་འགྲུས་བརྩོན་ཨེ་མི་ཐུབ། ཤེས་རབ་ཀྱི་ལམ་ལ་བསམ་གཏན་གྱི་ལམ་ལ་སློབ་ཨེ་ཐུབ་མི་ཐུབ། ཤེས་རབ་ཀྱི་གནས་ལུགས་ཀྱི་རྟོགས་ཨེ་ཐུབ་མི་ཐུབ། ཨོ་ང་རང་ཚོ་ལྟ་དགོས་རེད་མ་གཏོགས་དེ་མ་བལྟས་ན་ནི་དེ་ང་རང་ཐམས་ཅད་ཁམས་གསུམ་འཁོར་བ་ནང་ལ་ལུས་འགྲོ་གི་རེད། ཨོ་ཡ་དེ་ནས་རྗེ་བཙུན་མི་ལ་གསུངས། ང་ནི་བརྩོན་འགྲུས་ཅན་གྱི་རྫོགས་སངས་རྒྱས། ཁྱོད་ནི་ལེ་ལོ་ཅན་གྱི་འཁོར་བར་འཁྱམས་ཟེར་མཁན་འདྲ་བོ། ང་རང་ཐམས་ཅད་དེ་འདྲ་མ་འགྲུབ་ནི་ད་ལྟ་བར་དུ་ཁམས་གསུམ་འཁོར་བར་འཁྱམས་བསྡད་རེད་བ། ད་རུང་ཡང་ཁམས་གསུམ་འཁོར་བར་འཁྱམས་གི་རེད། འཁྱམས་རྒྱུ་ཡང་དུས་ཚོད་དེ་ག་ཚོད་འཁྱམས་གི་རེད་ཟེར་ན། ལོ་གཅིག་དང་གཉིས་དང་བསྐལ་པ་གཅིག་དང་གཉིས་སྐད་ཆ་མ་རེད། བསྐལ་པ་ནས་བསྐལ་པ་བར་དུ་ང་རང་ཚོ་འཁོར་བ་ནང་ལ་ཁབ་གཏོར་མཁན་ནང་བཞིན་གཏོར་ཏེ་རྒྱ་མཚོ་ཆེན་པོ་གཅིག་ནང་ཁབ་ཅིག་གཡུག་དང་ག་འགྲོ་འདི་འགྲོ་གཅིག་ག་ཧ་གོ་མ་རེད། དཔེ་དེ་ནང་བཞིན་ཅིག་སྔར་ཡང་གཏོར་རེད། ཕྱིས་ཡང་གཏོར་གི་རེད་པ། དེ་ཡིན་དུས་ད་ལྟ་ཡང་གཏོར་བཞིན་པ་རེད། འོ་ད་དེ་འདྲ་ཡིན་དུས་ད་དངོས་གནས་ད་ལྟ་ང་རང་ཚོ་སྐལ་བ་བཟང་པོ། འོ་ཡ་དེ་ནས་ཀིར་མཇལ་བར་དཀའ་བ་མཚན་ལྡན་གྱི་བླ་མ་མཇལ། འཕྲད་པར་དཀའ་བ་དམ་པའི་ཆོས་དང་འཕྲད། རྙེད་པར་དཀའ་བ་དམ་པའི་གི་གང་ཟག་དལ་འབྱོར་གྱི་ལུས་རྟེན་ཐོབ། འདི་འདྲའི་སྐལ་བ་བཟང་པོ་ཞིག་གི་སྐབས་སུ་ཅི་དྲག་གང་དྲག་གི་ཆོས་ཅིག་ག་ར་རང་རང་སོ་སོ་གི་དཔག་ཚོད་ཀྱི་ཁམས་པའི་སྐད་ཆ་ཡིན་ན་དབྱུ་གུ་གི་དམ་ཚོད། དེ་ནས་གང་ཟག་འགྲམ་པའི་གི་དམ་ཚོད། དབྱུ་གུ་གི་འཁྱོག་ཚོད་ཟེར་གྱི་རེད། གཡག་ཁོ་རང་གི་ག་ཚོད་འཁྱོག་པ་ཡིན་ན་ཡང་ལས་མ་ཅིག་ལི་མེ་ཅིག་ལ་མཛའ་བོ་ཅིག་ལ་ཀར་པར་ཀར་ནས་འདྲེ་ཀུན་འགྲུལ་གཉིས་ཡིན་ཅིག་ག་ལ་སྐེད་པ་ཕུད་ཤག་སྐེ་ཚིག་ཕུད་ཤག་ཟེར་དེ་འདྲ་བྱེད་ཀྱི་མེད་རེད། ཨོ་རང་རང་སོ་འཁྱོག་ཚོད་བྱེད་དགོས་རེད་མ་གཏོགས་གདམ་རྒྱུ་གདམ་མང་པོ་ཤུགས་ཀྱང་དེ་འགྲངས་པ་ཆེ་རེད། དཔེར་ན་དེ་ནས་ཁོ་ར་དམ་ཚོད་ཅིག་གི་གདམ་དགོས་རེད། ཁུར་འཁྱོག་ཚོད་ཅིག་དེ་རང་རང་སོ་སོ་འཁྱོག་ཚོད་ཅིག་གི་དེ་ནས་བསྔོ་རིན་གྱི་ཕ་རོལ་ཏུ་ཕྱིན་པ་དྲུག་ལ་རང་རང་སོ་བསླབ་དགོས་རེད། ད་ངས་དེ་ཁྱེད་རྣམ་པ་ཞུ་རྒྱུ་དེ་དེ་ཡིན། ད་ཕར་ཕྱིན་དྲུག་གི་བསླབ་བྱ་ཐམས་ཅད་འདི་ནས་མར་ཁ་གསལ་པོ་ཅིག་གསུང་གི་འདུག་དེ་ངས་མར་འདོན་གི་ཡིན། ཁྱེད་རང་ཚོ་ཐམས་ཅད་བསམ་བློ་དེ་འདྲ་བཏང་མ་གཏོགས་གི་ད་འདི་བཤད་མཁན་བླ་མ་དེ་འདི་ཐམས་ཅད་བདེན་འདུག་འདྲ་བ་སོང་། ད་ད་ལོ་ང་རང་ཚོ་ན་ནིང་རེད་བ། ན་ནིང་རེད་གཞེས་ནིང་རེད། ང་ཚོ་ཀུན་བཟང་བླ་མའི་ཞལ་ལུང་བཤད་རེད། ཀུན་བཟང་བླ་མའི་ཞལ་ལུང་ཁ་ཤས་བཤད་ས་ཙམ་དང་ང་རང་ཁ་ནས་མི་ཐོན་རྒྱུ་དེ་རེད་འདུག་ང་རང་གི་སྐྱོན་ཐམས་ཅད་བསྡུར་བ་རྗེན་པ་བསྟན་དང་ད་འདི་ང་ག་འདྲས་ལབ་དགོས་རེད། མིག་བཙུམ་ཕར་ལབ་བཞག་རེད། ཨོ་ཡ་དེ་ལབ་བཞག་རེད་དེ་ད་ཅིག་མ་ལབ་འགྲིག་གི་མ་རེད། ཀུན་བཟང་བླ་མའི་ཞལ་ལུང་དེ་ཨར་སྐབས་འདི་ང་དང་མཐུན་གི་མི་འདུག་ཟེར་འདན་མ་རེ་རེ་གཡུག་ནས་བུད་འགྲོ་རྒྱུ་དང་ཡིག་ཕྲེང་རེ་རེ་གཡུག་ནས་འགྲོ་བཞག་ན་དེ་ནི་ད་ཡང་དངོས་གནས་ཀྱི་ཉེས་པ་ཆེན་པོ་རེད་བ། ཉེས་པ་ཆེན་པོ་འགྲིག་གི་མ་རེད། བཤད་མཁན་དེ་གིས་བཤད་དགོས་རེད་མ་གཏོགས་ཁ་ཤས་དངོས་གནས་ཀྱི་དེ་འདྲ་བཤད་མི་ཕོད་རྒྱུ་འདྲ་དེ་འདྲ་གི་དེ་ནས་དངོས་གནས་ཀྱི་རང་སང་དེ་མངོན་དུ་ཁྱོན་དེ་གི་དེ་འདྲ་མང་པོ་འདུག་ནོ། དེ་ཡིན་དུས་གང་ལྟར་དེ་རིང་བསམ་བློ་བཏང་ང་ཡིན་ན་དེ་ནང་བཞིན་རེད། དེ་ཁྱེད་རང་ཚོ་ཐམས་ཅད་ང་ལ་ཕོག་གི་འདུག་རིན་པོ་ཆེ་བཀའ་བཀྱོན་གནང་གི་འདུག་ཅིག་ཟེར་གི་འདུག་ཟེར་ང་ལ་ཀྱག་ཀྱག་ཡིན་ས་རེད། འདི་ང་ལ་ལྟ་གི་འདུག་ཟེར། ངས་འདི་རིང་མ་ལྟ་དུས་ཁྱེད་ཚོ་ཐམས་ཅད་མཐོང་བསྡད་ཀྱི་འདུག་ངས་ད་འདི་ཐམས་ཅད་ད་མཐོང་གི་ཡོད་མ་རེད་དེ། ཨོ་ད་འདི་ང་ལ་ལྟ་གི་ང་ལ་ཟེར་འདི་ད་ང་ལ་རེད་འདུག་ཨ། འདི་དེ་འདྲ་བསམ་ནས་ཁྱེད་ཚོ་གི་ག་རེ་བ་སེམས་ནང་ལ་དེ་འདྲ་འཛིན་རྒྱུ་ཡོད་མ་རེད། ང་རང་ཚོ་ཐམས་ཅད་ཀྱི་ལ་འདི་གསུང་མཁན་ཚོ་དེ་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་དཔེ་མི་གི་བྱིན་རླབས་ཆེན་པོ་དང་། དངོས་གནས་ཀྱི་འདས་མ་འོངས་ད་ལྟ་དུས་གསུམ་གྱི་དེ་ནས་གང་ཟག་རྣམས་ཀྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པའི་གི་ལམ་མཆོག་བླ་ན་མེད་པ་ཡིན་དུས་གང་ལ་ད་དངོས་གནས་ཀྱི་འདི་ང་རང་ཚོ་ཐམས་ཅད་ལ་དངོས་གནས་ཀྱི་གནོད་ཀྱི་རེད། དེ་ཆོས་གསུང་ཆོས་ཐམས་ཅད་རང་གི་སེམས་ལ་སེར་སྣ་འོ་མཁན་ཚོ་གི་སྦྱིན་པ་གི་གནོད་ཀྱི་རེད། ཨོ་ཡ་དེ་ཡིན་དུས་གང་ལ་ཞེ་སྡང་འོ་མཁན་གྱི་བཟོད་པ་གི་གནོད་ཀྱི་རེད། དེ་དེའི་གནོད་ན་ཡང་ཨ་ཙི་ད་འདི་དངོས་གནས་ཀྱི་ངས་ད་ལྟ་བར་དུ་ངས་ཧ་མ་གོ་རེད། ད་དངོས་གནས་ཀྱི་སངས་རྒྱས་ཀྱི་བཀའ་ཟབ་མོ་འདི་ལྟ་བུ་ལ་བརྟེན་ནས་ད་ངས་ཧ་གོ་སོང་ཨ་བསམ་ནས་རང་གི་དེ་སྐྱོན་དག་སྣང་དུ་བྱེད་རྒྱུ་དེ་གལ་ཆེ་ཤོས་རེད། དེའི་བྱས་ན་ཁྱེད་རང་ཚོ་ཆོས་ཞུ་བའི་གི་སྙིང་པོ་རེད་མ་གཏོགས་དེ་འདྲ་མ་བྱས་ནས་ཅིག་ཁ་རོག་ཉན་བསྡད་ནས་ཅིག་ང་ཚོ་ཊི་ཝི་ལྟ་བསྡད་མཁན་འདྲ་བོ་དང་ཅིག་ཕི་ལིམ་ལྟ་བསྡད་མཁན་འདྲ་བོ་དང་ང་ཁ་རོག་ང་རང་ཚོ་མ་གི་ནས་ཀ་ར་བོ་ད་ཀ་ར་ལ་ཇ་མངར་མོ་འཐུང་སྐད་ཆ་བཤད་བསྡད་མཁན་འདྲ་བོ་དེ་འདྲ་ཅིག་བསམ་བཏང་ན་ནི་འདི་དུས་ཚོད་འཕྲོ་བརླག་འགྲོ་བ་ཞིག་མ་གཏོགས་ཅང་ཕན་པ་ཅིག་འོང་གི་མ་རེད། དེ་ཡིན་དུས་གང་ལྟར་ཐམས་ཅད་ཀྱི་ཐུགས་ལ་ངས་ད་ལྟ་ཉན་སྟངས་འདྲ་བོ་ཡིན་ན་དེ་འདྲ་རེད་སོང་། ང་དེ་འདྲ་ཞུས་པ་རེད། ཡ་ད་དང་པོ་ང་ལ་ད་བསླབ་བྱ་དེ་བཤད་རྒྱུ་ལ་དང་པོ་དེ་ནི་སྦྱིན་པའི་གི་ཕ་རོལ་ཏུ་ཕྱིན་པ་བསླབ་པ་རེད། ད་འདི་དང་པོ་སྦྱིན་པ་ལ་བསླབ་པ་ནི་གསུངས་རེད། བྱང་ཆུབ་འདོད་པས་ལུས་ཀྱང་གཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། ཡ་དེ་ནི་ག་རེ་བ་ར་ལན་དང་རྣམ་དེ་ཕྱིར་ལན་དང་རྣམ། ཨོ་ཡ་དེ་ཕྱིར་ལན་དང་རྣམ་སྨིན་ཡ་མི་རེ་བའི། ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ཡ་བྱང་ཆུབ་འདོད་པས་ཟེར། ད་བྱང་ཆུབ་འདོད་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་འདོད་མཁན་ཚོ་ཟེར། བྱང་ཆུབ་འདོད་པས་ཟེར་ལུས་ཀྱང་གཏོང་དགོས་ན་ཟེར། ད་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ནང་དྲག་ཤོས་དེ་རང་གི་ལུས་རེད་བ། རང་གི་ལུས་ལས་ལྷག་གཅིག་གི་ཡོད་མ་རེད། ཁྱོད་རང་ལུས་ཀྱི་ལྗིད་ཚད་ག་ཚོད་རེད། ཀི་ལོ་50་ཡོད་ན་འདྲ་ཀི་ལོ་100་ཡོད་ན་ཁྱོད་ལྗིད་ཚད་དེ་འདྲ་འདྲ་ཅིག་གསེར་དཀར་ནས་ཁྱོད་ལ་སྟེར་གི་ཡིན། ཁྱོད་དེ་བསད་བཞག་གི་ཡིན་ཟེར། ཨོ་ད་ཁྱོད་ཁུ་ཅིག་ཁྱོད་གསེར་འདི་ང་མི་དགོས། ང་རང་གཟུགས་པོ་རྩ་ཆེ་རེད་བ། ཡ་སུ་ལ་ཡིན་ན་རང་གི་ལུས་ལས་རྩ་ཆེན་པོ་གཅིག་ལ་ཡོད་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་མཎྜལ་ཟེར་ན་ལུས་དང་ལོངས་སྤྱོད་དགེ་རྩར་བཅས་ཟེར་ཡ་བསྔོ་བ་བྱེད་རྒྱུ་རང་གི་ལུས་དེ་དཔེ་རྩ་ཆེན་པོ་གང་མང་ཟེར་རེད། ཨོ་དེའི་དེ་མཆོད་པ་ཕུལ་བཞག་ཁོང་ཚོས་དེ་དེ་ལྷག་ག་ཕུལ་བཏང་རྒྱུ་མེད་པ་འདྲ་བོ་ཟེར་རེད། དེ་ཡིན་དུས་གང་ལ་ལུས་ཟེར་མཁན་དེ་དཔེ་ཆེ་བ་རེད། བྱང་ཆུབ་འདོད་པའི་རྩ་ཆེ་ཤོས་རྒྱུ་ནོར་ལོངས་སྤྱོད་གསེར་དངུལ་ཟངས་ལྕགས་གང་འདྲ་མི་དགོས་ཅི་འདྲ་ཅིག་ཡོད་ན་ཡང་དེའི་ནང་ནས་རྩ་ཆེ་ཤོས་དེ་རང་གི་ལུས་རེད། འོ་ཡ་ད་ལྟ་རང་གི་ལུས་དེ་ཡང་བཏང་དགོས་ན་ལབ་རེད། བྱང་ཆུབ་འདོད་པའི་རང་ལུས་ཀྱང་བཏང་དགོས་ན་ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས་ཟེར། ད་རྩ་ཆེ་ཤོས་རང་གི་ལུས་རེད། ད་རང་གི་ལུས་འདི་ཡང་དེ་ནས་ཁར་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ། རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་ལུས་ཡང་བཏང་དགོས་པ་ཡིན་ན། ཕྱི་རོལ་དངོས་པོ་གསེར་དངུལ་ཟངས་ལྕགས་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ལ་སོགས་པ་དེ་ནི་སངས་རྒྱས་ཀྱི་ཕྱིར་དུ་དེ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཆེད་དུ་བཏང་དགོས་པ་ནི་སྨོས་ཅི་དགོས་ཏེ་ཟེར། སྐད་ཆ་བཤད་དགོས་མ་རེད་ཟེར། ད་བཏང་དགོས་དང་དགོས་ཟེར། དེ་ཕྱིར་ལེན་དང་རྣམ་སྨིན་མི་རེ་བས་ཟེར། ད་སྦྱིན་པ་བཏང་ན་ང་རང་ཚོ་མི་གཅིག་ལ་དཔེར་ན་སྦྱིན་པ་ཅིག་བཏང་ཡིན་ན། ད་སྦྱིན་པ་མང་ཆེ་འདི་སྦྱིན་པ་མ་རེད་ཨ། རང་གི་དགའ་ས་ཉལ་ས་རང་གི་གཉེན་དུ་ཇ་སྟེར་ག་ཅིག་ལྟོ་ཆས་སྟེར་ག་ཅིག་ངའི་པེ་ཤག་སྟེར་ག་ཅིག་དེ་ཅིས་ཀྱང་དེ་རིང་ཁོ་སྤྲད་ན་སང་ཉིན་ང་ཚོར་ཕན་ཐོགས་འོང་བསམ་ནས་རེ་བ། འོ་ཡ། ངའི་སྤུན་ཀྱག་ལ་བལྟས་ན་ཅིག་ང་རང་ཆགས་ཞེན་གྱི་སྒོ་ནས་བལྟས་ནས་སང་ཉིན་ཁོ་ང་ལ་ཡག་པོ་རེ་བྱེད་འོང་བསམ་གྱི་འདུག་མི་གཞན་དག་ཅིག་ལ་ཅིག་ཚོང་པ་ཅིག་ལ་ཅིག་ལྟོ་ཆས་རེ་སྤྲད་ཡག་པོ་བྱས་ན་སང་ཉིན་ཁོ་ང་ཚོང་འགྲོ་བྱུང་ང་རྒྱག་རོགས་བྱེད་འོང་བསམ་གྱི་རེ་བ་འདྲ་བོ། དེ་མེད་ན་སུ་དང་སུ་ཡིན་ན་ཅིག་འཛིན་བདག་ཚོ་གནས་བདག་ཚོ་གི་འཛིན་བདག་ལ་ཡག་པོ་བྱས་རྗེས་ལ་ང་ལ་སྒོར་འདྲ་ཅིག་བླུག་འོང་བསམ་གྱི་རེ་བ་འདྲ་བོ། དེ་ལེན་དང་རྣམ་སྨིན་རེ་བ་ཟེར་རེད། ཕར་ལ་གཅིག་བྱས་ན་ཚུར་ལ་གཅིག་ཐོབ་ཀྱི་རེད་བསམ་རྒྱུ་གི། ད་རུང་ཕར་ལ་གཅིག་བྱས་ན་ཚུར་ལ་དེ་རིང་ངས་ཁོ་ལ་ཇ་མངར་མོ་ཅིག་བླུགས་སང་ཉིན་ང་ལ་ལྟོ་ཆས་སྟེར་མི་ཡོང་ངས་བསམ་གྱི་འདུག་དེ་རིང་ཁོ་ལ་ངས་ཅིག་སྒོར་མོ་སྟོང་ཕྲག་ཁ་ཤས་ཅིག་བསྐྱིས་པ་ཡིན་སང་ཉིན་ང་ལ་འབུམ་ཁ་ཤས་ཅིག་ཚུར་བསྐྱིས་མི་ཡོང་ངས་བསམ་རྒྱུ། ང་རང་ཚོ་ལེན་དང་རྣམ་སྨིན་ལ་རེ་བ་ཟེར། ཕར་ལ་སྤྲད་ན་ཚུར་ལ་དེ་ཐོབ་རྒྱུ་གི་རེ་བ་ཅིག་དེ་ལེན་དང་རྣམ་སྨིན་ལ་རེ་བ་ཟེར། ད་བྱང་ཆུབ་ཀྱི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་སྦྱིན་པ་བཏང་བ་ཚོ་ལ་ལེན་དང་རྣམ་སྨིན་ལ་རེ་རྒྱུ་མེད་རེད་ཟེར་ལབ་པ་རེད། ངས་འདིའི་སེམས་ཅན་ལ་ཕན་ཐོགས་ང་དེ་གི་ཅིག་ང་ལ་ཞིག་འབྲས་བུ་ཞིག་ཐོབ་ཀྱི་རེད་དེ་འདྲ་བསམ་སོང་ན་ལེན་དང་རྣམ་སྨིན་ལ་རེ་སོང་ཕར་ཆོད་དེ་སྦྱིན་པ་དེ་རྣམ་པར་དག་པ་རེད་གི་མ་རེད་གསུངས་པ་རེད། ད་འདི་ང་རང་ཚོ་ན་ནེ་པ་ལི་སྐད་ཆ་ཡིན་ན་སོར་ཐི། ང་རང་གི་སོར་ཐི་གི་སྒོ་ནས་བཏང་ཆོག་ཡིན་ན་དེ་ཡག་པོ་མ་རེད་གསུངས་པ་རེད། དེ་བྱང་ཆུབ་ཀྱི་ལམ་ལ་འགྲོ་གི་མ་རེད་གསུངས་པ་རེད། དེ་ཕྱིར་ལེན་དང་རྣམ་སྨིན་མི་རེ་བས། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་སྦྱིན་པ་གཏང་དགོས་རེད་གསུངས་པ་རེད། སྦྱིན་པ་དེ་དེ་ནས་གང་ཟེར་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པ་ལ་དམིགས་ནས་སྦྱིན་པ་གཏང་དགོས་རེད་ཟེར། ད་དེ་གསུངས་པ་རེད། ཡ་ད་སྤྱིར་དེ་ནས་སྦྱིན་པ་ལ་ག་ཚོད་ཡོད་རེད། འོ་ཡ་དེ་ནས་སྦྱིན་པ་ལ་ག་ཚོད་ཡོད་རེད་ཟེར་ན་སྦྱིན་པ་ལ་འོ་ཡ་ང་རང་ཚོ་གི་ན་ཟང་ཟིང་གི་སྦྱིན་པ་ཟེར་གྱི་ཡོད་རེད། ཆོས་ཀྱི་སྦྱིན་པ་ཟེར། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། སྦྱིན་པ་ལ་ང་ཚོ་དབྱེ་ན་གསུམ་ཡོད་རེད། ཟང་ཟིང་གི་སྦྱིན་པ་ཟེར་མཁན་དེ་གང་རེད་ཟེར་ན་གཅིག་གི་ཡང་ཟ་རྒྱུ་འཐུང་རྒྱུ་དེ་ནས་གོན་རྒྱུ་བསྟེན་རྒྱུ་ད་ཅིག་དེ་འདྲ་ང་ཚོ་གི་དེ་ནས་མི་ཚོ་ལ་སྨན་སྤྲད་རྒྱུ་ལ་སོགས་ནད་པ་ལ་སྨན་སྤྲད་རྒྱུ་ལ་སོགས་པ་དང་ད་ཅིག་དེ་འདྲ་གི་གོས་དང་ཟས་ལ་སོགས་པའི་གི་གསེར་དངུལ་ཟངས་ལྕགས་ལ་སོགས་པ་སྟེར་རྒྱུ་ཐམས་ཅད་ལ་ཟང་ཟིང་གི་སྦྱིན་པ་ཟེར་རེད། ཟང་ཟིང་གི་སྦྱིན་པ། ད་དེ་ཟང་ཟིང་ཟེར་མཁན་གོ་དེ་འདྲ་མཁན་པོ་ཟླ་ཟེར་རིན་པོ་ཆེ་གི་ཟང་ཟིང་ཟེར་མཁན་དེ་མི་ཐམས་ཅད་ཟང་ཟིང་གི་བཟོ་མཁན་གོ་ལ་ཟང་ཟིང་ཟེར་རེད་གསུངས། ད་དེ་དངོས་གནས་ཀྱི་ཁོང་རང་གི་འདི་དེ་འདྲ་གསུངས་རེད། དེ་འདི་གང་ལྟར་དངོས་གནས་ཀྱི་དེ་ཚིག་ངེས་ཚིག་ཁོ་རང་དེ་ཡིན་མིན་གང་ཤེས་ཏེ། དེ་བདེན་པ་རེད། རྒྱུ་ནོར་ལོངས་སྤྱོད་ཐམས་ཅད་མི་ཟང་ཟིང་གིས་བཟོས་བཞག་ལ། བསྡད་ལོང་མེད། ཟ་ལོང་མེད། འཁྲུ་ལོང་མེད། ཟང་ཟིང་གིས་ཁོ་རང་ང་རང་ཚོས་བཟོས་བཞག་རེད། དེ་ནི་ཟང་ཟིང་གི་སྦྱིན་པ་ཟེར་མཁན་དེ་ང་དེ་འདྲ་ཟེར། དེ་ནི་ཆོས་ཀྱི་སྦྱིན་པ་ཟེར་ལབ་རེད། ཆོས་ཀྱི་སྦྱིན་པ་དེ་གང་མང་ཙམ་ཡག་པོ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སིར་ཆོས་ཀྱི་འཁོར་ལོ་བསྐོར། འོ་ཡ་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ནས་དེ་ང་རང་ཚོ་ཆོས་སྒྲུབ་སྟངས་ཤེས། སྡིག་པ་སྤང་སྟངས་ཤེས། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་པའི་གི་ཐོབ་པར་བྱེད་པའི་གི་དེ་དམིགས་བྱེད་མཁན་དེ་ཆོས་རེད། ད་ཆོས་དེ་དཔེ་མི་གི་ངོས་དེ་ནས་ཡག་ཤོས་རེད། ཆོས་ཀྱི་སྦྱིན་པ་དེ་ལྷག་པར་དུ་ཡང་དེ་ནས་ཀར་སངས་རྒྱས་བཅོམ་ལྡན་འདས་ལ་ཕྲིན་ལས་མང་པོ་ཡོད་རེད། ང་རང་ཚོ་ཡིན་ན་སྐུ་ཡི་གི་དེ་ནས་ཀར་བར་ང་རང་ཚོ་ཡིན་ན་དེ་ནས་ཆོ་འཕྲུལ་ཆེན་པོ་གསུང་དེ་ནས་ཀར་ཀུན་ཏུ་སྤྱོད་པ། ཐུགས་དེ་ནས་ཀར་བར་ང་རང་ཚོ་ཀུན་ཏུ་སྤྱོད་པའི་གི་དེ་ནས་ཆོ་འཕྲུལ་ལ་སོགས་པ་དང་། བཞི་པ་དེ་ང་རང་ཚོ་ཡིན་ན་དེ་ནས་ཕྲིན་ལས་བསམ་གྱིས་མི་ཁྱབ་པ་དེ་ཚོ་ཐམས་ཅད་ནང་དྲག་ཤོས་ཀྱི་ཕྲིན་ལས་དེ་སངས་རྒྱས་ཀྱི་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་རྒྱུ་དེ་ཡིན་གསུངས་འདུག་ང་རང་ཚོ་སྡོམ་གསུམ་དཔག་བསམ་སྙེ་མ་ནང་ལ་དེ་གསུངས་ཡོད་རེད། ཚུལ་ཁྲིམས་ནང་ལ་ཚུལ་ཁྲིམས་རྣམ་པ་གསུམ་ཡིན་ནང་ལ། འོ་ཡ་དེ་ནས་ཀར་བར་ཉེས་སྤྱོད་བདུན་པའི་ཚུལ་དགེ་བ་སེམས་ཅན་དོན་བྱེད་ཀྱི་དོན་སེམས་ཅན་དོན་བྱེད་ཀྱི་ཕྲིན་ལས་དེ་ནང་ལ་སངས་རྒྱས་ཀྱི་ཐམས་ཅད་སེམས་ཅན་ལ་ཆོས་གསུང་རྒྱུ་གི་ཕྲིན་ལས་ཐམས་ཅད་ནང་དྲག་ཤོས་དེ་དེ་ཡིན་གསུངས་རེད། ཞི་བ་རྒྱས་པ་དབང་དྲག་པོ་ལ་སོགས་པའི་གི་ལས་མང་པོ་ཡོད་རེད་དེ། དེ་ནང་སེམས་ཅན་ལ་ཆོས་གསུང་རྒྱུ་ལ་ཕྲིན་ལས་ཆེ་བ་བྱུང་། ད་འདི་ང་རང་ཚོ་སྦྱིན་པ་ནང་ལ་ཡང་དེ་ཆོས་ཀྱི་སྦྱིན་པ་ཟེར་རེད། ཡ་ད་དེ་རིང་ངས་འདི་ནས་ཁྱེད་རྣམ་པ་ཐམས་ཅད་ལ་རྒྱལ་སྲས་ལག་ལེན་བཤད་རྒྱུ་དེ་ཁྱེད་རང་ཚོ་ཆོས་ཀྱི་སྦྱིན་པ་རེད། ཆོས་ཀྱི་སྦྱིན་པ་རེད། དེ་ཡིན་དུས་གང་ལ་དེ་ལ་ཆོས་ཀྱི་སྦྱིན་པ་ཟེར། ད་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་མཁན་དེ་སེམས་ཅན་ཚེ་ཐར་གཏང་རྒྱུ་ཟེར་རེད། ད་སྲོག་ཅན་ལ་ཡོད་དེ་གི་ང་རང་ཚོ་མི་ཚོ་ཚེ་ཐུང་ཐུང་འདུག་ཅིག་འདུག་ཟེར་གྱིན་འདུག་བ། ཁ་ཤས་ཚེ་མི་འདུག་ཚེ་རྫོགས་ཏེ་འདུག་ཟེར་མཁན་དང་རྩིས་ཡིག་དང་སྐོར་ནས་ཚེ་རྫོགས་འདུག་ཟེར་མཁན་འདྲ་བོ་དང་ད་དེ་འདྲ་ཡོད་པ་ཡིན་ན་དེ་ཚེ་ཐར་གཏང་རྒྱུ། དེ་ནི་ལྷག་པར་དུ་ཅིག་རང་ལ་ནུས་པ་འདྲ་བ་ཡིན་ན་རི་རྒྱ་ཀླུང་རྒྱ་བྱེད་རྒྱུ། རི་རྒྱ་ཀླུང་རྒྱ་བྱེད་ཟེར་ན་ལུང་པ་འདི་ལ་ཉ་བསད་ཆོག་གི་མེད་ཟེར་མཁན་འདྲ་བོ། རི་འདི་ལ་བྱ་བསད་ཆོག་གི་མེད། རི་དྭགས་བསད་ཆོག་གི་མེད་ཟེར། ད་དེ་འདྲ་གི་རང་ལ་ནུས་པ་འདྲ་བོ་དང་རང་ལ་ཁ་ཉན་མཁན་འདྲ་ཡོད་ན་ཟེར་རེད། ཁ་ཉན་མཁན་མེད་པའི་གི་ང་ནང་བཞིན་གྱི་བཀག་ན་དཀའ་ངལ་ག་ཚོད་བྱུང་སོང་། ད་ན་ནིང་ང་རང་ཚོ་ཡང་སྒར་ཡུལ་ལུང་དོལ་པོ་མུ་ཟུར་ནས་ཅིག་ལུང་པ་ཅིག་ལ་ཅིག་མ་བསད་ན་ཟེར་ལབ་རེད། དེ་ནས་ངས་ཡང་ལབ་པ་ཅིག་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཅིག་རང་ལ་ནུས་པ་འདྲ་བོ་ཅིག་ཡོད་ན་དེ་འདྲ་གི་རི་རྒྱ་ཀླུང་རྒྱ་བསྡམས་ན་དགེ་བ་ཆེན་པོ་རེད་ལབ། དེ་ངས་ཡང་ཅིག་ལབ་ཁ་བྱས་ཡ་ཅིག་གཙོ་བོ་ཡང་སྒར་ཡུལ་ལུང་ལབ་ཁ་བྱས། ད་དེ་གི་འཕེལ་ནས་ད་དེང་སང་དངོས་གནས་ཀྱི་ང་རང་ཚོ་ད་གཙང་ཡན་ཆོད་ཅིག་དང་ཡང་རིགས་མན་ཆོད་ཅིག་ལ་ཧ་ལམ་རི་དྭགས་བསད་མཁན་མེད་མཁན་འདྲ་བོ་ཆགས་ཏེ་འདུག་དེ་ཡིན་དུས་དེ་ལ་དཀའ་ལས་ཞེ་པོ་བྱུང་། ད་དེ་དངོས་གནས་བར་སྐབས་ཅིག་ནས་མ་བྱེད་ན་འགྲིག་གི་རེད་འདུག་རང་ལ་ནུས་པ་མེད་རེད་འདུག་ངས་བསམ་ན་ ཨོམ་ལོ་རོང་གི་མི་སོ་སོ་ནི་དད་པ་ཆེན་པོ་རེད། ཡང་སྐར་ཡོད་ལོང་ཚོ་ནི་ཡག་པོ་འདུག་ངའི་ཁ་ཅིག་ཉན་རོགས་བྱས་ན་དེ་དངོས་གནས་ཐམས་ཅད་ལ་དགེ་བ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། ང་རང་གཅིག་པུ་མ་ཡིན་པ་ཐམས་ཅད་ལ་དགེ་བ་ཆེན་པོ་གཅིག་ཀ་ཀ་ཅིག་བར་སྐབས་ཅིག་ནི་ཁྱི་ར་ཤོར། ཨོ་ཡ་འཁྲུག་པ་ཤོར། འཛིང་རེས་ཤོར་ལ་ཤོར་ལ་བྱེད། དེ་བར་སྐབས་ཅིག་ནི་གཡུག་ཤོག་བསམ་གྱི་འདུག་ད་ཅི་ནས་སྙིང་རྗེ་སེམས་ཅན་ལས་ཀྱིས་མནར་བ་ལ་མྱ་ངན་མ་བྱེད་ཀུན་དགའ་བོ་ཟེར་མཁན་ནང་བཞིན་ད་ག་འདྲ་ག་འདྲ་བྱས་ནས་ཅིག་གཡུག་བཞག་པ་ལ་བསམ་གྱི་དེ་འདྲ་འདྲ་བོ་ཅིག་ལན་མ་མང་པོ་བསམ་བྱུང་། ཨོ་ཡ་དེ་ཡིན་དུས་གང་ལ་དཔེ་ཁྱི་ར་རྒྱག་མཁན་ཚོ་གི་སྐོར་དཔེ་འདྲ་མི་འདྲ་མང་པོ་ཅིག་ལབ་ནས་དཀའ་ངལ་ཆེ་བོ་མང་པོ་བྱུང་། དེ་ཚོ་དེ་ལྟ་ང་རང་ད་ཁོང་ཚོ་སྦྱིན་བདག་གི་སྐྱོན་སེམས་ཅན་མ་རེད། ང་རང་ལ་ཅིག་ཅི་ཟེར་བ་རེད། ཚོད་ཁ་མ་ཐིག་ནས་ཚོད་མ་ཐིག་ནས་དེ་འདྲ་བྱེད་བྱེད་ག་བྱེད་ག་བྱེད་བར་སྐབས་ཅིག་ནས་དེ་གི་དེ་ནས་ཁོ་ར་ཁྱི་ར་བ་ཐམས་ཅད་ཕྲུ་གུ་བུ་མོ་ཐམས་ཅད་དང་སྐྱེ་དམན་ཐམས་ཅད་རིན་པོ་ཆེ་ལ་རྩིས་སྤྲད་མཁན་ཟེར་མཁན་རེད། དེ་འདྲ་ཡང་བྱུང་རེད། ད་ལྟ་བྱེད་དེ་དཔེ་སྙན་ཐོག་ཞུ་གི་འདུག་ཨོ་ཡ་དེ་འདི་རིན་པོ་ཆེ་ཁོ་རང་དེ་ནས་ཀ་ར་པར་གྲྭ་པ་རེད། སྐྱེ་དམན་མེད་སྤུ་གུ་མེད་རེད། ངས་ཁྱོ་ག་སྤུ་གུ་སོགས་སྐྱེ་དམན་སོགས་འདུག་ཁྱི་ར་མ་འཇོན་ན་ག་ནས་འོང་གི་འདུག་ཨོ་ཡ་ཕྲུ་གུ་ནང་ཐམས་ཅད་རིན་པོ་ཆེ་ཁོང་རྩིས་སྤྲོད་མཁན་ཟེར་གི་དེ་འདྲ་ཡང་བྱུང་རེད། མ་བྱུང་མ་རེད་ཨ། ཨོ་ཡ་བྲམ་ཟེ་ལ་ཁ་མཆུ་རྒྱབ་པའི་ཚུལ་མ་དགོན་པ་ཐམས་ཅད་མ་བྲམ་ཟེ་ལ་བཀབ་མཁན་ཟེར་མཁན་དེ་འདྲ་ཡང་བྱུང་རེད། ད་ཡིན་ན་ཡང་ག་ལེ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 ་བྱས་ནས་ད་ད་ལྟ་ང་རང་ཚོ་ཡང་སྐར་ཡར་ལོང་མི་ཟེར་བ་ཅིག་གིས་ས་ཁོར་ཕ་གི་ནས་གཙང་ཡན་ཆོད་ཅིག་ལ་ད་ཕལ་ཆེར་མར་བོད་ཀྱི་ས་ཆ་ཐམས་ཅད་ལ་དམར་མཆོད་མི་བྱེད་གང་ཟེར། ཁྱི་ར་མི་རྒྱག་མཁན་མེ་མདའ་མེད་བསྡད་མཁན། ཨོ་ཡ་ད་དེ་འདྲ་ཡག་པོ་ཅིག་ཆགས་བསྡད། ད་དེ་ཡིན་དུས་དེ་ལ་དཀོན་མཆོག་གསུམ་བཀའ་དྲིན་རེད་མ་གཏོགས་ངས་ཛ་བར་ཛ་སི་བྱེད་ཤེས་རྒྱུ་ཅང་མེད། དེ་ཡིན་དུས་གང་ལ། ད་དེ་འདྲ་བྱུང་ན་ཡག་པོ་རེད་དེ་མི་ཐུབ་བཞིན་དུ་འདྲ་མི་འདྲ་མང་པོ་བྱས་བཞག་ན་དེ་དེ་གཤམ་ནས་དངོས་གནས་ཀྱི་ཐམས་ཅད་ལ་དད་པ་དམ་ཚིག་བཞག་མཁན་འདྲ་བོ་དང་དགྲ་འཁྲུག་པ་མང་པོ་ཡོང་མཁན་འདྲ་མ་སྐྱིད་པོ་མང་པོ་ཡོང་རྒྱུ་ཨོ་ཡ་དེ་འདྲ་བྱུང་རེད། དེ་ཡིན་དུས་གང་ལ་ད་ཁ་ཤས་ཀྱིས་ད་གྲྭ་པ་རྒྱག་དེ་ཁྱི་ར་བཀག་མཁན་ང་ཚོ་ཡ་རི་ལ་ཁྱི་ར་རྒྱག་མཁན་འདུག་མི་འདུག་ལྟ་མཁན་འགྲོ་མཁན་འདྲ་བོ་དང་གཉིས་རྩ་བཙུགས་མཁན་འདུག་མི་འདུག་གྲྭ་པ་མང་པོ་སོང་། ཡང་སྐར་ཡར་ལོང་མི་ཐམས་ཅད་ཡར་སོང་ཅིག་བྱས་དུས་གང་ཡ་གི་ཁྱི་ར་ཐུག་ཁྱི་ར་ཚོ་གི་ཁྱེད་རང་ཚོ་ཙོག་གི་སྡོད་འདོད་མ་གཏོགས་གྲྭ་པ་ཚོ་དམར་ཟིང་ངེ་གཏོང་མཁན་བྱས་རེད། མེ་མདའ་རྒྱག་གི་མི་འདུག་ཚེ་དེ་འདྲ་ཡང་དཀའ་ལས་ཆེ་བོ་བྱུང་རེད། དཀའ་ལས་མ་བྱུང་མ་རེད། ཁྱེད་རང་ཚོ་ཐམས་ཅད་ན་ནིང་ཕྱི་ནས་ཤི་ཏའི་བུ་མོ་ཞིག་འདུག་ང་ཚོ་ཡ་གི་ད་དེ་གང་ཡིན་ནས་པད་མ་ཤེས་ཡོད་འགྲོ། བུ་མོ་དེ་བུ་མོ་དེ་གི་གུ་རུ་ཇི་ལྟ་བ་ཡིན་ལེ་བ་ནེ་པ་ཅི་ད་སག་པའི་པུ་ར་བ་ཡ་ལ་ཚད་ནི་ཟེར་ངའི་ལབ་ན་ཐམས་ཅད་འགྲིག་རེད། ཨོ་ལོ་རོང་མི་ཐམས་ཅད་དེ་འདྲ་ཡག་པོ་ག་རེ་ཁ་ཉན་མཁན་ཅིག་ཀ་ར་པར་དེ་ནས་ཁྱི་ར་ཅིག་བཀག་གི་ཐུག་ལབ་དེ་འདྲ་རྙོག་དྲ་མང་པོ་ཅིག་ལ་ལབ་ན་ཉན་མཁན་ཅང་མི་འདུག་ཡང་མི་ཉན་མཁན་མི་འདུག་ཉན་མཁན་ཁ་ཤས་འདུག་ཡིན་ན་ཡང་ཁོ་རང་རེད་དོ། ཨིན་ཇི་སྐད་ཆ་ནི་ཨིན་ཊ་རེ་སི་ཡོད་མེད་གི་ཁོ་རང་ཅིག་མ་བྱེད་འདོད་ཡོད་གི་ན་དེ་ངའི་ལ་ན་རིན་པོ་ཆེ་བཀའ་ཡིན་ཁོ་རང་བྱེད་འདོད་ཡོད་རེད་ཡག་ཅིག་ག་ཅིག་ཁོ་རང་སྒྲུབ་དུས་མ་བྱེད་རིན་པོ་ཆེ་བཀའ་ཡིན་ན་མ་གོ་རྡོག་རྡོག་ཅིག་ཅིག་ཅིག་ཡ་ར་ཡོད་རེད་འགྲོ་ཅིག་འགྲོ་ཞིག་ད་རུང་ཁོ་ལ་དཔེ་གནོད་ཆེ་བོ་བ་ཚོ་ད་ལྟར་ཁང་ཟེར་དེ་ཁ་མཆུ་རྒྱག་གི་ཡིན། ང་ཁྱོད་ལ་དེ་ནི་ཁོ་ར་དཔེ་ཅིག་ཅིག་ཡིན། ཨོ་ཡ་ཟེར་དེ་འདྲ་ཟེར་གི་འདུག་དེ་ཡིན་དུས་གང་ལ་དེ་མི་ཟེར་གི་དེ་འདྲ་མ་རེད་ལ་ཡིན་ཕྱི་དྲོ་ཁྱོད་རང་ནོར་བ་རེད་མ་གཏོགས་ང་ལ་དེ་འདྲ་ཁ་ཟེར་གི་མི་འདུག་ཁོ་རང་ཚོ་ཅིག་བྱེད་འདོད་ཡོད་ད་ནི་རིན་པོ་ཆེ་བཀའ་ཡིན་ཟེར་དཔེ་ཡག་པོ་བྱེད་ག་བྱེད་གི་འདུག་མ་གཏོགས་ཁོ་རང་ཚོ་སེམས་ལ་སྒྲུབ་འདོད་མེད་ན་ནི་ཁ་ཉན་མཁན་ཅི་ཡང་མི་འདུག་ད་རུང་ཚུར་ལ་ཁ་ལོག་བྱེད་ཀྱི་འདུག་ཟེར་ལ་ཡིན། དེ་ཤི་འདྲེ་དེ་བོང་རེད་བདེན་པ་རེད་བདེན་པ་རེད་ཟེར་གི་ཟེར། འོ་ད་དེ་འདྲ་རེད་བ། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཡང་ནི་ཅིག་དེ་ནི་ཤུགས་ནུས་པ་མེད་པ་ལ་འདྲ་མེད་རེད་མང་པོ་ཅིག་ནས་ཆོས་ཟེར་ཆ་མེད་འདུག་སྟེ། ད་ཡིན་ན་ཡང་དེ་འདྲ་ཅིག་གིས་ཅིག་གིས་ལོ་20་རྩ་གྲངས་ཅིག་30་སོ་གྲངས་སོང་ཚར་བའི་རྗེས་སུ་ད་ལྟ་གྲུབ་འབྲས་ཡག་པོ་རེ་ཐོན་འདུག་ཐམས་ཅད་ཀྱི་སེམས་ནང་ལ་སྡིག་པ་རེད་བསམ་ནས་ཅིག་གིས་ཅིག་ང་རང་ཚོ་ནེ་པ་ལི་སྐད་ཆ་གི་ཛ་བར་ཛ་སི་ཅིག་མ་གོ་བ་ལ། དེ་ནས་ཁྱི་ར་མི་རྒྱག་ག་འདུག་འོ་མེ་མདའ་བཅག་མཁན་ཡང་འདུག་འོ་ད་ག་ལེ་ག་ལེ་གི་ཆོས་ཀྱི་བསླབ་བྱ་འདྲ་བོ་ཀུན་བཟང་བླ་མའི་ཆོས་ཀྱི་བྱིན་རླབས་འདྲ་བོ་སེམས་ལ་འཛུལ་ནས་ད་ཡག་པོ་ཆགས་བསྡད་འདུག་དེ་ཡག་པོ་རེད། ད་ད་རུང་ཅིག་རེ་རེ་གཉིས་རེ་འདྲ་ཡོད་ན་མི་ཤེས། ད་ཕལ་ཆེར་རེ་རེ་གཉིས་རེ་ཡོད་ས་མ་རེད། གང་མང་ཙམ་ཡག་འདུག་ད་དེ་ཚོ་ཡག་པོ་རེད། དེ་ཡིན་དུས་གང་ལ་མི་འཇོན་པའི་འཇོན་རྒྱ་མང་པོ་བྱས་ན་ང་རང་ལ་དཀའ་ངལ་མང་པོ་བྱུང་། འདི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་དེ་རེད། ཚེ་ཐར་བཏང་རྒྱུ། ཚེ་ཐར་བཀག་དགོས་རེད་ཟེར། ད་ལྟ་ན་ད་ཁམས་ལུང་པ་ལ་དེ་འདྲ་དཀའ་ལས་ཞེ་པོ་ས་འདུག་ཚེ་ཐར་མང་པོ་བཟོས་བཟོས་གཤམ་ཚེ་ཐར་ཐམས་ཅད་རྩ་ནས་རང་ཁ་ཤས་རྐུ་མ་རྐུ་དེ་ཚེ་ཐར་ཚོ་ཁྱེར་ནས་ཡང་བཙོང་། ཁོ་ར་པར་དེ་ཡར་སྐོར་ཡང་སྐོར་ང་རང་གོ་བ་བཙོང་མཁན་ཚོ་དེ་ཆང་འཐུང་མཁན་དང་ཤ་འདི་གང་ཟེར་ཤོ་སྦག་རྒྱག་མཁན་དང་འོ་དེ་མི་དེ་འདྲ་ཁྱོག་ཁོང་དེ་ཚོ་གིས་དེ་ནས་རི་ལ་བཞག་རྒྱུ་ཚེ་ཐར་ཐམས་ཅད་འཐེན་ནས་མ་གི་ཡང་བཤད་གྲྭ་སོང་། དེ་ནས་ཚོ་བ་ནང་ལ་རྒྱག་རེས་ཤོར། དེ་ནས་འཁྲུག་པ་ཤོར། དེ་འདྲ་ཤོར། དེ་འདྲའི་ལོ་རྒྱུས་འདུག་ཨོ་ཡ་དེ་དེ་ཡིན་དུས་གང་ལྟར་མི་སྡུག་ག་དེ་གི་འདྲ་མི་འདྲ་བྱེད་ཀྱི་རེད་བ། དེ་རྟེན་འབྲེལ་བྱས་ནས་ཟེར་ན་མ་སྐྱིད་པ་དེ་ང་རང་ཚོ་ལུང་པ་གཅིག་པོ་རེད་མི་འདུག་ཚེ་ཐར་ཤུགས་ཆེན་པོ་གང་ལ་ཁམས་ལུང་པ་ཚོ་ལ་ཚེ་ཐར་མང་པོ་བཏང་ས་ཚོ་ལ་ཡང་དེ་འདྲའི་རྙོག་དྲ་བྱུང་འདུག་ང་རང་ཚོ་ཨམ་ལོ་གཅིག་པོ་ཅག་རེད་མི་འདུག་དེ་རེད་དེ་ད་མདོར་ན་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་མཁན་དེ་ཅིག་ཐམས་ཅད་རི་རྒྱ་ཀླུང་རྒྱ་འདྲ་བོ་བཀག་ཐུབ་མཁན་ཡིན་ན་གང་མང་ཙམ་ཡག་པོ་རེད། ཨོ་ཡ་ང་རང་ཚོ་གི་དེ་ནས་གླིང་མི་ཚོ་ཡིན་ན་དཔེ་མེད་ཡག་པོ་རེད། ཨ་ཙི་མཛངས་ཏིལ་གསུམ་གྱི་དེ་ནས་ཁོ་ར་པར་རི་རྒྱ་ཀླུང་རྒྱ་ཐམས་ཅད་བཀག་ནས་གང་མང་ཙམ་གྱི་དེ་ནས་ཁོ་རི་དྭགས་ཐམས་ཅད་སྲུང་སྐྱོབ་བྱས་དཔེ་མེད་ཡག་པོ་བྱེད་དགོས། དེ་ཚོ་ཐམས་ཅད་རང་གི་ངའི་ལབ་ཀྱོག་ཟེར་ཆ་མ་རེད་དེ། གླིང་མི་ནི་ཁོ་རང་ཚོ་སྔོན་མ་ཕ་མ་དེ་ནས་རྒན་ཐོག་གི་ཐོག་ནས་ཅིག་རི་དྭགས་བསད་རྒྱུ་མ་རེད། ལྷ་ཀླུ་གཞི་བདག་འཁྲུག་འགྲོ་རེད། ཨ་ཕྱི་འཁྲུག་འགྲོ་རེད་ཟེར་ནས་ཁོ་ར་དཔེ་མེད་གི་དེ་ནས་ཀྲུང་གོ་བ་ངོ་མ་ནི་ད་དེ་ཨོམ་ལོ་མ་སོ་དེ་ཕལ་ཆེར་ངའི་བཀའ་དྲིན་ཡིན་ས་ཡོད། ཀུན་བཟང་བླ་མའི་ཞལ་ལུང་དེ་ནས་མ་བཤད་དེ་ནས་དེ་འདྲས་བྱས་ནས་བཀག་རེད་དེ། ད་ད་ལྟ་ཡག་པོ་ཕོག་བསྡད་འདུག་དེ་ལ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར། ད་དེ་འདྲ་མ་བྱུང་ན་ང་རང་ཚོ་གི་དཔེར་ན་མིའི་དེ་འདྲ་ཟེར་ན་ཚེ་ཐར་བཏང་ནས་བྱ་དང་ཉ་དང་དེ་ནས་ཅིག་ཅིག་ར་དང་ལུག་དང་ཚེ་ཐར་དེ་ཤི་རིང་ལ་དཀའ་དེ་འདྲ་བསད་ལ་ ཁ་དེ་འདྲ་ཟེར་ད་ཁོང་དཔེ་མི་ཡག་པོ་ཡོད། ད་དངོས་གནས་ཀྱི་ཅིག་སྐེ་ལ་གྲི་རག་བསྡད་མཁན་འདྲ་བོ་དང་ཉ་ཚོ་ཡིན་ན་ཕ་གི་ནས་དེ་ནས་ཁོ་ར་པ་ལྕགས་ཀྱུ་ཁྱོན་ནས་ཡར་ཐོན་འདྲ་ལ་ད་དེ་འདྲ་ལ་དེ་ནས་ཚེ་ཐར་དང་ཚེ་ཐར་ཡག་པོ་གང་མང་ཟེར་མ་གཏོགས། ཡང་ཨེ་ཡོ་ལོ་རང་གི་ཚེ་ཐར་བྱུང་ན་དེ་འདྲ་གི་འཛོམས་བེའུ་ཡག་ཤོས་ཁོ་དེ་བེའུ་ཚེ་ཐར་དང་ད་ཁོ་ལོ་15་16་ཤི་ཟེར་གོ་མེད་རོ། འོ་མ་འཇོན་གྱི་རོ། དེ་འདྲ་ཚེ་ཐར་བཏང་མཁན་འདྲ་བོ། གཡག་ཕྲུག་ཚེ་ཐར་བཏང་མཁན་འདྲ་བོ། བེའུ་ཚེ་ཐར་བཏང་མཁན་འདྲ་བོ། དེ་འདྲ་དེ་ཅི་མ་སྐད་ཆ་མ་རེད། ཁོ་ནི་ད་ད་ལོ་ཁ་ཤས་ནས་བསད་རྒྱུ་ཡིན་ཅག་འགྲུབ་ས་མི་འདུག་ཟེར། དེ་ག་ལེ་ག་ལེ་ཡང་རྒས་སོང་ན་ཡང་ཚེ་ཐར་སྤོས་བཏང་ཟེར། ད་ཡང་དེ་འདྲ་ཟེར་མཁན་ཚེ་སྐྱབས་སྤོས་རྒྱུ་ཡོད་རེད་པ། ད་བསད་རན་ཟེར་ར་དེ་ཚེ་ཐར་སྤོས་བཏང་ཡང་གཞན་དག་ཡིན། དེ་ཀོ་བསད་རན་ཟེར། འདི་ཅིག་སྔས་མ་དེ་འདྲ་འོ་རེད། ད་ང་རང་ཚོ་ལ་ང་སྐད་ཆ་དྲང་པོ་བཤད་དགོས་རེད་མ་གཏོགས་ཡང་སྐད་ཆ་དྲང་པོ་མ་བཤད་ན། རིན་པོ་ཆེ་གི་འོམ་ལོ་རང་ཐམས་ཅད་ལ་ཁའུ་ཁའུ་ཞུ་བཀབ་ཀྱི་འདུག་ཟེར། ཁའུ་བཀབ་ཀྱི་བྱ་བ་མ་པ་བཤད། དེ་འདྲ་ཕལ་ཆེར་དོ་ལུགས་ལ་ཡང་དེ་འདྲ་ཡོད་ཀྱི་རེད་ཡ། འདི་གཅིག་པ་གཅིག་པ་འདྲ་བོ་རེད། ས་ཕྱོགས་ལུང་ཕྱོགས་གཅིག་པ་ཀརྨ་རོང་མུ་གུམ་རོང་ལ་དེ་ཡོད་ཀྱི་རེད། དང་པོ་ཉིད་ལ་ཚེ་ཐར་བཏང་བསམ་ནས་བསད་རན་དུས་གང་ལ་ཚེ་ཐར་སྤོས་ཤག་ལ་ད་སྙིང་རྗེ་ལ། ཨོ་དེ་འདྲ་གི་ཕན་མི་ཐོགས། ཚེ་ཐར་དངོས་གནས་དེ་གང་དགོས་རེད་ཟེར་བ་དེ་བསད་རན་ས་དེ་ཤི་རན་གི་དེ་འདྲ་གི་ས་བཏང་ན་དེ་དཔེ་མི་ཡག་པོ། དེ་ལ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར། ད་དེ་འདྲ་མ་ཐུབ་ན་ཡང་ཐབས་ཤེས་གཅིག་ཡོད་རེད། ཐབས་ཤེས་གཅིག་དེ་གང་རེད་ཟེར་བ་ཅིག་ང་རང་ཚོ་ལམ་ཁ་ལ་འགྲོ་གི་འགྲོ་གི་ཆུའི་ནང་ལ་དེ་ནས་ཁོ་ར་འབུ་དེ་འདྲ་མང་པོ་ཤི་ལྷག་ཡོད་དེ་གའི་འདྲ་བོ་དང་། འོ་ཡ་དེ་ནས་ལམ་ཁ་ཚོ་ལ་འགྲོ་ནས་གཅིག་གི་དུད་འགྲོ་རི་དྭགས་ཚོ་ཐམས་ཅད་ཀྱི་དེ་གཉིད་ལ་རྒྱན་དེ་གའི་འདྲ་བོ་དང་། གཡང་ལ་ལྷུང་ལྷག་ཡོད་དེ་གའི་དེ་ཚོ་ཐམས་ཅད་སྲུང་སྐྱོབ་བྱེད་ན་དེ་རྐྱང་གི་དགེ་བ་ཆེན་པོ། དཔེ་མི་གི་དེ་ནས་ཚེ་ཐར་ནང་ནས་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ནང་ན་སྐྱབས་ཀྱི་སྦྱིན་པ་དེ་འདྲ་ལས་སླ་བོ། ཆུ་ནང་ལ་ཡང་འབུ་ཤི་ལྷག་དེ་གའི་རི་དྭགས་ཤི་ལྷག་དེ་གའི། ན་ནིང་ང་རང་ཚོ་ན་ནིང་རེད་གཞེས་ནིང་རེད་གཅིག་རེད་དེ་དཔེ་དགེ་བ་ཡག་པོ་བསགས་འདུག་ང་ཚོ་ཡ་གི་ནས་བདུད་རྩི་དངོས་གྲུབ་ཀྱི་རྡོ་རི་བོང་ལ་ཡ་གི་ནས་ལ་ངར་མཚོ་དེ་ཆུ་ཡག་པོ་རྒྱས་དེ་ཆུ་རྒྱས་གཤམ་ཆུ་སྐམ་ཉ་ཁྲི་ཕྲག་མང་པོ་ཅིག་དེ་ནས་ཕྱི་ལོགས་ཐོན་ནས་ཤི་འདུག་ཟེར་དོ། དེ་བདུད་རྩི་དངོས་གྲུབ་ཁོང་དང་ད་ང་དཀར་ཟླུམ་གྱི་དངོས་གྲུབ་ཁོང་ཚོ་དྲན་མེད་འགྲོ་ལོ་དེ་ཁོང་ཚོ་མི་ཆོས་པ་20་30་ཅིག་སོང་ནས་སུ་ཅེས་ཁོ་ར་ཉ་མདའ་ལུ་མང་པོ་ཨ་གི་ཆུ་ནང་མང་གཡུག་དེ་འདྲ་བྱས་ཟེར། ཚེ་ཐར་ཁྲི་འོང་ས་ཡོད་ཟེར། ད་དཔེ་དགའ་བོ་བྱུང་། ཧ་ལས་ད་དེ་ཚོ་གང་མང་དུ་ཡག་པོ་རེད། རང་གི་སྒོར་མོ་འགྲོ་སོང་སྒོར་མོ་ཅི་བྱེད་བཏང་མི་དགོས་བྱས། ད་ཉི་མ་གཉིས་གསུམ་ཅིག་ནི་ལས་ཀ་བྱེད་ཡོད་ཀྱི་རེད་པ། དེ་དེ་དུས་ཀྱང་ཆུ་རྒྱང་བ་འཁྱིལ་བསྡད་མཁན་ཚོ་ཁ་ཤས་ཤི་ཁ་ཤས་མ་ཤི། ཉི་མ་གཉིས་གསུམ་ནི་ཆུ་སྐམ་ནས་ཤི་འགྲོ་དགོས་སོ། དེ་འདྲ་ཐམས་ཅད་ཉ་ཐམས་ཅད་ཆུ་ལོག་ཁོ་རང་གི་རྡོ་རི་བོང་གི་ཆོས་པ་ཚོ་གང་མང་དུ་ཡག་པོ་བྱས་འདུག་དེ་ནི་གང་མང་ད་དེ་ནང་ནས་གཙོ་བོ་དེ་ཁོ་རང་འགོ་ཁྲིད་མཁན་ཁོ་དེ་བདུད་རྩི་ཡིན་ས་རེད། འོ་ཡ་ད་དེ་འདྲ་བོ་འདྲ་ང་ཚོ་ལ་ཅིག་དུས་སྐབས་རག་གི་མ་རེད་པ། རག་པ་ཡིན་ན་དེ་འདྲ་བཏང་བ་ཡིན་ན་ཚེ་ཐར་དཔེ་མི་གི་དགེ་བ་ཆེན་པོ། འོ་ཡ་དེ་ནི་འཇིགས་སྐྱོབ་ཀྱི་དེ་ནི་ཁོ་རང་ང་རང་ཚོ་ཡིན་ན། ཨོ་ཡ་དེ་དེ་བས་ཀྱི་དེ་ནས་ཀ་ར་པ་ར་ཨོ་སྦྱིན་པ་ཟེར་ན་ད་དེ་སྦྱིན་པ་གསུམ་བྱས། ད་དེ་ཡིན་དུས་གང་དེ་རེད། ད་ཟང་ཟིང་གི་སྦྱིན་པ་ལ་ཡང་ཟང་ཟིང་གི་སྦྱིན་པ་ཁོ་རང་ནང་གསེས་དབྱེ་ན་གསུམ་ཡོད་རེད། ནང་གསེས་ཀྱི་དབྱེ་ན་གསུམ་དེ་གང་རེད་ཟེར་བ་ཅིན་གཏོང་བ་ཆུང་ངུ་ཟེར་མཁན་ཅིག་རེད། གཏོང་བ་དེ་ནས་འབྲིང་ངུ་ཟེར། གཏོང་བ་ཆེན་པོ་ཟེར། ད་གཏོང་བ་དེ་ལ་ཆེ་ཆུང་གསུམ་ཡོད་རེད། གཏོང་བ་ཆུང་ངུ་ཟེར་མཁན་དེ་གང་ཟེར་ན་ཟ་རྒྱུ་གོན་རྒྱུ་འདྲ་བོ་དང་། ཨོ་ཡ་དེ་འདྲ་དེ་དེ་ནི་གཏོང་བ་ཆུང་ངུ་ཟེར། ང་རང་ཚོ་ཟ་རྒྱུ་འཐུང་རྒྱུ་འདྲ་བོ་དེ་འདྲ་གོས་ལག་འདྲ་བོ་དང་དེ་འདྲ་སྤྲད་རྒྱུ་འདྲ། དེ་གཏོང་བ་འབྲིང་ངུ་ཟེར་མཁན་དེ་གང་རེད་ཟེར་བ་ཅིན་དེ་ནི་གསེར་དངུལ་ཟངས་ལྕགས་རང་གི་དེ་ནི་བུ་དང་བུ་མོ་ལ་སོགས་པའི་གི་དེ་འདྲ་གི་དེ་ནི་སྦྱིན་པ་གཏང་རྒྱུ་དེ་ཚོ་དང་ལ་དེ་གཏོང་བ་འབྲིང་ངུ་ཟེར། གཏོང་བ་ཆེན་པོ་ཟེར་མཁན་དེ་དེ་རང་གི་སྲོག་ཨོ་ཡ། ཨོ་ཡ་དེ་ནི་ཀ་རུ་ཆོས་ཀྱི་ཆེད་དུ་སེམས་ཅན་གྱི་དོན་ལ་རང་གི་སྲོག་ཡང་གཏང་རྒྱུ་དེ་ལ་དེ་གཏོང་བ་ཆེན་པོ་ཟེར། ད་དཔེ་མི་གི་དེ་ནི་གཏོང་བ་ཡིན་ན་ཡང་རྣམ་པ་གསུམ་དུ་དེ་ལྟ་བུ་ཞིག་དེ་འདྲ་ཞིག་ད་ཆོས་ཀྱི་སྦྱིན་པ་དེ་ལ་ཡང་མང་པོ་བཤད་རྒྱུ་ཡོད་རེད། ནང་གསེས་འཇིགས་སྐྱོབ་དེ་ལ་ཡང་ད་ལྟ་དབྱེ་བ་ཞིག་གི་ནང་བཞིན་དེ་ལྟ་བུ་གི་སྦྱིན་པ་རེད། ཡ་ད་དེ་འདྲ་རེད། ད་དེ་ཡིན་དུས་གང་ད་སྦྱིན་པ་དེ་གི་དེ་ནས་ད་ལོ་རྒྱུས་རེ་བཤད་གི་ཡིན་ན་ལོ་རྒྱུས་དཔེ་མང་པོ་ཞིག་སྒྲུང་རིང་པོ་ཅིག་བཤད་ཀྱི་འདུག་སྟེ། ད་དེ་འདྲ་མང་པོ་བཤད་ཤེས་ན་མི་འོང་ན་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ཐམས་ཅད་དེ་འདྲ་བཤད་ན་ང་ཚོ་དུས་ཚོད་ཀྱི་ཆ་ཚང་ས་མ་རེད་དེ། ད་ཡིན་ན་བསྡུས་བསྡུས་ཅིག་བཤད་བཞག་ན་ཅེ་འགྲིག་འགྲིག་གིན་འདྲ་ཡོད། བསྡུས་བསྡུས་མ་དེ་དེ་ལོ་རྒྱུས་རིང་པོ་རེད་ཀྱི་འདུག་འོ་ཡ་ད་ཅི་མིན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་དོན་སྦྱིན་པ་ག་འདྲ་ཞིག་བཏང་དགོས་འདུག་འོ་སྦྱིན་པ་ཟེར་མཁན་དེ་གལ་ཆེ་བོ་ཅི་འདྲ་རེད་འདུག་ཟེར་ང་ཚོ་བཤད་པ་ཡིན་ན། དེ་ནས་སྔོན་དེ་ནས་ཀ་ར་པ་ར་སངས་རྒྱས་བཅོམ་ལྡན་འདས་ད་དག་པའི་སྐྱེ་བ་500་ལེན་པའི་གནས་སྐབས་སུ་དེ་ནས་སངས་རྒྱས་ཐམས་ཅད་གང་ཟེར་ཟེར་ན། ཨོ་ཐམས་ཅད་སྒྲོལ་ཟེར་མཁན་ཅིག་གིས་དེ་ནས་སྐྱེ་བ་བླངས། རྒྱལ་པོ་ཅིག་གི་སྲས་ལ་སྐྱེ་བ་བླངས། དེའི་དུས་སུ་ད་རྒྱལ་པོ་དེ་རྒྱལ་ཁབ་དེའི་གནས་སྐབས་སུ་དེ་ནས་རྒྱལ་ཁབ་གཉིས་ཡོད་ས་འདུག་བ། ག་རེ་ཟེར་ན། ཨོ་ཤར་དང་ལྷོ་ལ་རྒྱལ་ཁབ་གཉིས་ཡོད་ས་རེད། ཤར་དང་ལྷོ་གཉིས་ལ་དེ་ནས་རྒྱལ་ཁབ་གཉིས་ཡོད་དེ་མ་གཞི་དེ་རྒྱལ་ཕྲན་མང་པོ་ཡོད་ས་རེད། རྒྱལ་ཁབ་ཆེ་བ་དེ་གཉིས་བྱས། ཨོ་དེ་རྒྱལ་ཁབ་ཆེ་བ་གཉིས་དེ་གའི་ནང་ལ་དེ་ནས་ཉི་འོག་པ་ཟེར་མཁན་གྱི་ཤར་གྱི་དེ་ནས་རྒྱལ་པོ་དེ་ལ་དེ་ནས་དེའི་རྒྱལ་ས་དེ་ནང་ལ་དེ་ནས་ཨ་ཡ་དེ་ནས་རྒྱལ་པོ་ཐམས་ཅད་སྒྲོལ་ཟེར་མཁན་དེ་ང་དེ་འཁྲུངས་པ་ཐམས་ཅད་སྒྲོལ་ཟེར་མཁན་དེ། ད་དེ་དང་ད་འདི་ལོ་རྒྱུས་དེ་མ་གཞི་གཉིས་འདུག་མདོ་ནང་ལ་གཅིག་འདུག་ང་རང་ཚོ་གང་ཟེར། ཨོ་ཡ་འདུལ་བ། ཨོ་འདུལ་བ་ལུང་གཞི་ནང་ལ་དེ་ནས་ནང་ལ་ཡང་འདུག་ཨོ་ཡ་འདུལ་བ་གང་ཟེར་ལུང་པོ་ཏི་བཅུ། འདུལ་བ་པོ་ཏི་13་ནང་ལ་ཡང་གཅིག་འདུག་ཡང་ང་རང་ཚོ་ཐེག་པ་ཆེན་པོ་མདོ་སྡེ་ནང་ལ་ཟེར་དེ་ལོ་རྒྱུས་གཅིག་པ་རེད་འདུག་ལོ་རྒྱུས་གཅིག་པ་རེད་འདུག་སྟེ། ཨོ་ཡ་དེ་ནས་དེ་འདྲ་གི་དེ་ནས་གཉིས་གསུངས་བཞག་འདུག་ད་དེ་ཡིན་ན་ཡང་དཔེ་མི་བྱིན་རླབས་ཡོད། ད་དེ་མཚན་དེ་གཏོང་སོ་སོ་མ་གཏོགས་དོན་དག་གཅིག་པ་འདྲ་བོ་རེད་འདུག་ དེ་ནི་ད་ཐམས་ཅད་གྲོལ་ཟེར་མཁན་གྱི་དེ་ནི་སྲས་དེ་ཆུང་དུས་སྒང་ནས་ཁོ་རང་རྒྱལ་པོ་གི་སྲས་ཆུང་དུས་དཔེ་མི་གི་དད་པ་ཆེན་པོ་སྙིང་རྗེ་ཆེན་པོ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་འདོད་ཀྱི་དེ་ནི་ཁོ་ཐར་པ་ཐམས་ཅད་མཁྱེན་པ་ཐོབ་འདོད་ཀྱི་དེ་ནི་བློ་དཔེ་ཡོད་དེ་གི་དེ་འདྲའི་གི་རང་བཞིན་གྱི་དེ་ནི་ཁོ་བྱང་ཆུབ་སེམས་དཔའ་ཅིག་ཡིན་དུས། ཨོ་ཡ་དེ་ཆུང་དུས་སྒང་ལ་དེ་ཆུང་དུས་སྒང་ནས་ཡང་ཅིག་ཆོས་མ་གཏོགས་པའི་འཇིག་རྟེན་ལ་བསམ་བློ་རྩ་ནས་མེད་དེ་གི་ཆོས་དང་དེ་སྦྱིན་པ་གཏང་རྒྱུ་དང་དེ་ཚོ་ལ་དཔེ་ཆུང་དུས་ནས་ཡང་དེ་ནས་ཁོ་རང་ང་རང་ཚོ་ལྷན་སྐྱེས་ཀྱི་ཚུལ་དུ་དེ་ཡོད་དེ་གི་དེ་འདྲ་ཡོད་དེ་དེ་འདྲ་ཅིག་ཡིན་དུས་སྒང་ལ། དེ་ནས་ཁོང་གིས་སྦྱིན་པ་བཏང་སྦྱིན་པ་བཏང་ད་དེ་ནས་ཆུང་དུས་སྒང་ལ་ཁོང་རང་ལ་ཅིག་ཟས་དང་རྒྱུ་དང་ལོ་ཅིག་གང་རང་ཡོད་ན་ཁོང་རང་ལ་ཡོད་མཁན་གྱི་ཐམས་ཅད་དེ་སྦྱིན་པ་བཏང་དེ་ཡིན་ཅིག་དེ་འདྲ་ཡིན་དུས། དེ་ནས་ཆུང་ཆུང་སྒང་ལ་དེ་ལ་དེ་བར་སྐབས་ཅིག་ན་ཁོང་ལ་དེ་ནས་གང་ཟེར་ད་ཨ་རང་དེ་ནས་བཙུན་མོ་བླངས། རྒྱལ་པོ་གི་སྲས་དེ་ལ་བཙུན་མོ་ཟེར་བ་ད་རྒྱལ་པོ་གི་ད་རཱཇ་ཀུ་མར་ལ་དེ་འདྲའི་གི་དེ་ནས་མནའ་མ་ལེན། དེ་ནས་དེ་ལ་སྲས་སྲས་མོ་གཉིས་འཁྲུངས། ཨོ་ཡ་དེ་ནས་དེ་འདྲའི་གི་བྱས་དུས་སྒང་ནམ་ཡིན་ན་ཡང་ཅིག་སྦྱིན་པ་གཏང་རྒྱུ་ལ་སྤྲོ་བོ་ཡིན་དུས་སྒང་ལ་བར་སྐབས་ཅིག་ནས་དེ་ནས་སྲས་དེ་དཔེ་ཐུགས་སྐྱོ་ནས་ཅིག་ནམ་ཡིན་ན་ད་ང་རང་འདི་དེང་སང་སྐད་ཆ་ན་ཌི་པི་རེ་ཤན་ཟེར་གྱི་འདྲ་བོ་རེད་འདུག་དེ་ཅིག་ཐུགས་དེ་ཅིག་མ་དགྱེས་པའི་གི་རྣམ་པ་ཅིག་ནས་པ་ཐུགས་དེ་དེ་མ་དགྱེས་པ་ཞིག་དེ་ཡབ་དེ་གིས་དྲིས་ནས་ཁྱོད་ག་རེ་རེད། དེ་ནས་ཁྱོད་ནི་འདི་འདྲ་སྐྱིད་པོ་མེད་མཁན་འདི་འདྲ་གི་དེ་ནས་ཁོར་རྒྱལ་ཁབ་རྫིག་པོ་ཅིག་ངའི་སྲས་ནང་བཞིན་གྱི་ཟ་རྒྱུ་འཐུང་རྒྱུ་དེ་ཚོ་ཅིག་འདོད་པའི་ཡོན་ཏན་ལྔ་ལ་ལོངས་སྤྱོད་རྒྱུ་བ་དེ་འདྲ་གི་དེ་ནས་བཙུན་མོ་ཡག་པོ་མནའ་མ་མཛེས་པོ། བུ་ཕྲུག་སྙིང་རྗེ་བོ་དངོས་གནས་ཀྱི་ཁོ་ར་པར་བུ་དང་བུ་མོ་གཉིས་འདི་འདྲ་ཡག་པོ་ཁྱོད་ལ་མ་ཚང་བ་དང་མ་འདི་བ་ཅི་གང་མི་འདུག་ངས་ཁྱོད་ཐམས་ཅད་སྒྲུབ་གི་ཡོད་དེ་ཁྱོད་འདི་འདྲ་གི་མ་སྐྱིད་པ་ཅིག་དེ་འདྲ་གི་ཅིག་ཅིག་གི་སྡུག་སྣང་འདྲ་བོ་དེ་གང་རེད་ཟེར་ནས་ཨ་ཕ་གིས་དྲིས་དུས་སྒང་ལ། ང་ད་ང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་བསམ་གྱི་འདུག་དེ་དེའི་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཐུབ་ཀྱི་མི་འདུག་དེ་གིས་ང་སེམས་པ་མ་སྐྱིད་པ་བྱས་ནས་བསྡད་ཡོད་མ་གཏོགས་ང་ཟ་རྒྱུ་ཡག་པོ་མེད་གོན་རྒྱུ་ཡག་པོ་མེད། ཨ་ཡ་དེ་ནས་བུ་ཕྲུག་ཡག་པོ་མེད་བཙུན་མོ་ཡག་པོ་མེད་པ་དེ་འདྲ་མ་ཡིན། ང་སྐྱིད་པོ་འདུག་དེ་ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེར་ལྟ་དུས་སྒང་དེ་ང་རྩ་ནས་སྐྱིད་པོ་མི་འདུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་དགོས། ང་དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱ་བའི་ཆེད་དུ་ངས་དེ་ནས་ཁོ་ར་པར་ང་རང་ཡང་ཚོགས་བསགས་དེ་ནས་ཁོ་ར་པར་སྒྲིབ་སྦྱོང་དེ་ནས་མང་པོ་བྱེད་དགོས་འདུག་ལབ། དེ་ཨ་ཕ་ཡ་ད་ཁྱོད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་སྒྲུབ་རྒྱུ་ལ་ཅི་དགོས་རེད་ལབ་དུས་སྒང་དེ་ང་སྦྱིན་པ་གཏང་དགོས་འདུག་ལབ་སོང་། དེ་ཨ་ཕ་གིས་འགྲིག་གི་རེད། དེ་ཁྱོད་རང་སྦྱིན་པ་གཏོང་ཤོག་ཅེས་ཁྱོད་རང་མཛོད་ཁང་གི་ལྡེ་མིག་ཁྱོད་རང་སྤྲད་དགོས། ཁྱོད་རང་སྦྱིན་པ་གཏོང་ཤོག་ད་འགྲིག་གི་རེད། དེ་ནས་ཁོང་དཔེ་དགའ་ནས་ད་དཔེ་མི་ཡག་པོ་ཅིག་དེ་ནས་ཁོང་གི་རྒྱལ་ཁབ་ཁོ་རང་ལ་དཔེ་ད་ད་རང་གི་ལོ་རྒྱུས་ཅུང་མ་བརྗེད་སོང་། ཁོང་ཐ་ཡི་གང་ཟེར་རྒྱལ་ཁབ་ཀྱི་ཟུར་ལ་ཅིག་སྐོར་འགྲོ་དུས་དེ་ཁ་ཤས་ལ་ཟ་རྒྱུ་མེད། ཁ་ཤས་ལ་གོན་རྒྱུ་མེད། ཁ་ཤས་ལ་ན་ཚ་ཆེ། ཁ་ཤས་ལ་ཞིང་ཁ་མེད། ད་དེ་འདྲ་དཔེ་སྐད་དུ་རུང་འུ་ཉག་མཐོང་ནས་དེ་དེ་གི་སེམས་ཕམ་དེ་དུས་སྒང་ལ་དེ་ནས་ཡབ་ལ་ཞུས་དུས་སྒང་ལ་ད་ཅི་རེད་ལབ་དུས་སྒང་དེ་འདྲ་དེ་འདྲ་འདུག་ལབ་དུས། ཨོ་ད་ཁྱོད་རང་གང་བྱང་ཆུབ་སྒྲུབ་པ་གང་བྱོས། བྱང་ཆུབ་སྒྲུབ་པ་ལ་སྦྱིན་པ་བཏང་དགོས་ལ། སྦྱིན་པ་བཏང་ད་ཁྱོད་རང་སྦྱིན་པ་གཏོང་ཤོག་ད་འགྲིག་གི་རེད་ཟེར། དེ་ནས་ཁོ་རང་གནང་བ་དེར་སྦྱིན་པ་བཏང་བྱུང་། སྦྱིན་པ་བཏང་བ་དེ་ནང་དེ་ནས་ཁོང་ཕེབས་ནས་ས་ཆ་ལ་ཁྱབ་བསྒྲགས་བྱས་ནས་ང་རང་ཚོ་ནི་ད་ནེ་པ་ལི་སྐད་བྱས་ན་པར་ཛར་པར་ཛར་བྱས་ནས་ད་ཨེ་ནི་ཁྱེད་ཚོ་དང་ཉི་མ་གཅིག་ཟས་ཀྱི་སྦྱིན་པ་བཏང་གི་ཡིན་ཟེར་ལ། ཉི་མ་གཅིག་གོས་ཀྱི་སྦྱིན་པ་ལ། ད་ཉི་མ་གཅིག་སྨན་གྱི་སྦྱིན་པ་བཏང་ང་། དེ་ནས་ད་དུད་འགྲོ་མེད་མཁན་ལ་རྟ་དང་ནོར་གྱི་དེ་ནས་སྦྱིན་པ་བཏང་གི་ཡིན་ལ། ད་དེ་ནས་ཞིང་དང་དེ་ནས་ཞིང་ཁ་མེད་མཁན་ལ་ཞིང་ཁ་གི་སྦྱིན་པ། དེ་ནས་གཅིག་སྦྱིན་པ་ཅིག་བཏང་མ་དུས་སྒང་ལ་ཉི་མ་གཅིག་མ་ཡིན་པ་གཅིག་སྦྱིན་པ་ཆེ་རུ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 ་བཏང་དུས་སྒང་དངོས་གནས་ཀྱི་ད་རྒྱལ་པོ་དེ་དཔེ་ཕྱུག་པོ་ཅིག་ཡིན་ས་རེད། བསོད་ནམས་ཆེན་པོ། དེ་ནས་སྦྱིན་པ་ཅིག་མང་པོ་བཏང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 ་དུས་ད་སྦྱིན་པ་ཁོ་ར་ད་རྒྱལ་པོ་གི་མཛོད་ཕྱེད་ཀ་རྫོགས་སོང་ཟེར། ད་སྦྱིན་པ་བཏང་དེ་ནས་མི་ཐམས་ཅད་དགའ། རྒྱལ་པོ་གི་སྲས་དེ་ལ་དཔེ་མི་གི་ད་ཐམས་ཅད་སྒྲོལ་ཟེར་མཁན་དེ་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་རེད་འདུག་བསམ་ནས། དེ་ནས་གོས་མེད་མཁན་ཚོ་ལ་གོས། ས་ཞིང་མེད་མཁན་ལ་ས་ཞིང་། ཨོ་ཡ་དེ་ནས་སྨན་དགོས་མཁན་ལ་སྨན། ད་ཐམས་ཅད་ལ་དེ་འདྲ་སྦྱིན་པ་རྒྱལ་པོ་གི་བང་མཛོད་ཕྱེད་ཀ་དེ་སྦྱིན་པ་བཏང་ཚར་ནས། དེ་བློན་པོ་ཚོ་གིས་ལབ་རེད། ཨའི་རྒྱལ་པོ་ཁྱེད་རང་འདི་ལ་ཅིག་སྲས་དེ་ལ་ཅིག་ང་ཚོ་འདི་ནས་ཀོན་ཊོལ་བྱེད་དགོས་ས་མ་གཏོགས་རེད། ད་ཚོད་ཟིན་དགོས་མ་འདི་ཐམས་ཅད་སྟེར་ས་ས་རེད། ད་ཐམས་ཅད་སྟེར་བཏང་ས་འདུག་ལབ། དེ་ནས་རྒྱལ་པོ་གིས་ད་ག་ཚོད་རྒྱུ་ནོར་ལོངས་སྤྱོད་ག་ཚོད་འདུག་ཨོ་ད་ཡིན་ན་ཁོ་རང་བང་མཛོད་ཕྱེད་ཀ་བཏང་ས་འདུག་ལབ། ཨོ་ད་རུང་ཡང་དེ་ནས་ཁོ་བློ་མ་ཚིམ་ནས་ད་རུང་ཡང་དེ་ནས་སྦྱིན་པ་བཏང་ན་འགྲིག་གི་རེད་ཟེར་ནས་བྱས། ད་རྒྱལ་པོ་གི་ཀ་ལ་གསུམ་དང་ཀ་ལ་གཅིག་མ་གཏོགས་ད་ལུས་མི་འདུག་ཟེར། ཐམས་ཅད་ཁོ་རང་པར་སྦྱིན་པ་མང་པོ་བཏང་དེ་འདྲ་མཛད། དེ་ནས་ད་རྒྱལ་པོ་དེ་ལ་དེ་ནས་ཁོ་རང་པར་ད་ཕྱི་ཡི་གི་དམག་བཟོ་མཁན་ལ་དེ་ནས་སྤོས་ཀྱི་གླང་པོ་ཟེར་གྱི་གླང་པོ་ཅིག་བྱུང་འདུག་གླང་པོ་སྔར་གླང་པོ་ཆེ་སྤྱིར་བཏང་གླང་པོ་ཆེ་བརྒྱ་ཕྲག་མང་པོ་ཟེར། ད་སྔར་ཉི་མ་གི་དམག་མི་ཚོ་ལ་རང་གི་ད་ཅི་ཟེར་ང་རང་ཚོ་ནེ་པཱལ་གྱི་ད་ལྟ་སའི་སེ་ན་མ་ད་དེང་སང་ནེ་པཱལ་སེ་ན་ཡིན་ཅིག་ཟེར་མ་རེད་པས། ཨོ་ཉི་མ་ང་ཚོ་སའི་སེ་ན་ཡིན་ཅིག་ཟེར་དམག་མི་ཡོད་རེད་པ། ད་སྔར་རྒྱལ་ཁབ་ཐམས་ཅད་ལ་དམག་མི་ཡོད་རེད། དམག་ཡོད་རེད། དེའི་སྲུང་སྐྱོབ་བྱེད་རྒྱུ་གི་དེ་ནས་དམག་གི་ནང་ལ་ད་དེ་དུས་སྒང་ལ་དམག་གཙོ་ཆེ་ཤོས་དེ་དེ་རྟ་ཡི་དམག་རྐང་འཐུང་གི་དེ་ནེའུ་ཐུང་གི་དམག་དེ་ནས་ཅི་རོ་དེ་དེ་འདི་གི་དམག་རྟ་དམག་དེ་ནས་གླང་པོ་ཆེའི་དམག་བཞི་ཟེར་གི་དེ་ནས་སྔོན་མ་གི་དམག་དེ་རྒྱལ་ཁབ་ལ་སྲུང་རྒྱུ་དམག་བཞི་བྱུང་འདུག་ད་དེ་དམག་ནང་ནས་དེ་ནས་ཁོ་རང་དྲག་ཤོས་དེ་གླང་ཆེན་གྱི་དམག་ཟེར། ད་གླང་པོ་ཆེའི་དམག་དེ་ཐོག་ལ་དེ་ང་རང་ཚོ་ནང་ནས་མི་སལ་ཞོན་དེ་མི་སལ་འདྲ་བོ་རེད། དེ་དཔེ་ཤུགས་ཆེན་པོ། ཨོ་མདའ་དང་མདུང་བརྒྱབ་ན་ཞོན་གླང་པོ་ཆེ་ཁོ་རང་གི་དེ་ནས་དགྲ་དང་གདོན་ཐམས་ཅད་མང་པོ་དེ་ནས་བཏུལ་བཏང་གི་ད་གང་མི་ཟེར། དེའི་ནང་ལ་སྤོས་ཀྱི་གླང་པོ་ཟེར་གྱི་ཡོད་རེད་ཟེར། ད་རྒྱལ་པོ་དང་གླང་པོ་ཆེ་དཀར་པོ་ཅིག་མིག་གི་ཅིག་དངོས་གནས་ཀྱི་སྣ་ལ་འཁོར་ལོ་བཏགས་ཅིག་འགྲོ་བཞག་དུས་སྒང་ལ་ཅིག་མི་བརྒྱ་ཕྲག་དམག་མི་བརྒྱ་ཕྲག་མང་པོ་བསད་ཐུབ་མཁན་ཤུགས་ཆེན་པོ། དེ་ནས་མགྱོགས་པ། དེ་ནས་ག་གོ་རང་ནས་ཊེ་ནིང་ཐམས་ཅད་ཡོད་དེ་གི་སྡོད་ཟེར་ན་སྡོད། ལངས་ཟེར་ན་ལངས། ཅི་བྱེད་གི་ཟེར་ན་བྱེད་ཐུབ། དེ་འདྲ་གི་དེ་ནས་གླང་པོ་ཆེ་ཅིག་ཡོད་རེད། དེའི་གླང་པོ་ཆེ་དེ་དེ་རྒྱལ་པོའི་གི་སྲས་དེ་ཆིབས་ཏེ་ཕེབས་སོང་རེད་ཟེར། ཕེབས་དུས་གང་ད་ཕྱོགས་ཕྱོགས་ལ་དེ་ནས་སྦྱིན་པ་མང་པོ་དང་ད་དེའི་གྲགས་རྒྱ་འདྲ་བོ་དེ་ས་ཆ་ཐམས་ཅད་དེ་སྐད་གྲགས། ད་དངོས་གནས་ཀྱི་རྒྱལ་པོ་དེ་གི་སྲས་རྒྱལ་པོ་ཡབ་དེ་མིང་ལ་གང་རེད་ཀྱང་ད་ཡབ་དེ་མིང་གང་ཡང་ཅིག་ཡོད་རེད། ད་ངས་དེ་ཡབ་ཀྱི་མིང་དང་ས་ཆ་གི་མིང་ཚོ་ཐམས་ཅད་ཅིག་མ་བརྗེད་སོང་། ད་དེ་ནས་དེ་ལྟ་ཤག་ལ་ཁྱེད་རང་ཚོ་དེ་ཞིབ་ཞིབ་བྱས་ན་དེ་ལྟ་ཤོག་ཚོ་ཡོད་རེད། ཡ་གི་ན་ནི་ངའི་བཀའ་འགྱུར་ཀློག་དུས་ཡ་གི་བྲིས་སྐྱབས་གནས་ཀྱི་བྲིས་ཡ་གི་ན་ཡོང་ས་ཡོད། དེ་ཚོ་ཐམས་ཅད་ཡོད་རེད། དེ་མེད་ན་ཡང་དེ་ནས་ད་ལྟ་རྣམ་ཐར་ག་ས་ག་ལ་ལྟ་རྒྱུ་ཡོད་རེད། དེང་སང་ཨིན་ཊར་ནེཊ་ནང་དུ་རྣམ་ཐར་ཚོ་མེད་མཁན་གཅིག་ཀྱང་མི་འདུག་ད་ཁྱེད་རང་ཚོ་མང་པོ་ཚོ་འདི་གོ་ཚར་ཡོད་ཀྱི་རེད། དེ་གོ་ཚར་ཡོད་ན་གོ་མཁན་ཚོ་ནི་ཡག་ཤོས་རེད། དེ་མ་གོ་ཚར་ཡོད་ན་ཡང་བསྐྱར་བཤད། དེ་ཅུང་མ་ཅུང་མ་ཆད་འགྲོ་མཁན་དང་མིང་འདུག་བརྗེད་སོང་མཁན་ཚོ་ཁྱེད་ཚོ་ཧ་གོ་མཁན་ཚོ་གི་འདི་རྒྱལ་པོ་གི་རྒྱལ་ཁབ་ཀྱི་མིང་འདི་རེད། རྒྱལ་པོ་གི་སྲས་ཀྱི་མིང་ད་ཐམས་ཅད་འགྲོ་རེད། འོ་དེ་ཡིན་དུས་གང་ལ་ཡབ་ཀྱི་མཚན་འདི་རེད་ཟེར་ཏེ་ལབ་རྒྱུ་ནི་ཡག་ཤོས་རེད། ཁྱེད་རྣམ་པ་དེ་བྱེད་མེད་ན་དེ་ནི་ད་ནང་འགྱུར་དེ་དེ་འདྲ་གི་དེ་ནི་ཁོང་སྦྱིན་པ་མང་པོ་བཏང་དུས་གང་ལ། ད་ཁོ་རང་རྒྱལ་ཁབ་གཅིག་གི་དེ་ནི་ག་རེ་བར་ལྷོ་ཡི་གི་རྒྱལ་པོ་གཅིག་གི་དེ་དེར་རྒྱལ་པོ་དེ་ལ་མི་དགའ་ཟེར་བ། ད་ཁོང་གཉིས་ཐོབ་སྙན་གྲགས་འདྲ་པོ་འདྲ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 ་འོ་དེ་གང་ལ། ད་དེ་ལ་དེ་ནི་གཅིག་འོ་རང་འདྲ་ནི་ད་དགྲ་གི་ཉེན་ཁ་ཁོ་ནི་དེ་ཡོད་ས། དེའི་གི་དེ་ནི་ཁོ་རང་རྒྱལ་པོ་དེ་དང་འདྲ་བའི་གི་ལྷོ་ཡི་གི་ཕྱོགས་ཀྱི་རྒྱལ་ཁབ་ཆེན་པོ་གཅིག་གི་དེ་གང་ལ་ད་རྒྱལ་པོ་ལ་གནོད་པ་ཡོང་རྒྱུ་གི་ཉེན་ཁ་ཡོད་ས་རེད། དེ་ནི་རྒྱལ་པོའི་གི་སྲས་དེ་གི་ཐམས་ཅད་སྒྲོལ་གི་སྦྱིན་པ་མང་པོ་བཏང་གི་འདུག་གོ་ཟེར་ནས་ཅིག་གྲགས་རྒྱ་ཆེ་བོ་ཅིག་སླེབས་འོང་དུས་གང་ལ། ད་ཐམས་ཅད་ཀྱི་ཚོགས་པ་མང་པོ་སྟེར་ཏེ་ཁོང་ཐམས་ཅད་སྦྱིན་བཏང་། སྤྲད་རོགས་ཅིག་ལབ་ནས་མི་སྤྲད་ཅི་ལབ་ཐམས་ཅད་སྤྲད་བཏང་། དེ་ནས་དེའི་གི་རྒྱལ་པོ་ཅིག་གིས་དེ་ནས་ཁོ་རང་མི་ཅིག་ལ་དེ་ནས་ཁོ་རང་གི་བྲམ་ཟེ་ཅིག་གིས་རེད། ཁོ་རང་བློན་པོ་ཅིག་ལ་རྫུས་རྒྱག་གི། ཁྱོད་རྒྱུགས་དང་ཁོང་གི་སྤོས་ཀྱི་གླང་པོ་དེ་ང་ཚོ་ལ་སྤྲད་རོགས་ཅིག་ལབ་དང་། ཡང་དེ་སྤོས་ཀྱི་གླང་པོ་དེ་སྤྲད་སོང་ཕལ་ཆེར་དེ་ང་ཚོ་གི་དམག་གི་པ་ཝར་ཆེན་པོ་ཆགས་སོང་རེད། གཅིག་བྱས་ན་ཁོང་གིས་སྤྲད་ན་མི་ཤེས་ཟེར་དང་། དེ་ནས་དེ་ལབ་དུས་གང་དེ་ནས་ཡ་ཡ་ཟེར་ལབ། ད་ལམ་དེ་ནས་རྒྱལ་ནུ་ཁོང་གིས་དེ་ནས་སྦྱིན་པའི་གི་ཏིང་ཆེ་བོ་དེ་ཕ་གི་རྒྱལ་ཁབ་ཀྱི་མི་ཅིག་སྤྲང་རྫུས་དང་ད་དེ་བློན་པོ་སྦྱིན་ས་ཡོད་ཡང་ན་བྲམ་ཟེ་ཡིན་ནི་ཅིག་གིས་ཟེར་དེ་འདྲ་ཅིག་སྤྲང་རྫུས་རྒྱབ་དེར་སུ་འགྲོ་ནས། དེ་རྒྱལ་པོ་ཁྱོད་དཔེ་མི་གི་སྦྱིན་པ་གང་མང་དུ་བཏང་གི་འདུག་གང་མང་དུ་ཡག་པོ་རེད། རྒྱལ་པོའི་སྲས་ཁྱོད་རྒྱལ་སྲས་ཁྱོད་ཀྱི་སྦྱིན་པ་འོང་དུ་ང་དཔེ་མི་དགའ་བོ་བྱུང་། ད་ང་ལ་ཁྱེད་སྦྱིན་པ་ཞིག་བཏང་དགོས་འདུག་བཏང་གི་མེད་ལ་ནོ། བཏང་དགོས་བཏང་གི་ཁྱོད་ག་རེ་དགོས་འདུག་ལབ། ད་ཁྱེད་ཀྱིས་བཏང་ཐུབ་མི་ཡོང་། ད་བཏང་ཐུབ་མི་ང་དོགས་པ་ཟ་གི་འདུག་ང་ལ་རེ་ནས་ཁྱེད་ང་གནང་གི་མ་རེད། དེ་ཁྱོད་རང་ག་རེ་རེ་ནས་རེ་ཞོག་དང་རྩ་ནས་འཛེམ་བག་མེད་པ་རེ་ཞོག་ངས་ཁྱོད་སྤྲད་འོང་ད། ཨ་ན་རྒྱལ་པོ་ཁྱོད་ད་འདྲ་ཆིབས་དེ་གི་གླང་པོ་དཀར་པོ་དེ། སྤོས་ཀྱི་གླང་པོ་དེ་ང་ལ་སྤྲད་རོགས་བྱེད་ལབ་རེད། དེ་རྒྱལ་པོ་དེ་ཐུབ་མིན་ལུས་རེད། ད་དེ་ལབ་ན་ཡབ་ཀྱི་བཀའ་ལ་བཀའ་ལན་མི་ཡོང་ངེས། ད་ཡབ་ཀྱིས་ང་ལ་བཀའ་བཀྱོན་རེ་གནང་མི་ཡོང་། ད་དེ་དཔེ་མི་གི་ནོར་བུ་ཆེ་ཤོས་དེ་རེད་དོ། ད་ང་རང་ཚོ་ན་དམག་གིང་མི་ཡིན་ན་ད་དེང་སང་ཡིན་ན་ནིའུ་ཀི་ལི་ཡར་པ་ཝར་དགོས་རེད་དོ། ད་དེང་སང་དམག་གིང་ན་པ་ཀི་སི་ཐན་རྒྱ་གར་དང་ཡོད་མཁན་དེ་ང་རང་ཚོ་འདི་ལ་ཡོད་མཁན་ནང་བཞིན་ཅིག་གི་དེར་ཀོ་རི་ཡ་གི་དེ་ནི་ཨོ་ཁུ་ནང་བཞིན་ཅིག་གི་ད་དེ་ནི་དེ་ནི་ཁོང་གི་ཐུགས་ཡག་པོ་ཡ། ད་དངོས་གནས་ངས་དེ་རིང་དེ་ནི་སྤོས་ཀྱི་གླང་པོ་སྤྲད་པའི་གི་དེ་ནི་ད་དུས་བབ་ཡིན་ས་རེད། ཡ་ཁྱོད་རང་ཁུར་སོང་ཟེར་སྤྲད་ཤག་ད། དེ་ཅིག་སྤྲད་དུས་གང་ལ་དེ་ནས་ཡིན་ན་རྙོག་དྲ་ཅིག་ལངས་རེད། ད་ཡིན་ན་བློན་པོ་དང་ཕ་ད་འདི་སྟེར་བའི་གི་ཚོད་ཅིག་གོ་ནས་རྒྱལ་པོ་ཁྱོད་ཀྱི་བང་མཛོད་གསུམ་ཆ་གཉིས་གང་ཟེར། ཀ་ལ་གསུམ་བཞི་ལ་བཏང་གསུམ་ཀར་དེ་ནས་བཏང་ས་སོ་དེ་བཏང་མི་ཚེ་ད་ང་རང་ཚོ་གི་དེ་ནས་ཕྱི་ཡི་གི་དེ་ནས་ཀར་པར་ལྕགས་རི་ནང་གི་ནོར་བུ་ཟེར་མཁན་གླང་པོ་ཆེ་དེ་ཡོད་རེད། དེ་ཡང་བཏང་ས་སོ། ད་ཡིན་ན་ཁོ་རང་ང་རང་རེད་ན་ནེ་པཱལ་སྐད་ཆ་ན་བར་བར་བཏང་ས་སོ་ཟེར། ད་བློན་པོ་ཐམས་ཅད་ཀྱིས་དེ་རྒྱལ་པོ་ལ་ཡར་ཞུས། ད་དེའི་གང་ཟེར་ཟེར་ན་དེའི་ད་ཁྱེད་ཀྱི་གླང་པོ་ཁྱེར་འགྲོ་ནི་ཁོ་དེར་དེ་ནི་རྒྱལ་པོ་ཕར་ཕྱོགས་རྒྱལ་པོ་དེ་གི་དེ་ཁོ་གནང་སྦྱིན་ཞེ་པོ་གནང་། ད་ཁོ་ཕྱུག་པོ་བཟོས་ཤག་ད་རྒྱལ་པོ་ཕ་གི་དམག་གི་དེ་ནི་སྟོབས་ཆེན་པོ་ཆགས་སོང་རེད་བ། ད་ཚུར་ལ་ག་དུས་དམག་རྒྱག་འོང་ཧ་གོ་རྒྱུ་མེད་གི། དེ་འདྲ་གི་རྒྱལ་པོ་གི་རྒྱལ་སྲིད་ཐམས་ཅད་ད་འཕྲོག་འགྲོ་རྒྱུ་གི་ཉེན་ཁ། ཨོ་ཡ་ད་ང་རང་ཟེར་ན་ཏོ་ར་དེར་ཆེ་བོ་ཅིག་ཨོ་ཡ་དེ་དེ་ཚོ་ད་འཕྲོག་སོང་རེད་བ། ད་དེ་འཕྲོག་སོང་ཟེར་དེ་སྤྲད་ཤག་དེ་དེ་འདྲ་བྱས་ཡོང་དུས་དེ་ནས་རྒྱལ་པོ་དགོངས་པ་ཚོམས། དེ་ཁོ་ཡ་རྒྱལ་པོའི་གི་སྲས་ཡར་ཤོག་ད་གི་རྒྱལ་པོ་དགོངས་པ་མི་ཚོམས་རང་ཚོམས་ཅིག་ལ་དེ་ནས་བློན་པོ་ཐམས་ཅད་ཀྱི་ངོ་ལོག་མི་མང་ཐམས་ཅད་ཀྱིས་ད་འདི་འདྲ་རྒྱལ་པོ་གི་ཕྱིན་ཅིག་དགོས་ར་དགོས་ར་ང་རང་ཚོ་ཡིན་ན་སྦྱིན་པ་བཏང་ན་བཏང་དགོས་མཛད་དེ་ཁོ་རང་སྦྱིན་པ་དེ་འདྲ་ཆེ་བོ་བཏང་ནས་ཟུར་མ་བྱུང་འདུག་ཟེར། དེ་ནས་རྒྱལ་པོ་ལ་གི་སྲས་ལ་དེ་འདྲ་ཞུ་དུས་གང་ལ་དེ་ནས་རྒྱལ་པོ་དགོངས་པ་ཚོམས། དེ་ཁྱོད་ཡར་ཤོག་ད་ཅི་རེད། དེ་ཁྱོད་ཁོ་ཇི་བཞིན་ལས་ཀ་དེ་བྱེད་ཀྱི་རེད། དེ་ནས་འདི་འདྲ་གི་དེ་ནས་ཁོ་ར་པར་མ་གི་ང་རང་ཚོ་རྒྱལ་ཁབ་ལ་གནོད་རྒྱག་རྒྱུ། དེ་འདྲ་གི་དེ་ལས་ཀ་ཁྱོད་ཀྱི་ཚབས་ཆེན་དེ་འདྲ་བྱས་ནས་གང་བྱེད་ཀྱི་ཡིན་ཟེར་ལབ་དུས་གང་ཨོ་ད་ཡབ་རྒྱལ་པོ་དེ་ནི་ད་དངོས་གནས་ཀྱི་འདི་ད་སྦྱིན་པ་ཆུང་ཆུང་རེད། རེ་མཁན་ཡོད་ན་ངས་དཀྲོག་བཏང་དགོས་ཡིན་ན་ངས་དཀྲོག་སྟེ་སྦྱིན་པ་བཏང་ན་བཏང་ཞིང་བྱང་ཆུབ་ཏུ་བཏང་རྒྱུ་ཡིན། དེ་འདི་ད་དེ་ཆུང་ཆུང་རེད་ཟེར་ལ། རྒྱལ་པོ་ཁྱོད་ཀྱི་བང་མཛོད་ནང་བཏང་རྒྱུ་དང་དེ་ཚོ་ད་ཆུང་ཆུང་རེད། སང་ཉིན་གང་བྱང་ཆུབ་ཀྱི་ཆེད་དུ་ང་རང་གི་དཀྲོག་བཏང་དགོས་ཡིན་ན་ང་བཏང་རྒྱུ་གི་དེ་ནི་བློ་ལ་དེ་འདྲ་གི་འདུན་པ་དང་དམ་བཅའ་ཡོད། དེ་ཡིན་དུས་གང་དེ་བཏང་མ་སོང་བ་ནི་ངས་སྦྱིན་པ་ད་དེ་འདྲ་མ་རེད། གླང་པོ་ཆེ་ཚུར་སློག་དགོས་རེད་ན་གླང་པོ་ཆེ་སློག་རྒྱུ་མེད། ངས་སྤྲད་ས་རེད། ཨོ་ཡ་ད་དེ་ཡབ་དང་སྲས་གཉིས་དེ་འཁྲུག་ད་འཁྲུག་ཟེར་བ་རེད་བ། དེ་ནི་ད་མ་འགྲིག་དེ་མ་འགྲིག་དུས་གང་དེ་ཐབས་ཤེས་རྩ་ནས་མ་རག་ད་གང་བྱས་ན་དགའ་གི་རེད་ཟེར་འོང་དུས་གང་ལ། དེ་རྒྱལ་པོ་གིས་ད་ཐམས་ཅད་བློན་པོ་ཐམས་ཅད་ཀྱིས་ཚུར་བོས་ཀྱང་འདི་བསྡད་ན་ནི་ད་ང་རང་ཚོ་རྩ་ནས་རང་རྒྱལ་ཁབ་ཚུར་འགྲིག་རྒྱུ་མི་འདུག་ད་དེ་མཐའ་ཕུད་བཏང་དགོས་རེད། ད་རྒྱལ་པོ་སྲས་པོ་དེ། ཨོ་ཡ་ད་རྒྱལ་ཁབ་ནས་མཐའ་ཕུད་བཏང་བཞག་མ་ན་རྩ་ནས་འགྲིག་ས་མི་འདུག་ལབ། དེ་ནས་གྲོས་བྱེད་དུས་སྐབས་དེ་རྒྱལ་པོ་གིས་ད་དངོས་གནས་ད་ང་རང་ཚོ་འདི་སྐོར་པའི་ཚུར་གཏོར་མཁན་སྐོར་རྒྱལ་ཁབ་ཐམས་ཅད་ཚུར་གཏོར་མཁན་མི་མང་ཐམས་ཅད་མ་སྐྱིད་པ་བཟོ་མཁན་དེ་འདྲ་བྱས་ན་ད་འགྲིག་ཐབས་བྲལ། དེ་རྒྱལ་པོ་གིས་ད། འོང་ས་མ་རེད། ད་ང་ནི་ཁྱོད་ལ་དགའ་བོ་ཡོད། ཁྱོད་དངོས་གནས་ཀྱི་དེ་ནས་ཅིག་ཆོས་སྒྲུབ་མཁན་ཅིག་རེད་འདུག་སྟེ། ད་བློན་པོ་ཐམས་ཅད་ཀྱི་ངོ་ལ་ལྟ་ན་ཡང་ད་ཁྱོད་འདིར་རྒྱལ་ཁབ་འདི་ལ་བསྡད་ཐབས་མི་འདུག་ད་ཡིན་ན་ཁྱོད་དེ་ནས་གར་རྒྱལ་ཁབ་འདི་ནང་ཕུད་ཀྱི་ཡིན། ཁྱོད་འདི་རྒྱལ་ཁབ་བློས་བཏང་ནས་ཁྱོད་རང་རྒྱུགས། དེ་ནས་ཟེར་དེ་རྒྱ་ལོ་དཔེ་རེད། དེ་ནས་ཡབ་ཀྱི་རྒྱ་ལོ་གི་དཔེ་ཕ་ནི་ང་འགྲོ་གི་ཡིན་ལབ་དང་། ག་བ་འགྲོ་གི་རེད་ལབ་དེ་ཁྱོད་རང་དཔེ་རི་བོ་འབིགས་བྱེད་ཟེར་མཁན་གྱི་ས་ཆ་དེ་ལ་ད་དཔེར་མི་ཁྱི་མེད་མཁན། རི་དྭགས་ནགས་ཚལ་ཁོ་ར་ང་རང་ཚོ་ཡིན་ན་ཨེ་མ་ཛོན་ནང་བཞིན་གྱི་ནགས་གསེབ་དེ་རེད་འདུག་བ། ཁོ་ར་ཟླ་བ་ཟླ་བ་བར་དུ་སོང་ན་ཤིང་ནགས་ནང་ལ་མ་གཏོགས་ཁྱེད་ཁོ་ར་དཔེར་ང་རང་ཚོ་བྱ་དང་བྱིའུ་རི་དྭགས་མ་གཏོགས་ཀྱི་མི་དང་དུད་འགྲོ་མེད་དེ་ས། དེ་འདྲ་གི་དེ་ནགས་གསེབ་ཡིན་ས་རེད། དེ་རྒྱ་གར་གྱི་རི་དཔེ་མེད་ཀྱི་དེ་ནས་རི་བོ་འབིགས་བྱེད་ཡིན་ན་ཅིག་ཡིན་ས་རེད། ད་རི་བོ་འབིགས་བྱེད་ཚོ་ཆུང་བ་ནོར་རེད་ན་མི་ཤེས། ཡ་ད་དེ་དེ་བཏང་ཤག་དེ་བཏང་དུས་གང་དེ་ཁོང་ད་ཕེབས་ངེས། ད་རྒྱ་ལོ་དེ་ཁྱོད་ད་ཁོར་པའི་ལོ་མང་པོ་བར་དུ་རྩ་ནས་རང་ད་ཐམ་བུ་བཏང་། དེ་ཁོང་ཐམ་བུ་ཕེབས་འགྲོ་ཟེར། ད་ཁོང་ཐམ་བུ་ཕེབས་ཟེར་དུས་གང་ལ་དེ་ནས་བཙུན་མོ་དེ་ད་ང་འགྲོ་གི་ཟེར། ད་ཁྱོད་འགྲོ་རྒྱུ་འོ་མར་ཁྱོད་ལ་སྤུ་གུ་གཉིས་ཡོད་རེད། དེ་འདི་འདྲ་འདུག་གོ་ཁྱོད་རང་ཚོར་ཡག་པོ་དེ་ཡབ་དཔེ་མི་ཡག་པོ་རེད། ང་མེད་ན་ཡང་ཁྱོད་ལ་དཔེ་ཡག་པོ་བྱེད་ཀྱི་རེད། ཟ་རྒྱུ་འཐུང་རྒྱུ་སྤྲད་ཀྱི་རེད། ཁོང་སྐྱ་དཀའ་ངལ་ཅིག་ཡོད་མ་རེད། ད་ལས་ཀ་ནོར་བ་བྱེད་ཀྱི་འདི་ང་རེད། དེ་ང་དེ་ནས་ཐོན་སོང་པ་ཁྱོད་རང་དང་དེ་ནས་རྒྱལ་སྲས་དང་དེ་སྲས་སྲས་མོ་གཉིས་དང་བཅས་པ་ཁྱོད་རང་ཚོ་ད་ཡིན་ན་བཞུགས་སྡོད་སྐྱོན་གྱི་མ་རེད་ལབ་འདུག་ཨོ་ད་ནི་སྐྱེ་དམན་ཡག་པོ་ཟེར་དེ་རང་ད་ང་ཁྱོད་ཀྱི་དེ་ནས་མི་ཚེ་གཅིག་ལ་སྐྱིད་ན་སྐྱིད་རོགས་སྡུག་ན་སྡུག་རོགས་བྱེད་ལབ་པ་དེ་ཁྱོད་སྐྱིད་པོ་བྱེད་དེ་ང་ལ་ཚར་དེ་ད་ཁྱོད་སྡུག་པོ་དེ་འདྲ་བྱང་བ་དེ་གང་ང་ཁྱོད་གཡུག་ནི་ང་བསྡད་ཀྱི་མེད། ད་ང་ཁྱོད་ཆར་འགྲོ་རྐྱང་མེད། ཁོ་ཅག་ལ་འགྲོ་ན་ཕྲུ་གུ་གཉིས་དང་བུ་མོ་གཉིས་ཀྱི་རེད་མ་ཁྱེད་རང་གིར་ཆགས་ད་གང་བྱེད་པ། ད་རྒྱ་ལོ་གི་སྲས་དེ་དཔེ་མེད་གི་ད་གང་འདྲ་ཡང་དངོས་གནས་སེམས་ནང་ལ་ད་གང་འདྲ་བྱེད་དགོས་ཡིན་ན་ཡང་ང་ད་སྡུག་པོ་བཟོད་ས་རེད། ཟ་རྒྱུ་མེད་ན་སྡུག་ས་གོན་རྒྱུ་མེད་ན་དངོས་གནས་ལྕགས་ལམ་འཕྲང་ནག་འདའ་ས་སྡུག་བསྔལ་གང་ཡིན་ན་བཟོད་ས་རེད། ད་ངའི་སྤུ་གུ་དང་སྐྱེ་དམན་གྱི་ག་འདྲ་བཟོ་གི་རེད། ད་ཡང་དཔེ་མེད་གི་ཁོང་ལ་འོ་བརྒྱལ་ཆེ་བོ་བྱུང་། ད་ག་འདྲ་བྱེད་ད་བོང་སྐྱེ་དམན་ཁོང་ལ་ནི་ཁ་ཉེ་རོགས་ཙམ་བྱེད། སྐྱེ་དམན་དེ་གི་དངོས་གནས་གི་ད་ང་ཁྱོད་ག་བ་འགྲོ་ཁྱོད་ཤི་ས་དེ་ལ་ང་ཤི་གི་ཡིན། ཁྱོད་ལྟོགས་ས་དེ་ལ་ང་ལྟོགས་གི་ཁྱོད་གོན་ས་དེ་ལ་ང་། ད་ནི་སྤུ་གུ་གཉིས་དེ་ཤོག་ཤོག་ལབ་རེད། ཁོ་རང་གི་ཨ་མྱེས་ཀྱི་ད་ཨ་མྱེས་ས་རྒྱ་ལོ་གི་ཁྱོད་རང་གཉིས་འགྲོ་ལ་རྒྱུག་ད་ནི་འདི་སྤུ་གུ་གཉིས་ཤོག་སྤུ་གུ་གཉིས་ཡང་ཨ་ཕ་ཨ་མ་གཉིས་ད་ཨ་མ་ཁ་བྲལ་ཐུབ་ཀྱི་མ་རེད། སྤུ་གུ་བུ་མོ་གི་ལོ་7་8་ཅིག་ལོ་4་5་ཅིག་བུ་དེ་ལོ་6་7་ཅིག་དེ་འདྲ་ཆུང་ཆུང་གཉིས་དེ་བདུན་བརྗོད་ཟེར། འོ་ད་ཁོ་རང་ཨ་ཕ་ཨ་མ་ཆ་འགྲོ་ཤག་ན་ཨ་ཕ་ཨ་མ་ཆ་ན་ངེད་གཉིས་ཕྲུ་གུ་གཉིས་འགྲོ་ཤག་དེ་རྩ་ནས་ཁ་མ་ཉན། དེ་བཏང་ཤག་ད། དེ་ཁོ་ཚོ་ཞིག་ག་ཐོན། ད་དང་པོ་རྒྱ་ལོ་གི་ཅིག་ད་ང་རང་ཚོ་གདན་འཛུལ་ས་བ་རོ་ད་ཁོ་ཅིག་དེ་ནས་ཤིང་རྟ་འཁོར་ལོ་ཅིག་ད་ཤིང་རྟ་འཁོར་ལོ་དེའི་ནང་དེ་ལ་དེ་ནས་ཁོ་ར་ཟ་རྒྱུ་འཐུང་རྒྱུ་ཁོ་ར་དེ་ནས་གོས་དེ་ནས་ཁོ་ར་རིན་པོ་ཆེ་རིགས་ཡག་ཐག་ཆོད་ཅིག་གནང་ནས་དེ་ནས་ཚ་བོ་ཚ་མོ་གཉིས་ཀ་ཤིང་རྟ་ནང་ལ་བཞག་ཨོ་འདི་གང་ཟེར་ཟེར་ན་སྐྱེ་དམན་ཁོ་དེ་ཁོང་རྒྱ་ལོ་གི་དེ་སྲས་ཀྱི་བཙུན་མོ་དེ་ཡང་ཤིང་རྟ་ལ་བཞག་ད་རྒྱ་ལོ་ཁོ་རང་ཤིང་རྟ་འཁོར་ལོ་བཏང་དེ་ཕེབས་སོང་། ད་དེ་རིང་སྐྱིད་པོ་རེད། ད་ང་རང་ཚོ་མར་སི་ཌི་བེན་ཞུ་མཁན་ནང་ཡོད་ཀྱི་རེད། ད་དེ་དེ་འདྲ་ཤིང་རྟ་གི་རྗེས་ཀྱི་འགྲོ་དུས་གང་ལ། ཨོ་ད་རྒྱལ་པོ་ཐམས་ཅད་འགྲོ་སྐོར་བ་ང་རང་ཚོ་ནི་ནགས་སུ་ཕེབས་འགྲོ་གི་རེད། ཁོང་ནི་སྦྱིན་པ་མི་བཏང་ཅིག་ཡོད་མ་རེད་ཟེར། ཡང་སྦྱིན་པ་བཏང་མཁན་གྱི་མི་འོག་མདོ་དེར་སྒུག་དེར། ཡང་སྒུག་འདི་གང་ད་ཁྱོད་ནི་དཔེ་མེད་བྱང་ཆུབ་ཀྱི་མདོ་དེ་དེ་འདྲ་གི་དེ་ནི་སྦྱིན་པ་བཏང་གི་རེད་ཟེར། ད་ང་ཚོ་ལ་སྦྱིན་པ་བཏང་རོགས་ཅིག་ལབ་རེད། ད་ཅིག་དགོས་ད་དུས་གང་ད་འདི་ཤིང་རྟ་ནང་ཡོད་མཁན་གྱི་རིན་པོ་ཆེའི་རིགས་དང་གོས་དེ་ཚོ་ད་ཁོང་གི་ཐམས་ཅད་གནང་ཀྱང་ད་ཟས་དང་གོས་དང་ཡང་མ་འགྲོ་རེད། ད་གཅིག་ནང་གཉིས་དང་གསུམ་ནང་དེ་སྐོར་དཔག་ཚད་1000་གི་རི་བོ་འབིགས་བྱེད་སླེབས་དུས་དེ་ས་ཁོ་རང་འོ་མ་རེད། ད་ད་ལྟ་ཁོ་རང་གི་ང་རང་རང་ཚུགས་ས་གཅིག་གི་ས་ཞིག་མ་སླེབས་དུས་གང་ལ་ཁོང་གི་ཅ་ལག་ཐོག་གནང་ཚར་རེད། ཡ་བར་སྐབས་ཅིག་གཅིག་སླེབས་དུས་གང་ལ་ནི་ད་ཁྱེད་ཀྱི་རྟ་དེ་ང་ཚོ་ནང་ད་ལུས་ཡོད་ས་རྟ་ག་རེ་གཅིག་པུ་མ་ལུས་ཡོད་ས་མ་རྟ་དེ་ཡང་གནང་རོགས་བྱེད་ཟེར། ད་རྟ་འཁོར་ལོ་ཤིང་རྟ་འཁོར་ལོ་རྟ་བཞི་ཡོད་ན་རྟ་བཞི་གཉིས་ཡོད་ན་གནང་རོགས། ད་རྟ་དེ་ཡང་གནང་རོགས་ཟེར། ད་རྟ་དེ་ད་སྤུ་གུ་གཉིས་འགྲོ་ཐུབ་ཀྱི་མེད་རེད། ད་ཁོང་རང་གི་ཤིང་རྟ་དེ་དེ་ཁོང་རང་གི་ཉག་དེ་ལ་ཁུར་ནས། ད་སྤུ་གུ་སྐྱེ་དམན་དེ་གི་འོག་ནས་ཕུལ། ཁོང་རང་གི་རྒྱབ་ལ་ད་ཟ་རྒྱུ་ཅིག་མ་ཡོད་གི་ད་སྤུ་གུ་གཉིས་དེ་ཤིང་རྟ་འཁོར་ལོ་ཅིག་ད་རྒྱལ་པོ་ཞིག་ལས་ཀ་རྩ་ཆེན་མོ་ད་ཤིང་རྟ་དྲུད་ནས་གཅིག་འགྲོ་གཅིག་འགྲོ་གཅིག་འགྲོ་དེ་གི་བར་སྐབས་ནས་ཡང་ཁྱོད་ཀྱི་ཤིང་རྟ་འཁོར་ལོ་དེ་ང་ལ་ཅིག་ཕན་ཐོགས་དེ་ཁོ་ང་ལ་སྤྲོད་ཟེར། ཡ་དེ་ཡང་ཁྱེར་རྒྱུ་ཟེར་དེ་ཡང་སྤྲད། ད་ལྟ་ཁོར་གཅིག་ཡང་མེད་པ། ཨོ་དེ་ཁོ་རང་གི་ཡབ་སྲས་ཤི་མ་ཐུབ་མེད་པ་དེ་འདྲའི་གོམ་པ་བརྒྱབ་ད་དཔག་ཚད་མང་པོ་ཅིག་གོམ་པ་བརྒྱབ་དཔག་ཚད་བརྒྱ་ཕྲག་མང་པོ་ཅིག་སོང་གཅིག་སྡུག་པོ་ཅིག་མྱངས་གཅིག་སྡུག་པོ་ཅིག་མྱངས། ད་བར་སྐབས་ཅིག་ནི་དེ་ནི་བུ་མོ་ཆུང་ཆུང་གི་འགྲོ་ཐུབ་ཀྱི་མེད་རེད་ཡ། ད་ཕྲུ་གུ་ཆུང་ཆུང་དེ་འགྲོ་དེ་བུ་མོ་ཆུང་ཆུང་དེ་གོར་པར་ཡབ་ཀྱི་གཉའ་གདོང་གོར་ཡ་ཁུར་རྒྱབ་ཁུར། བུ་མོ་ཆུང་བ་དེ་གང་བུ་མོ་དེ་ཆེ་ཡ་ཟེར་ཕྲུ་གུ་ཆུང་བ་དེ་གཉའ་རིང་གང་ཁོང་། བུ་མོ་དེ་ལག་པར་ཐེབས་དེ་འདྲ་ཅིག་ཕེབས། ད་དེ་ནི་ཟ་རྒྱུ་མེད་གཅིག་སློང་མོ་འགྲོ་ལོག་ག་གཅིག་སློང་མོ་འགྲོ་སློང་ས་རེད་དེ་འདྲ་བྱེད། ད་ད་རུང་དེ་ནི་མི་ཐ་ཆད་འགྲོ་དེ་ཤིང་ནགས་ཁོང་སླེབས་སོང་། ད་ཤིང་ནགས་ཁོང་སླེབས་དུས་ག་ལ་འོ་བརྒྱལ་ཆེན་པོའི་ལམ་ཁ་མེད། དེ་ནི་ལྕགས་འཕྲང་ད་རི་བོ་འབིགས་བྱེད་ཟེར་དུས་དེ་དཔེ་དཀའ་ལས་ཁག་པོ་ཡོད། སྟག་དང་གཟིག་དང་དུག་སྦྲུལ་གྱི་མཆེ་བ་ཅན་དེ་འདྲ་ཡོད་ཟེར་ཟེར་དེ་དེ་འདྲ་ལ་འོ་བརྒྱལ་ཆེན་གཅིག་ཕེབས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 ། ད་བར་སྐབས་ཅིག་ནི་དངོས་གནས་ཀྱི་དེ་ནི་ཟ་རྒྱུ་མེད་གོན་རྒྱུ་མེད། ད་ཁོ་ནས་ཁོ་དཔེ་སྡུག་པོ་མང་པོ་མྱངས། ཨོ་ཡ་ད་དེ་ན་ད་ཡིན་ན་ཡིན་འདི་བཙུན་མོ་དེ་ཚོའི་བཙུན་མོ་ཟེར་བ་རྒྱ་ལོ་ཁོ་རང་གི་ད་གསང་ཡུམ་ཁོ་དེ་དཔེ་སེམས་པ་ཡག་པོ་ཡོད་ཟེར། ད་རུང་ཡང་ཁོང་ལ་འུ་སྡུག་དང་སྐད་དང་ཅི་ག་མེད་ཟེར། སྐྱིད་སྡུག་མཉམ་འདྲེས་ཅན་ཡ་གཅིག་སོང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 ་། ད་ཆུ་དང་ཆར་པ་ཟམ་པ་ལ་སོགས་པ་མང་པོ་ཞིག་ད་དེ་ཡར་ཀ་རྣམ་ཐར་མང་པོ་བརྗོད། ད་ངས་ཅིག་ཞིའུ་ཞིའུ་ཅིག་དེ་ཡར་ཀ་འགྲོ། ད་རི་བོ་འབིགས་བྱེད་ཁོ་སླེབས་སོང་བྱས་ནས་ད་ཅིག་གི་ཟླ་བ་མང་པོ་ཅིག་ཅིག་གོམ་པ་དེ་བརྒྱབ་ཅིག་དེ་ཐུར་སླེབས། ཐུར་སླེབས་འོང་དུས་གང་ད་ཡབ་རྒྱལ་པོ་བསྡད་ས་ཐུར་བ། དེ་ནས་ཐུར་དེ་ནས་ཁོང་རང་གི་སྤྱིལ་བུ་བཅུག་ཟེར། སྤྱིལ་བུ་ཟེར་ན་རྩྭ་ཡི་ཁང་པ་ཅིག་ཡར་བརྒྱབ། དེ་རྩྭ་ཡི་ཁང་པ་དེ་ན་ཁོང་དེའི་ནང་ལ་ཡང་རི་བོ་འབིགས་བྱེད་དེ་ལ་ཤིང་ཏོག་མང་པོ་ཟ་རྒྱུ་ཡོད་ས་རེད། ཡ་དེ་ནས་ཤིང་ཏོག་འདྲ་བོ་དང་ད་དེ་འདྲ་གི་དེ་ནས་རིགས་དེ་འདྲ་དང་བྱ་བྱིའུ་རི་དྭགས་ལ་སོགས་པ་འཛོམས་པོ་ཅིག་ཆུ་དང་རྩྭ་དང་ཤིང་སྐྱིད་པོ་གང་མ་འདུག་ད་ང་ཚོ་དང་ས་ནེ་པ་ལི་ན་ཁབ་ཏར་འདྲ་བོ་ཅིག་ཡོད་ས་རེད། ད་དཔེ་སྐྱིད་པོ་ཅིག་ས་ཁབ་ཏར་གོ། ཨོ་ཡ་ད་དེ་འདྲ་ཅིག་ས་ཆ་ལ་ད་མི་ནག་པོ་གཅིག་ཡོད་ས་མ། དེ་དེ་ལ་བཞུགས་ནས་དེ་ནས་ཁོང་ལ་རྒྱལ་པོ་ཁོ་རང་ཏིང་ངེ་བྱམས་པའི་གི་ཏིང་ངེ་འཛིན་ལ་བཞུགས་ནས་ཏིང་ངེ་འཛིན་སྒོམ། ད་བྱང་ཆོས་སྒྲུབ་ནས་བྱང་ཆུབ་ཀྱི་སེམས་བྱམས་པའི་ཏིང་ངེ་འཛིན་ལ་བཞུགས་ནས་ཁོང་སྒོམ་རྒྱབ། དེ་ནས་ཁོང་རང་གི་ད་གསང་ཡུམ་ཟེར་བ་ར་ད་དེ་ད་ལྟ་རྒྱལ་པོ་གི་དེ་གསང་ཡུམ་དེ་གི་དེ་ནས་ཤིང་ཏོག་འདྲ་བོ་ད་ང་རང་ཚོ་གི་དེ་ནས་རིགས་ཁྱད་པར་དེ་ཚོ་བསྒྲུགས། དེ་ནས་ཁོ་རང་པ་ཡབ་སྲས་ཐམས་ཅད་ལ་དེ་ཕུལ། དེ་ནས་སྲས་མོ་ཆུང་ཆུང་ཅིག་དང་སྲས་པོ་གཉིས་དེ་ཆུ་ནང་ལ་རྩེད་མོ་རྩེ་ད་དེ་འདྲ་དེ། བར་སྐབས་དེ་ནས་ཁོང་བྱམས་པའི་ཏིང་ངེ་འཛིན་ཅིག་ཞུ་འོང་དུས་དང་དེའི་རི་དྭགས་ཐམས་ཅད་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་ནས། འོ་ང་ཚོ་དེ་སྤྲེའུ་དང་སྟག་གཉིས་ཤར་རྩེད་མོ་རྩེ་མཁན་དང་། དོམ་དང་དེ་ནས་ཁོ་རང་པར་ང་རང་ཚོ་གི་དེ་ནས་ཤ་བ་ཚོ་རྩེད་མོ་རྩེ་མཁན་དང་། འོ་སྦྲུལ་དང་དེ་ནས་ཁོ་རང་རྨ་བྱ་ཚོ་རྩེད་མོ་རྩེ་མཁན་དེ་འདྲ་གི་སྒྲ་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་ནས་རི་དྭགས་ཐམས་ཅད་དེ་ནས་ཁོར་ཡུག་ཐམས་ཅད་ད་སྐྱིད་པའི་སྒང་ལ་ཅིག་དངོས་གནས་ལོ་ཁ་ཤས་ཅིག་དཔེ་སྐྱིད་པོ་བྱུང་ཡོད་ས་རེད། ད་དེ་འདྲ་གི་ཚུལ་འགྲིག་པོ་ཅང་ནམ་སླེབས་འོང་དུས་སྒང་ལ་བྱ་བྱིའུ་གི་སྐད་སྙན་པོ། རི་དྭགས་ཀྱི་སྒྲ་སྙན་པོ། སེམས་ཅན་འཚེ་བ་ཅན་སྟག་དང་སེང་དོམ་ལ་སོགས་པ་ཐམས་ཅད་ཀྱིས་ཡང་དེ་ནི་ཁོ་རང་པར་འཚེ་བ་མི་བྱེད་ཀྱི། གཞན་དག་དང་ཕར་ཡོང་སེམས་ཅན་གཅིག་གིས་གཅིག་གིས་མི་བསད་པ་དེ་འདྲ་གི་བྱང་ཆུབ་ཀྱི་སེམས་ཀྱིས་དེ་ནི་ཐམས་ཅད་སྐྱིད་པོ་ཅན་བཞུགས་བསྡད་པའི་སྒང་ཅིག་ཡིན་ས་རེད། དེ་འདྲ་བྱས་ནས་ཅིག་ལོ་གཅིག་ཙམ་ཅིག་ད་གཉིས་ཙམ་དེ་འདྲ་ཡར་དེ་སྐྱིད་པོ་ཅིག་བཞུགས་སྒང་ཟེར། དེ་ནས་ད་འདི་ད་ལྟ་ད་ཕལ་ཆེར་དེ་ལྷོ་ཕྱོགས་ཀྱི་རྒྱལ་པོ་དེ་རང་ཡིན་ས་ཡོད་པ་ཅིག་དེ་རྒྱལ་ཁབ་ཅིག་གི་མི་ཅིག་གི་བྲམ་ཟེ་ཅིག་ཡོད་ས་རེད། བྲམ་ཟེ་རྒད་པོ་རྒད་པོ་རྒད་པོ་མ་གཞི་དེ་འདྲ་ཡག་པོ་རེད་མི་འདུག་ཁྱོ་ག་རྒད་པོ་ན་ཆུང་ཆུང་ལེན་རྒྱུ་དེ་དཔེ་སྡུག་ཅག་རེད། ཨོ་ཡ་དེ་ནས་ཁོ་ཨི་བི་རྒད་མོ་ལ་ཕྲུ་གུ་ཆུང་ཆུང་དེ་ནས་ཁྱོག་ཐོང་ལོ་རྒྱུན་དེ་ནས་ན་མག་པ་ལེན་རྒྱུ་དེ་དཔེ་སྡུག་ཅག་རེད་དོ། ད་དེ་ཡང་བརྟན་པོ་རྩ་ནས་མི་ཡོང་བ་ཟེར། གལ་ཏེ་བརྟན་པོ་བྱུང་ན་དེ་དཔེ་སྡུག་པོ་བཏང་མཁན་བྱུང་འདུག་དེ་ནས་བྲམ་ཟེ་ཁོ་དཔེ་རྒད་པོ་ཅིག་རེད་ཟེར། ད་ལོ་60་སླེབས་བསྡད་མཁན་རྒད་པོ་ཅིག་སྐྱེ་དམན་ཁོ་ལོ་20་རྩ་གྲངས་ཅིག་གི་དེ་འདྲ་ཞིག་གནང་འདུག་དེ་ནས་སྐྱེ་དམན་དེ་གིས་ཁོ་ལ་སྡུག་པོ་བཏང་། ཁྱོད་ལ་ཁ་མདོག་མི་འདུག་ཁྱོད་ལ་རྒྱུ་མི་འདུག་ཁྱོད་ལ་ཅི་མི་འདུག་ད་ཁོ་སྐྱེ་དམན་གྱི་དོན་དག་ཅིག་གཡོག་པོ་རྒྱུག་རྒྱུག་རྒྱུག་དེ་ག་བ། ད་བྲམ་ཟེ་ཁོ་ནི་ཨ་ན་ཁ་མདོག་ཡོད་ས་མ་རེད། ལོ་རྒད་པོ་ད་ལོ་རྒད་པོ་ཅིག་ལ་ལོ་60་ར་གྲངས་སླེབས་ཀྱོག་ཅིག་ལ་ཅི་ཞིག་གི་ཁ་མདོག་འོང་གི་ཅག་འོ་མ་རེད། ཁ་ཡི་སོ་བུད་དེ་མགོ་ཡི་སྐྲ་བུད་དེ་འོ་འགྲོ་མིག་མཐོང་གི་འོ་གི་མ་རེད། ཅི་ཡག་ག་ཅིག་འོང་གི་མ་རེད་པ། ང་དེ་སྐྱེ་དམན་དེ་གི་ཅིག་ལབ་ལབ། ད་བར་སྐབས་དེ་སྐྱེ་དམན་ང་ལས་ཀ་བྱེད་ཐུབ་ས་མི་འདུག་ད། ང་ལས་ཀ་བྱེད་ཐུབ་ས་མི་འདུག་འོ་ཡང་ཁྱོད་རང་ང་ལ་དཔེ་གཡོག་པོ་ཅིག་བཙོར་ཤོག་ལབ། ད་ཁོ་གཡོག་པོ་ག་ནས་འདུག་ཁོ་རང་མི་གོ་ལ་ཡང་རང་འདྲ་འདྲ་མི་བུ་འདྲ་བོ་རེད་འདུག་ཐལ་ཅིག་ཡིན་ཏེ། ད་ང་ནི་ང་ཁྱོད་གཡོག་པོ་ག་ནས་བཙལ་ཏེ་ང་ནི་ང་རང་ནི་ཅི་དྲག་གང་དྲག་ཁྱོད་གཡོག་པོ་རྒྱུག་འོས། ད་ང་ཁྱེད་གཡོག་པོ་ག་ནས་རྒྱུག་ཅིག་ལབ་འདུག་ཨོ་ད་ཁྱོད་གཡོག་པོ་རྒྱུག་མེད་ཁྱོད་གོ་ཆོད་ཡོད་མི་འདུག་ད་གཡོག་པོ་དེ་འདྲ་མི་རྒན་ཅིག་ང་ལ་དངོས་གནས་གཡོག་པོ་དཔེ་མེད་ཀི་དེ་འདྲ་ཡག་པོ་ཞིག་དགོས་གོ་འདུག་འཇོན་ཐང་ཡོད་མཁན་གཡོག་པོ་ཞིག་དགོས་འདུག་ཁྱོད་རང་གཡོག་པོ་ཞིག་ཁྱེར་ན་ཁྱེར་ཤོག་མ་ཁྱེར་ན་ང་གཉིས་ཁ་བྲལ་གི་ཡིན་ལབ་འདུག་ད་དེའི་རྒད་པོ་དེ་གི་བྲམ་ཟེ་རྒད་པོ་དེ་ནི་དེ་གཡུག་ན་ནི་ཁོ་ལ་དཔེ་ཁོ་ར་ཡང་སྐྱེ་དམན་དེ་དཔེ་ཆགས་ཟེར་ས། ད་སྙིང་རྗེ་ལས་ངན་པ་རེད་པ། ད་ཆགས་དུས་དང་ད་ཅི་འདྲ་བྱས་ན་ག་འདྲ་བྱས་ན་ག་ང་ལ་ནི་ང་རང་ནི་ཅི་དྲག་གང་དྲག་ཁྱོད་གཡོག་པོ་རྒྱུག་འོ། ད་ང་གཡོག་པོ་ཅིག་ཁྱེར་ནས་སུ་ཁྱོད་ལ་ང་གཡོག་པོ་ཅིག་ག་ནས་སྤྲད་པར་ད་ང་ལ་སྤྲད་ཐབས་མི་འདུག་ལབ་དུས་དང་། དེའི་བོང་དེ་ནི་ང་ཚོ་ཨོམ་ལོ་རོང་སྐད་ཆ་དུ་ཞིག་དུ་ཞིག་ཡོད་ཀྱི་འདུག་ད་རྒྱུག་དང་ཟེར་སངས་རྒྱས་དེ་གར་པ་རྒྱལ་སྲས་ཐམས་ཅད་སྒྲོལ། རྒྱལ་པོ་ཐམས་ཅད་སྒྲོལ་གྱི་དེ་སྦྱིན་པ་ཐམས་ཅད་མི་བཏང་ཟེར་མ་རེད། ཁོང་གི་སྤུ་གུ་གཉིས་དེ་ཁྱོད་སློང་ཤོག་ད་ང་ལ་གཡོག་པོ་རྒྱུག་གི་ཕན་ཐོགས་ལབ། ད་དེ་ལོ་བརྒྱད་དགུ་སླེབས་དེར་ད་ཡ་ལོ་བཞི་ལྔ་དེ་ད་གི་ཡ་ལོ་དྲུག་བདུན་བརྒྱད་དགུ་དེ་དེ་གཉིས་ང་ལ་གཡོག་པོ་ཁྱེར་ཤོག་དང་། དེ་ང་ཁྱོད་བྱ་བསྡད་གི་མ་འདུག་ཨོ་དེ་མ་བསྡད་ན་ཁྱོད་བསྡད་གི་མེད་ད། ད་ཁྱོད་སྐུ་མཁྱེན་སྤྲད་གི་མ་རེད། ཁོང་ད་རྒྱུ་ནོར་ཐམས་ཅད་བཏང་རེད། རྒྱལ་ཁབ་བཏང་ཚར་རེད། སྤོས་ཀྱི་གླང་པོ་ཐམས་ཅད་སྦྱིན་པ་བཏང་རེད། སྦྱིན་པ་ཐམས་ཅད་ཁོང་བཏང་རེད། རང་གི་ཕྲུ་གུ་ག་ནས་སྦྱིན་པ་བཏང་ཐུབ་རེད། ཁྱོད་བཏང་མི་ཐུབ་རེད། ད་ང་རེར་འགྲོ་མི་འགྲོ་ན་འདི་ནས་ཟླ་བ་མང་པོ་ལམ་ཁ་རེད། ད་ཁ་འགྲོ་ན་ག་བ་སྤྲད་གི་རེད། སྤྲད་གི་མ་རེད་ལབ། བུ་མོ་དུ་ཞིག་དུ་ཞིག་མི་དེ་བས་གང་ཁོང་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་ཟེར་མཁན་གྲས་རེད། བྱང་ཆུབ་ཀྱི་གོ་འཕང་ཐོབ་རེད་དེ་རང་གི་ལུས་ཡང་སྦྱིན་པ་བཏང་མཁན་ཟེར་མཁན་དེ་འདྲ་གི་དེ་ནས་ཡིན་དུས་གང་ཕྲུ་གུ་གཉིས་སྦྱིན་པ་མི་བཏང་ག་བཏང་དྲག་ཟེར་བཏང་གི་རེད། ཁྱོད་རང་ལེན་རྒྱུགས་ཟེར་རེར་རྒྱུགས་ལ། ད་ཅིག་སྐྱེ་དམན་གྱི་ངོ་མ་ཆོག་ཁོ་གི་ཁ་ལ་མ་ནི་ཡིན་ན་སྐྱེ་དམན་དེ་ཁོ་ལ་གཡུག་གཡུག་གི་སྡུག་བསྔལ་ཡོད་རེད། ད་ཅི་ཡིན་ན་ཡིན་ད་རྒྱུག་པ་བཙུགས་ནས་སོང་ད་ཅི་སོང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 ་། ཞག་པོ་ག་ཚོད་ཀྱི་ཟླ་བ་ག་ཚོད་ཅིག་ཏུ་སོང་ཅིག་འགྲོ་དུས་གང་དེ་དེ་ས་ཆ་སླེབས། ད་སྐད་ཆ་དྲི་གི་དྲི་གི་དྲི་གི་ད་རྒད་པོ་དེ་སྡུག་ཞེ་པོ་ལས་ས་སྙིང་རྗེ། ད་སྐྱེ་དམན་དེ་གིས་ཁྱོད་རང་དེ་རྒྱལ་སྲས་གཉིས་དེ་ཁོ་རང་གཡོག་པོ་ཁྱེར་འོང་ན་ནི་ཁྱོད་ཆ་ལ་བསྡད་གི་ཡིན། ཨོ་དེ་ཁྱེར་མ་ཡོང་སོང་ཙང་ང་མི་སྟེར་རོ་མི་སྟེར་རོ་ཟེར་བ་རང་ཨམ་ལོ་རང་ངས་བྱ་ཡོང་རོ་བྱ་ཡོང་རོ་ལབ། དེ་ནི་སོང་རུ་སོང་ཁོང་དངོས་གནས་དེ་ཅིག་ཁྱེར་གཅིག་གཅིག་འགྲོ་དཀའ་ལས་རྒྱབ་གཅིག་འགྲོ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 ་ད་ཡ་གི་སླེབས་སོང་རེད་ཡ། ཡ་གི་སླེབས་འོང་དུས་གང་ལ་ཉིན་གུང་ཅིག་ཁྱེར་དེ་ཉིན་གུང་ཅིག་ཁྱེར་དེ་དེ་ནི་ད་ལྟ་གི་དེ་ནི་རྒྱལ་སྲས་གཉིས་དེ་སྲས་དང་སྲས་མོ་གཉིས་ནི་ཕ་གི་ཆུ་ནང་ལ་རྩེད་མོ་རྩེ་ནས་ཕ་གཉིས་ཀར་པའི་དངོས་གནས་ཀྱི་དེ་ནི་ཀར་པ་མེ་ཏོག་དང་དེ་འདྲ་གི་ལྡུམ་ར་དང་བྱ་དང་བྱིའུ་དེ་ནི་ཀར་པ་ང་ལ་བྱ་བྱིའུ་རི་དྭགས་དང་ རྨ་བྱ་ལ་སོགས་པ་ནང་ལ་རྩེད་མོ་རྩེ་ནས་ཆུ་ནང་རྩེད་མོ་རྩེ་ནས་ད་ནི་དངོས་གནས་ལོ་བ་ཆུང་ཆུང་རེད། དེ་ནས་ཁར་པར་ང་རང་ཚོ་ན་སྣང་བ་སྐྱིད་སྐྱིད་ཅིག་ཞུགས་བསྡད་རེད། ཡ་ར་ཅིག་ལྟ་བ་རྩ་བུ་གི་ཕྱི་ལོགས་ཅིག་ལྟ་དུས་གང་ནས་དངོས་གནས་རྒྱ་ལོ་ཐམས་ཅད་སྒྲོལ་དེ་ནས་དངོས་གནས་ཏིང་ངེ་འཛིན་ལ་ཞུགས་ནས་ཕར་འཛུམ་མི་རེད། དེ་བྱིན་རླབས་ཆེ་ཡིན་ན་ཡིན་ཞུགས་བསྡད་པ་རེད། ད་ཁོ་ཚོ་སླེབས་སོང་རེད་ཡ། ད་ཁོ་ཚོ་སླེབས་སོང་གང་ཁོ་ནས་དཀའ་ལས་ཁག་དཔེ་མི་གི་རྒྱབ་དུས་གང་། དེ་ནས་རྒྱ་ལོ་སར་ཞུས་རེད། ད་ང་དེ་ར་དེ་ར་ཡིན། སྐུའི་ལོ་རྒྱུས་ཐམས་ཅད་ང་ནི་སྐྱེ་དམན་བྱོས་དེ་གིན་དེ་ར་ཟེར་གི་འདུག་ད་ཁྱེད་ཀྱི་སྲས་སྲས་མོ་གཉིས་དེ་ང་ལ་གཡོག་པོ་བཏང་དགོས་འདུག་ངའི་སྐྱེ་དམན་དེ་ལ་གཡོག་པོ་མེད་ན་ནི་རྩ་འདི་རང་ངོ་ནི་ང་གཡུག་འགྲོ་གི་ཟེར་གི་འདུག་དེ་ཁྱེད་ཀྱི་དེ་སྲས་སྲས་མོ་གཉིས་ང་ལ་སྤྲད་རོགས་གྱིས། གཡོག་པོ་སྤྲད་རོགས་གྱིས་ཟེར་དུས་གང་དེ་ནས་ཐམས་ཅད་འགྲོ་ལས་མ་ཅི་ཐུབ་ཟེར་གི་ད་དཔེ་སེམས་པ་ད་ཕྲུ་གུ་གཉིས་ལ་དཔེ་མི་གི་བརྩེ་བོ། ཁོ་རང་གི་སྙིང་དང་དེ་ནས་ཀྱི་མཁལ་མ་ནང་བཞིན་གྱི་དེ་འདྲ་བརྩེ་བོ་ད་ངས་ག་འདྲ་ཞིག་སྤྲད་པ་རེད་བསམ་ནས་དཔེ། ཐུགས་ཕམ་ནས་དཔེ་ང་རང་ཚོ་ན་དེ་ནི་སྤྱན་ཆབ་གཏོང་ད་བསམ་པ་དང་ད་ད་རུང་ཁྱོད་རང་ཤིང་ཏོག་འདྲ་བོ་ཟོ་དང་ཁྱོད་ལམ་རིང་པོ་འདུག་ཤིང་ཏོག་འདྲ་བོ་ཟོ་ཆུ་འདྲ་བོ་འཐུང་ད་ཁྱོད་རང་དེ་ནས་ཤིང་ཏོག་ཟོས་ལ་དེ་ཁོ་ཤིང་ཏོག་རེད། ང་ད་ཤིང་ཏོག་ཟ་ནས་མི་དགོས་འགྲོ་གི་མི་འདུག་ཁྱེད་ཀྱི་བུ་བུ་མོ་གཉིས་དེ་སྤྲད་ན་ནི་ང་དཔེ་མེད་ཀྱི་འགྲིག་སོང་། མ་སྤྲད་ན་ནི་ཁྱེད་ཀྱི་སྦྱིན་པ་ཁོ་ང་ཤོད་རེད། ཡ་ཁྱེད་ཀྱི་དེ་འདྲ་ཁོ་དཔེ་ང་བྱང་ཆུབ་ཀྱི་ཐུགས་དང་དཔེ་མེད་ཀྱི་ཚོགས་བསགས་ཡིན་ཟེར་ཁོ་རྒྱ་ལུགས་ཀྱི་དེ་ནས་བང་མཛོད་ཐམས་ཅད་ཀ་ལ་གསུམ་བཏང་ནས་ཀ་ལ་གཉིས་བཞི་ལ་བཏང་ནས་གསུམ་བཏང་རྒྱུ་དེ་གོ་མ་ཆོད་རེད། ཁྱོད་ཀྱི་གོ་མ་ཆོད་རེད། དེ་ན་མི་ཚེ་བའི་གཅིག་གིས་དེ་ནི་ཁྱོད་སྤོས་ཀྱི་གླང་པོ་བཏང་ནས་གོ་མ་ཆོད་རེད། ད་ང་ལ་ཁྱེད་ཀྱི་བུ་བུ་མོ་གཉིས་བསྟེན་ན་ནི། ད་ཁྱོད་དངོས་གནས་བྱང་ཆུབ་ཀྱི་ལམ་ལ་སོང་བ་ཁྱོད་བྱང་ཆུབ་དངོས་གནས་ཀྱི་སྦྱིན་པ་གི་སྦྱིན་པ་བཏང་མཁན་སྐྱེས་བུ་ཆེན་པོ་རེད་མ་གཏོགས་དེ་མ་གཏོགས་མ་གཏོགས་ཁྱོད་ལ་ད་ཁྱོད་སྦྱིན་པ་དེ་གོ་མ་ཆོད་རེད་ལབ། ད་རྒྱ་ལོ་ཟེར་དེ་དཔེ་དེ་ནི་སྐོར་རྒྱ་ངུ་ཡ་གི་དེ་ནས་ཐུགས་ཕམ་ནས་ཐམས་ཅད་དེ་ཐུགས་ཁར་ད་གང་བྱེད་ཀྱི་ཡིན་ཐུགས་དགོངས་རེད། གཅིག་མ་གི་འོག་ཅིག་བལྟས་རེད། འདི་སྲས་སྲས་མོ་གཉིས་ནི་སྙིང་རྗེ་ཡི་ཅོ་རེད། མ་གི་ཆུ་ནང་ལ་རྩེད་མོ་ཧ་གོ་གི་མ་རེད། ད་ཁོ་གཉིས་རྩེད་མོ་རྩེ་བསྡད་དེ། དེ་ནས་བསམ་བློ་བཏང་ཨ་ཙི་ད་ང་དངོས་གནས་ཀྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགྲོ་ཟེར་བ་ད་ལྟ་ངའི་བུ་དང་བུ་མོ་ལ་ཆགས་ཏེ་བསྡད་ན་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་སེམས་ཅན་གྱི་དོན་རྒྱ་ཆེ་བོ་བྱེད་ཐུབ་ཀྱི་མ་རེད། ད་དངོས་གནས་ཀྱི་སངས་རྒྱས་ཀྱི་དེ་ནས་ཐོབ་པར་བྱེད་པའི་ད་དངོས་གནས་རང་གི་བུ་དང་ཆུང་མ་ཡང་སྦྱིན་པ་བཏང་བ་ལ་བྱང་ཆུབ་སེམས་དཔའི་རྣམ་ཐར་ལ་བལྟས་པར་ད་དངོས་གནས་ངའི་བུ་དང་ཆུང་མ་སྦྱིན་པ་བཏང་རྒྱུ་གི་དུས་རེད་ཐུགས་དགོངས་ནས། འོ་ཡ་དེ་ནི། དེ་བུ་བུ་མོ་གཉིས་ཤོག་ལ་ད་བུ་མོ་དེ་ལོ་དེ་གང་ཟེར་ད་10་ཟེར་སླེབས་བསྡད་ཡོད་རེད། དེ་ནི་བུ་དེ་ལོ་ད་དེ་བདུན་ཟེར་དྲུག་བདུན་ཅིག་དེ་འདྲ་སླེབས་བསྡད། དེ་གཉིས་སླེབས་དེ་སྤུ་གུ་གཉིས་དེ་ང་རང་ཚོ་དཔེ་བསམ་ཤེས་ཡོད་ངེས་རེད། དེ་དེ་རེད། དེ་ལོ་རྒྱུས་ཁོ་ནི་དེ་འདྲ་སློང་མཁན་ཅིག་སླེབས་བསྡད་འདུག་འོ་ཡ་དེ་དེ་ཡིན་དུས་གང་ལ་དེ་ག་ག་འདྲ་བྱེད་དགོས་ད། ལབ་ཀྱི་འདུག་དེ་བུ་དང་བུ་མོ་གཉིས་ཀྱིས་ཡང་ད་ཡབ་རྒྱ་ལོ་ཅི་གསུངས་པ་དེ་ནང་བཞིན་ཡིན་ཟེར་ལབ། ད་དངོས་གནས་ཀྱི་དེ་ནི་དང་པོ་གཉིས་ཤོད་ལ་ཁོ་གཉིས་འགྲོ་མི་ཐུབ་འགྲོ་མི་ཕོད་ཀྱི་དེ་ནི་དཔེ་བྱས་རེད་དེ། ད་ཁྱེད་རང་འགྲོ། ང་ནི་ཁྱེད་རང་གི་ཨ་ཕ་ནི་གཞན་ཐམས་ཅད་བློས་བཏང་ས་ཡིན། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་རྒྱུ་མ་གཏོགས་ལས་ཀ་ག་གེ་མེད། འོ་ཡ་ཁྱེད་རང་གཉིས་ནི་དེ་ནི་ངས་ཀྱི་དེ་ནི་ཁར་བྱང་ཆུབ་ཀྱི་སྒྲུབ་པའི་བར་ཆད་བྱས་ན་ནི་འགྲིག་གི་མ་རེད། འོ་ཡ་ཁྱེད་རང་གཉིས་ཀ་དེ་ནི་ངའི་ཨ་ཕ་སྤྲད་བཞག་གི་དེ་བུད་སོང་ན་ནི་ཨ་ཕ་གི་དེ་ནི་ད་ང་གི་དེ་ལམ་ལ་གྲོགས་སུ་འགྱུར་བ་མ་གཏོགས་ཁྱེད་གཉིས་མ་འགྲོ་ན་ནི་དེ་ནི་ངའི་བྱང་ཆུབ་ལ་བར་ཆད་ཆགས་འགྲོ་གི་འདུག་དེ་ཁྱེད་གཉིས་ད་འདི་གི་ངས་ཁྱེད་གཉིས་དེ་ཁོ་ལ་སྤྲད་བཞག་དེ་ཁྱེད་རང་གཉིས་འགྲོ་གི་མེད་ས་ནི་ཁྱེད་རང་གཉིས་ཀྱི་ཁུར་ཤི་རེད་ལབ་རེད། དེ་ནས་སྲས་སྲས་མོ་གཉིས་དེ་དཔེ་བྱང་ཆུབ་སེམས་དཔའི་གི་རྣམ་འཕྲུལ་འདྲ་ཚེ་ཡབ་རྒྱ་ལོ་གི་དེ་འདྲ་གི་དེ་ནས་ཁོ་ར་ཕར་ཕ་ཤི་ཕ་ཁང་དང་དེ་འདྲ་བྱས་རེད། ད་ང་ཚོ་གཉིས་ཡང་འགྲོ་དགོས་རེད། དེ་ཁོ་གཉིས་ད་འགྲོ་གིན་ལབ། ད་སྤུ་གུ་གཉིས་དེ་ད་འགྲོ་གིན། ད་འགྲོ་གིན་ལབ་དུས་གང་ལ་ནི་དེ་གང་ཟེར་བུ་དང་བུ་མོ་གཉིས་ཀྱིས་དེ་ལབ་དུས་གང་ད་ཨ་ཕ་ཡབ་རྒྱ་ལོ་ཁྱེད་ཀྱིས་ང་ཨ་མ་ཐུག་བཅུག་རོགས་བྱེད། ད་ཨ་མ་ཤིང་ནགས་གང་ལ་ཤིང་ཏོག་སྒྲུག་སོང་རེད། ཨ་མ་དེ་ཅིག་ཐུག་བཅུག་རོགས་བྱེད། དེ་ཨ་མ་དེ་ཐུག་ཚར་ནས་དེ་ངེད་གཉིས་ཁྱེད་ཀྱི་གནང་ནང་བཞིན་ཁོ་ཅག་འགྲོ་བཞག་ཡིན་ལབ་རེད། དེ་ལབ་དུས་གང་ལ་ད་འགྲིག་གི་རེད། དེ་ཨ་ན་ཁྱོད་ཨ་མ་དེ་ཐུག་བཅུག་ན་ལབ་དུས་གང་ཨོ་ད་ད་ཡི་དེ་བྲམ་ཟེ་ཤིང་ཁ་ཉག་པ་སྣ་ཉག་ཁ་ཉག་ཁ་ཅི་ཟེར་ཁ་ཅི་སྣ་ཉག་དེ་ནི་ཁོ་ར་མི་སྡུག་གི་ཚན་པ་དགུ་ཡོད་དེ་གི་ཨོ་ད་ཨ་མ་སླེབས་ན་ཕྲུ་གུ་གཉིས་འགྲོ་གི་མ་རེད། ཨ་མ་སླེབས་སླེབས་བར་དུ་ཕྲུ་གུ་གཉིས་ཡིན་གཅིག་མིན་གཅིག་བཏང་རོགས་ཟེར་ལབ་རེད། དེ་ནི་དེ་བུ་མོ་གཉིས་དེ་མི་རུང་། ཨ་མ་སླེབས་སླེབས་ཨ་མ་མི་རུང་། ངས་ཨ་མ་དེ་ཡིན་གཅིག་མིན་གཅིག་ཐུག་ནས་དེ་ནི་ངས་འགྲོ་གི་ལབ་དུས་གང་ད་འགྲིག་གི་མ་རེད། ཨ་མ་ཐུག་ཚར་བ་ཞིག་སྤུ་གུ་གཉིས་འགྲོ་གི་ཨ་མ་གིས་བཏང་གི་མ་རེད། ད་ཁྱེད་རང་བཏང་གི་ཡིན་ན་ད་ལྟ་རང་བཏང་རོགས་གྱིས། ཨ་མ་གཤམ་ནས་སླེབས་འོང་དུས་གང་ད་བཏང་གི་ཡིན་གཅིག་མིན་གཅིག་ད་ལྟ་རང་བཏང་རོགས་ཟེར། དེ་ནི་ད་རྩ་ནས་རང་མ་བྱུང་། དེ་ནི་བུ་མོ་ཡིན་དུ་བུ་ད་ཁྱེད་རང་གཉིས་རྒྱུགས། འོ་ན་ཨ་མ་སླེབས་དུས་སྒུག་རྒྱུ་མ་རེད། འགྲོ་ཤག་ན་དགའ་ལ། དེ་ནི་དེ་བུ་མོ་བུ་མོ་གཉིས་ཀར་གཅིག་ངུས་ཡབ་རྒྱལ་པོ་ལ་འཐམ། དེ་ངུས་རེད། ད་ཨ་མ་ཐུག་རྒྱུ་མེད་རེད་བ། ཨ་མ་མ་ཐུག་ནས་ཀྱི་བཏང་ཤག་རེད། ད་རྒྱུགས་ལབ་རེད། དེ་གང་བྲམ་ཟེ་དེ་གིས་ཨོ་ད་སྤུ་གུ་གཉིས་དེ་ལག་པ་བསྡམས་ནས་མ་གི་ནི་ཁོ་གཉིས་ཚུར་བྲོས་བྲོས་འགྲོ་གི་རེད། གཉིས་ཀར་ལག་པ་དེ་ཡར་བསྡམ་རོགས་བྱེད་ལབ་རེད། དེ་ཡར་དེ་གང་དེ་ནས་ཐུག་གི་ཤོག་ཕང་དེ་ཙ་མ་ར་གི་ཐག་པ་གི་བུ་དང་བུ་མོ་གཉིས་ཀྱི་ལག་པ་བསྡམས། དེ་ལག་པ་དེ་སྐུད་པ་དེ་ཁོ་ལ་སྤྲད། ཨོ་དེ་བཏང་། ད་བུ་མོ་གཉིས་དེ་གཅིག་ངུས་གཅིག་བུ་བུ་མོ་གཉིས་དེ་གཅིག་ཨ་ཕ་ཁ་བྲལ་ཨ་མ་མ་ཐུག་དེ་འདྲ་ཅན་དེ་ནས་སེམས་འཁྲུག་ཅིག་ད་ཁྱེད་སོང་ལ་དཔག་ཚད་ཁ་ཤས་ཅིག་འགྲོ་ནས་དེ་ནས་འགྲོ་འོང་དུས་དགོང་དག་ཨ་མ་སླེབས། ཨ་མ་སླེབས་ད་འདི་ཉི་མ་སྐྱོད་འོང་དུས་ཨ་མ་སླེབས་འོང་དུས་གང་ཅིག་དེ་ཉིན་མོ་ནི་དགོང་ཨ་མ་ཟེར་གྱིན་དེ་ངོ་ཤེས་ཡོང་གི་བྱུང་འདུག་ཅིག་ནི་ཁྱེད་ཚོ་ཅིག་བྱ་བྱིའུ་ཐམས་ཅད་སྐད་མི་རྒྱག་འདྲ་བོ། རི་དྭགས་ཐམས་ཅད་ཕར་ངོ་ནག་ནས་བསྡད་བསྡད་མཁན་འདྲ་བོ། ལུང་པ་ཐམས་ཅད་ཡང་ནག་ཐོང་ཐོང་འདྲ་ཆགས་བསྡད་མཁན་འདྲ་བོ། ད་ཅིག་དངོས་གནས་ཀྱི་མ་སྐྱིད་པ་རེ་ཆགས། གང་ཡིན་ན་དེ་དེ་རིང་ཡག་པོ་ཞིག་མི་འདུག་ ཚུར་མར་སླེབས་དུས་ཁོང་མར་སླེབས་དུས་ནམ་རྒྱུན་ཡིན་ན་བུ་བུ་མོ་གཉིས་ཀྱིས་ཨ་མ་གསོད་སླེབས་འོང་ཟེར། ཤིང་ཏོག་སླེབས་དུས་ཐམས་ཅད་རྩེད་མོ་རྩེ་གི་རྩེ་གི་སླེབས། བུ་བུ་མོ་གཉིས་དེ་ཡང་མཐོང་རྒྱུ་མེད། རི་དྭགས་ཐམས་ཅད་ཡང་ཅིག་ཀ་ཅི་ཟེར་རེད། ད་ང་རང་ཚོ་ཡིན་ན་ཅིག་སྡུག་འདྲ་ཅིག་ཁུར་ཅིག་ལུང་པ་ཅིག་ཁྱད་མཚར་ཅིག་དེ་རིང་ཡག་མ་སོང་བསམ། དེ་ནས་ཁོང་མར་ཕེབས་པར་དང་པོ་བུ་བུ་མོ་གཉིས་ནི་མ་ཐུག་པ་ཟེར། ནང་ལ་འགྲོ་དུས་གང་ལ་རྒྱལ་པོ་ནི་དཔེ་སྔ་མ་ནང་བཞིན་ཅིག་བཞུགས་འདུག་ཟེར། དེ་ནས་རྒྱལ་པོ་དེ་ལ་ག་རེ་ང་ཚོ་བུ་བུ་མོ་གཉིས་མི་འདུག་པ་ཅི་རེད་ཟེར་ལབ་དུས་གང་ཨོ་དེ་དེ་ད་ཡིན་སོང་ན་ད་དེ་ན་དེ་ན་དེ་སླེབས་སོང་། ངས་འདི་ནས་སྤྲད་བཞག་ཡིན། ད་མོ་ཅིག་ངོས་ལྕགས་དེ་ནས་ཁོ་ར་ཁོ་ར་ཨང་བུ་རྒྱག་སོང་ཟེར། ད་ང་དངོས་གནས་ཀྱི་དེ་འདྲ་སྡུག་པོ་ཁྱོད་ཀྱིས་དེ་ནས་ཅི་སྤྲད་ན་འགྲིག་གི་རེད། གང་སྤྲད་ན་སྤུ་གུ་གཉིས་དེ་སྤྲད་བཏང་རྒྱུ་ཟེར། ད་ཁྱོད་དཔེ་ཧ་ལས་པ་དེ་འདྲ་དཔེ་རེད། དཔེ་རྒྱལ་པོ་ལ་དཔེ་མི་གི་ད་རང་དེ་ནས་ཞལ་ལག་ཞུས་དཔེ་ངུས་ཟེར། དེ་རྒྱལ་པོ་གིས་ད་དེ་འདྲ་མ་རེད། ངས་དང་པོ་ལབ་ཡིན། ཁྱེད་རང་ཅག་ཡི་གེ་ཡབ་རྒྱལ་པོ་ལ་ས་སྡོད་ཤོག་སྐྱིད་པོ་ཡོད་རེད། ཁོང་ཚོ་ཡག་པོ་བྱེད་ཀྱི་ཁྱོད་མེད་ང་ཆ་ལ་འགྲོ་གི་ཡིན་ཟེར། ངས་ང་འགྲོ་གི་ཡིན། ང་ཆ་ལ་འགྲོ་ན་ང་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་བྱེད་ཀྱི་དོན་དུ་དཀའ་བ་དང་དུ་ངལ་བ་ཁྱད་དུ་བྱེད་ཀྱི་ཡིན། ཁྱོད་དེ་ལ་ནེ་པཱལ་སྐད་ཆ་མ་འཛུལ་རོགས་དེ་ཟེར། ཁྱོད་མ་འཛུལ་ཡོད་ཟེར་ལབ་འདུག་ཨོ་ཡ་དེ་དེ་ཡིན་དུས་གང་ད་དེ་ནས་དེ་ཕྱིར་ད་བྱང་ཆུབ་ཀྱི་ལམ་ལ་སླེབས་པའི་གནས་སྐབས་སུ་ད་ང་རང་ཚོ་ཕྱི་ལ་ལྡོག་རྒྱུ་ཡོད་མ་རེད། གོམ་པ་ནང་རྒྱག་རྒྱུ་ང་ལ་ཕྱིན་གོམ་པ་ཕྱི་རུ་རྒྱག་རྒྱུ་ཡོད་མ་རེད། ངས་ནི་སྤུ་གུ་གཉིས་སྤྲད་བཞག་ཡིན་ལབ། ད་ཡུམ་འདི་གཅིག་སེམས་ཁྲལ་གཅིག་སེམས་ཁྲལ་སོང་ཁྱོད་རང་ད་དེ་འདྲ་ཡིན་དུས་གང་ལ་ད་ད་རུང་ཁྱོད་རང་དེ་འདྲ་མ་ཟེར་མ་གཏོགས་སང་ཉིན་ཁྱོད་རང་རིག་གི་ཡོད་ན་ངས་ཁྱོད་ལ་སྤྲད་བཞག་ཡིན་ལབ། ད་ཁྱོད་རང་འགྲོ་མི་འགྲོ་ཁྱོད་རང་ཁུར་ཞིག་ལ་ཁྱོད་རང་ངས་སྤྲད་བཞག་ཡིན། ད་ཨ་མ་དེ་གཅིག་སེམས་ཁྲལ་ལ་ད་ཕྱིར་ལོག་སོང་། དེ་ལ་ལྷ་འབོད་ཀླུ་འབོད་གཅིག་ངུས་གཅིག་བྱེད་རེད། དེ་ང་རང་ཚོའི་བར་སྐབས་ཀྱི་ཨང་བུ་རུ་སོང་། ད་མོ་དཔེ་སེམས་ཁྲལ་གྱི་ཨ་མ་དེ། ཨང་བུ་ཅིག་རོ་གཅིག་ལས་དུས་གང་གཉིད་ཅིག་ཡ་གཅིག་གིས་ཨང་བུ་ནི་ཡ་གཅིག་སད་འོང་དུས་གང་དེ་ནམ་གུས་གང་ལྷ་སྦྱིན། དེ་ནས་དཀར་པར་བརྒྱ་བྱིན། ལྷ་ཡི་རྒྱལ་པོ་བརྒྱ་བྱིན་དེ་དཔེ་ཅིག་དཀར་ཕྱོགས་ཀྱི་ཐམས་ཅད་འཕྲོག་ཅིང་ཁོ་དེ་ཁོ་མཐོང་འདུག་ཡ་ད་ཁྱོད་དངོས་གནས་ཀྱི་དེ་འདྲ་དཔེ་མི་གི་སེམས་པ་ཆེ་བོ་ཁོང་གི་དེ་འདྲ་སྐུ་རབ་མཛད་པ་དེ་འདྲ་གི་ལ་དེ་ནས་ཁྱེད་གྲོགས་དེ་ནས་བུ་མོ་སྤྲད་དེ་འདྲ་བྱས་རེད། ང་ནི་ལྷ་ཡི་གི་རྒྱལ་པོ་དེ་ནས་བརྒྱ་བྱིན་ཟེར་གི་ཡིན། དེ་ཁྱོད་ལ་ཅི་བྱིན་རླབས་འགྲོ་གི་ཡིན་ཅི་ཟེར། ད་ཁྱེད་ལ་གང་དགོས་འདུག་ལབ། ད་དངོས་གྲུབ་འགྲོ་གང་དགོས་འདུག་ལབ་དུས་གང་དེ་ཡང་མ་དེ་ད་ང་ལ་དངོས་གྲུབ་གསུམ་དགོས། ཁྱོད་རང་བ་ར་ངས་ཁྱོད་ལ་དངོས་གྲུབ་གསུམ་སྤྲད་གི་ཡིན། ཨོ་ཡ་དེ་དངོས་གྲུབ་ཁྱོད་ལ་མཆོག་གསུམ་སྤྲད་གི་ཡིན། དེ་ཁྱོད་ག་རེ་དགོས་འདུག་ལབ། ད་ང་ག་གེ་ལབ་རྒྱུ་མེད། དང་པོ་དེ། ཨོ་ཡ་ད་དང་པོ་དེ་ངའི་སྤུ་གུ་གཉིས་ད་ཁ་ལག་མ་ཟས་སོང་རེད་ས། དཔེ་གྲོད་ཁོག་ལྟོགས་པ། གྲོད་པ་ལྟོགས་པ་རྩ་ནས་མེད་པ། ཨོ་ཡ། ཁྱོད་ཀྱིས་བྱིན་གྱིས་བརླབས་ནས་སྤུ་གུ་གཉིས་ཁ་སྐོམ་རྒྱུ་དང་གྲོད་པ་ལྟོགས་རྒྱུ་མེད་པ་ཅིག་ཁྱོད་ཀྱིས་དེ་ནས་དང་པོ་མཆོག་དང་པོ་དེ་ཐིག་དགོས། ཨོ་ཡ་ད་དེ་འགྲིག་གི་རེད་ལབ་རེད། ཁོང་གིས་སྤུ་གུ་གཉིས་གྲོད་པ་ལྟོགས་རྒྱུ་མེད་པ། ད་དངོས་གནས་ཀྱི་དེ་ནས་ཁྱོད་ཀྱི་ལྷ་ཡི་དེ་ནས་བྱིན་རླབས་ཡོད་ན་དེ་ནས་སྤུ་གུ་ལྟོགས་རྒྱུ་མེད་པ། ཨོ་ཡ། ངའི་བུ་དང་། བུ་དེ་བུ་མོ་གཉིས་དེ་ད་དེ་ནི་ཁྱེར་ནས་ཁོ་རང་གི་མེས་ཀྱི་མེས་དང་ཨི་བི་ཐུག་ས་རྒྱལ་ཁབ་དེ་ཁོ་རང་ལ་ཨ་ཡ་དེ་ནི་ཁོ་རང་པར་སླེབས་པ་ཅིག་ཁྱེད་ཀྱིས་དེ་ནི་བྱེད་རོགས་གྱིས་ལབ། ཨོ་དེ་ཡང་ཡོང་གི་རེད་ལབ་ཟེར། དེ་ནས་མཐའ་མཇུག་གསུམ་པ་དེ་གང་ཟག་མཐའ་མཇུག་ངའི་ནི་ཁོ་རང་པར་རྒྱལ་པོ་དང་ང་དང་ངའི་བུ་ཕྲུག་དང་ཨ་ཡ་ཐམས་ཅད་དེ་རྒྱལ་ས་ལྷན་ཅིག་ཏུ་འཛོམས་པའི་དེ་དངོས་གྲུབ་དེ་ཁྱེད་ང་སྤྲད་རོགས་བྱེད་ལབ། ཨོ་ད་དེ་ཡང་ཡོང་གི་རེད་ལབ་ཟེར། ད་ཁོ་དངོས་གྲུབ་གསུམ་ཐོབ། དེ་ནས་སྤུ་གུ་གཉིས་གཅིག་སོང་། ད་དངོས་གནས་ཀྱི་དེ་ནས་གྲོད་པ་ལྟོགས་ཁ་སྐོམ་དེ་འདྲ་བྱེད་འོང་དུས་གང་དེ་ནས་ཀྱི་ལྷ་བརྒྱ་བྱིན་གྱིས་དེ་ནས་བྱིན་གྱིས་བརླབས་འོང་དུས་གང་ཨ་ཁོ་གཉིས་ཕྲུ་གུ་གཉིས་ལ་ལྟོགས་སྣང་ཙམ་མི་བྱུང་ཟེར། ལྟོགས་སྣང་དང་གང་དང་མ་ད་དེ་འདྲ་གཅིག་འགྲོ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 ་དེ་ནས་ཁྲོམ་ཅིག་སླེབས་ཟེར། ད་དེ་ད་ལྟ་གང་ཟེར་ཟེར་ན་འདི་བྲམ་ཟེ་དེ་གིས་ཁྲོམ་ཅིག་ལ་ཁྱེར། ཁྲོམ་གཅིག་ལ་ཁྱེར་ནས་ཅིག་ཡར་འགྲོ་འོང་དུས་གང་དེ་འདི་མི་དེ་འདྲ་སྡུག་ཅག་ཁོ་རང་ཁ་ཉག་པ་སྣ་ཉག་པ་དྲི་དུས་ཀྱི་ཚེ་ཁར་མི་སྡུག་གི་ཚེ་གོས་འདི་འདྲ་སྤུ་གུ་བུ་མོ་ནི་དངོས་གནས་ཀྱི་ཟླ་དཀར་ནང་བཞིན་ཉི་མ་ནང་བཞིན་ཟླ་དཀར་ནང་བཞིན་ནི་འདི་ག་ནས་འདིའི་ཕྲུ་གུ་ནི་ཡིན་ས་མ་འདི་ག་འདྲ་རེ་ཡིན་ན་བསམ་སོང་། ད་དངོས་གནས་རྒྱལ་པོའི་སྲས་རེད་པ། ནས་བྱང་ཆུབ་སེམས་དཔའི་སྲས་ཡིན་དུས་གང་ཁམས་དྭངས་མཛེས་པོ་རིགས་ཡག་པོ་མདོག་ཞིམ་དྲི་ཞིམ་པོ་གཟུགས་ཡག་པོ་ཞིག་བྱས་རེད། འདི་ནི་བྲམ་ཟེ་འདི་ནི་ཁ་ཆེ་སྣ་ཉག་གཟུགས་པོ་སྒུར་བསྡད་མཁན་ངས་ལྟ་ཉིན་ཇི་སྙེད་ཅི་ཅི་ག་མེད་མཁན་དེ་འདྲ་ཅིག་སྐྱུག་བྲོ་ཡི་ཆེ་རོ་ས་རེད། ད་དེ་ག་འདྲ་ཡིན་ལབ་དུས་སྐད་ཆ་ཡར་མར་དྲིས་ཡོང་དུས་གང་ད་ཁོས་ཐམས་ཅད་འགྲོ་ལོ་ས་ལ་སྲས་སྲས་མོ་གཉིས་ལོག་འོང་རྒྱུ་དེ་སྐད་ཆ་སྐོར། དེའི་སྐད་ཆ་དེ་གཅིག་ཡར་ཁྱབ་མར་ཁྱབ་གཅིག་ཡར་ཁྱབ་མར་ཁྱབ་གཅིག་བྱེད་འོང་དུས་གང་ལ་ད་ཁོ་དེའི་ཕྲུ་གུ་དེ་གཉིས་ཀར་དེ་ཕྲུ་གུ་གཉིས་ནི་དངོས་གནས་བྱང་ཆུབ་སེམས་དཔའི་སྲས་ཡིན་དུས་གང་བས་ང་རང་ཚོ་ཡིན་ན། ཁ་ཉེ་པོ། ད་ཁོ་རང་གིས་ད་ཁྱེད་རང་གཉིས་ཨ་ཕ་ང་ལ་སྤྲད། ངའི་སྐྱེ་དམན་གྱི་གཡོག་པོ་རྒྱུག་དགོས་རེད། ཁྱེད་རང་གཉིས་དེ་མ་རྒྱུག་ན་ཐབས་ཤེས་རྩ་ནས་ཡོད་མ་རེད་ཟེར་ལ་དེ་ཁྲིད་སོང་ཟེར། དེ་ཁྲིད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 ། དེ་ལུང་པ་གཅིག་གི་ཁྲོམ་ཆེན་པོ་གཅིག་སླེབས་སོང་ཟེར། ཡང་ཁྲོམ་ཆེན་པོ་གཅིག་ལམ་སླེབས་འོང་དུས་གང་ལ། དེ་ནས་དེ་སྐད་ཆ་གོ་རྒྱལ་པོ་གི་ཡབ་གང་མེ་མེ་གོ་གོ་སོང་ཟེར། ད་ཡ་གི་ཡབ་ཀྱིས་དེ་ནས་ཁོ་རང་གི་རྒྱལ་པོ་ལ་གོ་ཟེར། ཁྱོད་ཀྱིས་དེ་ནས་ཚ་བོ་ཚ་མོ་གཉིས་ནས་དེ་འདྲ་གི་དེ་ནས་བྲམ་ཟེ་ཁ་ཆེ་བ་སྣ་ཉག་པ་གཅིག་གིས་དེ་ནས་གཡོག་པོ་ལ་ཁྲིད་འགྲོ་ཟེར། དེ་ནས་རྒྱལ་པོ་མེ་གོ་དཔེ་མི་ཐུགས་ཕམ་ནས་ངུས་རེད་ཟེར། ཨ་ཁ་ད་ངའི་ཕྲུ་གུ་དེ་སྡུག་ཅག་ལས་རྒྱུ་འབྲས་རྩ་ནས་མེད་མཁན་ཁོ་ཕྲུ་གུ་ཚ་བོ་གཉིས་འདི་ཚ་བོ་ཚ་མོ་གཉིས་དེ་སྤྲད་བཞག་ད་དེ་འདྲ་མ་རབས་ཟེར། དེ་རྒྱལ་པོ་དཔེ་སྟོབས་ཆེ་བོ་ར་བ་ཀྱི་འཕྲོག་བཏང་ན་འགྲིག་གི་རེད་པ། ད་ཅིག་ཁོ་རང་ཨམ་ཅག་ནང་རེད་སྦལ་ལོ་རེད་རང་གི་འདི་འདྲ་བོ་ཀྱི་ཁྱེར་ཆོག་ཁོ་རྒྱ་གར་བཙོན་བླུགས་བཞག་ཟེར་བ་ད་དེ་འདྲ་བྱས་བྱས་ནས་ཡང་ཕྲུ་གུ་གི་བྱང་ཆུབ་ལ་བར་ཆད་བྱེད་དགོས་རེད། ད་ངས་འདི་ཕྲུ་གུ་དེ་ག་འདྲས་བྱས་ནས་དེ་ནས་ཀ་ཚ་བོ་ཚང་མ་ཡིན་ངའི་ལག་པར་ལེན་དགོས་འདུག་དེ་རྒྱལ་པོ་གི་བློན་པོ་བཏང་ནས། དེ་ཁོ་ཡར་ཤོག་ལ་དེ་ཁོ་ཡག་པོ་ཚ་བོ་ཡིན་དེ་ཁོ་རྒྱལ་ཁ་སླེབས་སོང་། ད་འདི་ནི་ཁྱོད་ངའི་ཁང་ཚེ་ཚ་བོ་ཚ་མོ་གཉིས་ང་སྤྲད་ཤོག་ལབ་དུས་སྤྲད་རྒྱུ་མེད། ང་དེ་ནས་ཁོ་རང་ཡིན་གཅིག་མིན་གཅིག་ངའི་སྐྱེ་དམན་གྱི་གཡོག་པོ་དགོས་ན་ཐབས་ཤེས་ལྟར། ད་ཁྱོད་རང་གཡོག་པོ་དགོས་ན་གཡོག་པོ་ངས་ཁྱོད་རང་སྤྲད་ཆོག་པ་རེད། ངས་ཁྱོད་ལ་དེ་ནས་ཁོ་རང་པར་གཡོག་པོ་དང་གཡོག་མོ་སྤྲད་ཆོག་པ་ལབ་དུས་གཡོག་པོ་གཡོག་མོ་ང་རང་འདི་རང་ངའི་སྐྱེ་དམན་གྱི་འདི་རང་ཁྱེར་ཤོག་མ་གཏོགས་རྩ་བ་ཉིད་ཟེར་གི་མེད། ད་ང་ཁྱོད་འདི་མ་ཁྱེར་ན་ཐབས་ཤེས་ལྟར་མེད། ད་འདི་འདྲ་གི་ཐབས་ཤེས་ག་རེ་འདུག་ཅིག་ཡར་མར་ཅིག་མང་པོ་ཅིག་བྲིས་ཡོང་དུས་གང་ལ། ཨོ་དེ་ཁོ་ཡ་ད་དེ་འདྲ་ཡིན་ན་ཁྱེད་ཀྱིས་ང་ལ་དཔེ་བྱེད་ཀྱི་ཡོད་ན་འདི་ཁྱེད་ཀྱི་སྲས་དང་ཚ་བོ་དང་ཚ་མོ་གཉིས་བཀར་ནས་ཁོ་གཉིས་ཀྱི་ལྗིད་ཚད་ག་ཚོད་ཡོད་ཀྱི་གསེར་ཅིག་སྟེར་གི་ཡིན་ན་ནི་དེ་ནི་ཁྱོད་དེ་བོར་གི་ཡིན། དེ་མ་རེད་ནི་ད་ང་རང་ཁྱེད་འགྲོ་ཐབས་ཤེས་ཙམ་མི་འདུག་ལབ་ཟེར། དེ་རྒྱལ་པོ་གི་འགྲིག་གི་རེད་ཟེར། དེ་ཁོ་རང་བུ་དང་བུ་མོ་གཉིས་ཀྱི་ལྗིད་ཚད་ག་ཡོད་གསེར་དེ་འདྲ་ཅིག་བཀར་ཏེ་ཁོ་ལ་དེ་ཚ་བོ་ཚ་མོ་གཉིས་དེ་རྒྱལ་པོ་གང་མེ་མེ་བ་ས་སླེབས་སོང་ཟེར། ད་མེ་མེ་སླེབས་འོང་དུས་གང་ད་གཉིས་གྲུབ་ཟེར་བ། རྒྱལ་ཆེན་གྱི་དང་པོ་སྙན་ཞུ་དེ་ལ་འདི་མེད་པ་གང་ཟེར་ཟེར་ན། གང་ཟེར་སྤུ་གུ་བུ་མོ་སྤུ་གུ་གཉིས་ཀྱི་དེ་ནས་ཨ་མ་མི་དྲན་པ་འོ་རེད། ཨ་མ་མི་དྲན་པ་ཨ་མ་མི་དྲན་པ་གྲོད་པ་མི་ལྟོགས་རྒྱུ་གི་དེ་བྱས་རེད། གཉིས་པ་དེ་ལ་དེ་ནས་ཡབ་ཁོ་རང་གི་མེ་དང་ཨི་ཝི་གི་ནང་འཛོམས་རྒྱུ་གི་དེ་ནས་ཁོ་རང་སྨོན་ལམ་བཏབ་དེ་གྲུབ། ད་གསུམ་པ་གོ་དེ་གང་སྨོན་ལམ་བཏང་ལ་ཟེར་ན་ཐམས་ཅད་རྒྱལ་ས་གཅིག་ལ་འཇོམས་རྒྱུ་གི་སྨོན་ལམ་བཏབ་རོ། དེ་ལབ་དུས་གང་དེ་ནས་དེ་སྐད་ཆ་དེ་ཅི་ཁྱབ་འོང་དུས་གང་དངོས་གནས་ཀྱི་ད་རྒྱལ་པོ་འཁོར་བའི་ཐམས་ཅད་སྒྲོལ་ཟེར་མཁན་དེ་གི་དེ་འདྲའི་སྦྱིན་པ་བཏང་བཞག་འདུག་ཟེར། ད་དངོས་གནས་དྲག་སྐྱ་ཅིག་ཁྱབ་སོང་རེད་ཡ། དངོས་གནས་ཀྱི་ད་ཁོ་རང་རྒྱལ་ཁབ་བཏང་རེད། སྤོས་ཀྱི་གླང་པོ་བཏང་རེད། དེ་མོ་གི་རང་གི་བུ་ཕྲུག་གཉིས་ཀ་བཏང་བཞག་འདུག་ཟེར་མཁན་ཅིག་གོ་འོང་དུས་གང་ལུང་པ་ཐམས་ཅད་པའི་མིག་གི་དད་པ་སྐྱེས་ཨ་ཙི། འདི་བསམ་གྱིས་མི་ཁྱབ་ཅིག་རེད་འདུག་ཟེར་ནས་དེ་ཐམས་ཅད་ཀྱི་དངོས་གནས་ཀྱི་ཅིག་ཡ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རེད་འདུག་ཟེར་ནས་ད་ཕྱོགས་བཞི་ལ་ཐམས་ཅད་ཁོ་རང་གི་དགྲ་ཐམས་ཅད་སྔས་མ་ཡིན་ན་དམག་རྒྱག་བཏུལ་དགོས་རེད་དེ། དམག་རྒྱག་བཏུལ་མ་དགོས་ཁོང་གི་མཛད་པ་དང་འཕྲིན་ལས་དེ་གི་དེ་ནས་ཕྱོགས་ཕྱོགས་ཀྱི་དེ་ནས་རྒྱལ་ཁབ་ཐམས་ཅད་ཀྱི་དེ་ནས་བསྐོར་བར་རྒྱལ་པོ་ཐམས་ཅད་སྒྲོལ་ལ་དེ་དཔེ་མི་གི་དད་པ་དང་དག་སྣང་སྐྱེས་པ་རེད། དེ་ནས་རྒྱལ་པོ་ཁོ་སེམས་ཤི་ནས། ཁོ་རང་མིའི་ཁོ་སེམས་ཤི་ནས་ཨ་ཙི་ད་ཅིག་དངོས་གནས་རང་གི་བུ་བུ་མོ་གཉིས་དེ་ལ་སྦྱིན་པ་བཏང་ཐུབ་ཀྱི་ཡིན་ན་ངའི་སྤོས་ཀྱི་གླང་པོ་སྦྱིན་པ་བཏང་རྒྱུ་དེ་ཧ་ལས་ཀྱི་ཅི་ཡོད་ལོས་ཡིན་ལོས་ཡིན་ཁོ་བཏང་རྒྱུ་རེད་འདུག་བསམ། བློན་པོ་ཐམས་ཅད་ཀྱི་སེམས་ལ་རྗེས་སུ་ཡི་རང་ཨ་ཙི་དངོས་གནས་ཀྱི་ཁོང་རང་གི་སྲས་སྲས་མོ་འདི་འདྲ་དཀར་པོ་སྙིང་ནང་བཞིན་ཐལ་མ་ནང་བཞིན་དེ་འདྲ་ཡང་སྦྱིན་པ་བཏང་ཚར་དུས་གང་ལ་དེ་ང་ཚོ་གི་རྒྱལ་ཁབ་ཀྱི་དེར་རྒྱུ་སྦྱིན་པ་བཏང་བ་དང་སྤོས་ཀྱི་གླང་པོ་སྦྱིན་པ་བཏང་རྒྱུ་དང་ཅི་གང་རེད་མི་འདུག་ད་དེ་བལྟས་ན་ཅི་ག་རེད་མི་འདུག་ད་བློན་པོ་ཐམས་ཅད་ཀྱིས་གྲོས་བྱས་ནས་རྒྱལ་པོ་ལ་ཞུས་ནས་ད་སྲིད་ངོ་སྐོར་བར་རྒྱལ་པོ་ཐམས་ཅད་གྲོས་ཚུར་ཚུར་གདན་ཞུ་དགོས་རེད་མ་གཏོགས་འགྲིག་ས་མི་འདུག་ཟེར་ནས་ལབ་རེད། དེ་ལབ་དུས་གང་ལ་དེ་ནི་རྒྱལ་པོ་གིས་ད་རྒྱལ་པོ་ད་ཡི་ཕུད་དགོས་རྒྱུ་དེ་ཁོ་རང་གི་དེ་བློན་པོ་རྒྱལ་གྱི་བཀའ་གི་ཕུད་དགོས་ཐོག་རེད། བློན་པོ་ཐམས་ཅད་དད་པ་སྐྱེས་དེ་འདི་ཞིག་དེ་འགྲིག་གི་རེད་ཟེར་ལབ། དེ་བློན་པོ་ཐམས་ཅད་ཀྱིས་ད་གྲོས་བྱས། དེ་ནས་རྒྱལ་པོ་ཐམས་ཅད་སྒྲོལ་ཏེ་གདན་ཞུ་སོང་། ད་ཤིང་རྟ་དང་རྟ་དང་མི་དང་མང་པོ་ཞེ་པོ་ཅིག་སོང་ནས་དངོས་གནས་ཀྱི་ད་དེ་རྒྱལ་པོ་ཁོ་རང་ལ་ལོས་ཡིན། གཡས་གཡོན་གྱི་རྒྱལ་ཁབ་ཐམས་ཅད་ཁོར་དཔེ་མི་གི་དད་པ་སྐྱེས་ནས་ད་ཁོ་རྗེས་སུ་ཡི་རང་རྒྱལ་པོ་དེ་གི་དེ་ནི་བྱང་ཆུབ་སེམས་དཔའ་དེ་གི་མཛད་པ་ལ་ཁོར་ཐམས་ཅད་དད་པ་འགྲོ་སྐྱེས་ནས་ང་རང་ཚོ་ལོག་ལོག་ལ་ཆོས་དུས་དེ་གང་ད་ཁོ་རང་རྒྱལ་ཁབ་ལོས་ཡིན། དེ་ནི་ཁོ་ཚོ་གི་རྟ་དང་ཤིང་རྟ་ཁྱེར་ཏེ་གསོལ་ཁ་འགྲོ་དུས་གང་། ཨོ་དེ་ནས་ཁོང་ད་དཔེ་མི་གི་དེ་ནས་ཁོང་གི་གསང་ཡུམ་ཁོ་ནི་དཔེ་ད་རང་ཤི་ལག་འདྲ་ཡོད་རེད། སེམས་ཁྲལ་གྱི་དཔེ་མི་གི་སེམས་ཁྲལ་གྱི་བྱས་ནས་ག་ཡིན་འདི་ཡིན་ཅི་ག་འོ་མ་རེད། དེ་ནས་རྒྱལ་པོ་ཁོ་རང་ཡང་ད་དཔེ་མི་གི་ཤ་སྐམ་མདོག་འགྱུར། ད་ང་རང་དཔེ་མི་གི་སྡུག་པོ་བྱས་ནས་ད་དངོས་གནས་ཀྱི་ཅིག་ཧ་ལམ་འདྲ་ཡིན་མིན་ན་ད་གྲོངས་ལག་འདྲ་བོ་ཅིག་རྒྱལ་པོ་ཁོ་རང་ད་དེ་སྲས་སྲས་མོ་གཉིས་རེད་དེ་འདྲ་ཅིག་སྤྲད་དགོས་ཐུག་ཨོ་ཡ་དེ་ནས་ད་ནས་ཁོ་རང་ང་རང་ཚོ་གསང་ཡུམ་ཁོ་ནས་ཁོ་རང་བུ་གི་སྡུག་བསྔལ་དེ་ནས་ཀ་ཤིང་ཏོག་ཐོན་རྒྱུ་ཚོ་དེ་ཡང་མེད། ཨོ་ད་ཁོ་རང་ང་རང་ཚོ་ནི་འོ་ལ་རང་སྐད་མ་འདྲང་འདྲང་ཁོ་རང་བཞུགས་བཞུགས་བསྡད་དེ་ཡིན་ས་རེད། དཔེ་མི་གི་དེ་འདྲ་སེམས་ཁྲལ་བྱེད་བསྡད་འདུག་ད་དཔེ་མི་གི་ད་དེ་འདྲ་གི་དེ་ནས་དུས་ཚོད་ཀྱི་སྡུག་པོ་ཅིག་ཆགས་འོང་དུས་གང་ལ། ད་རིའི་གི་བྱ་དང་བྱིའུ་ཐམས་ཅད་ཡང་སྐད་རྒྱག་རྒྱུ་མེད་གི། སེམས་ཅན་ཐམས་ཅད་ཡང་ཅིག་དངོས་གནས་ཀྱི་དེ་འདྲ་ཅིག་དེ་འདྲ་ཅིག་ནང་ལ་དེ་ཁོང་ཚོ་སླེབས་ནས་ད་ཡབ་རྒྱལ་པོ་ཟེར་ན་ཁྱེད་ཕེབས་ཤོག་ཟེར་གྱི་འདུག་ལབ་རེད། ད་ང་འགྲོ་གི་མིན་ལབ། ད་ཁོང་ང་རྩ་བ་ཉིད་འགྲོ་གི་མིན། ཨོ་ཡ་ད་ང་འདི་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ང་འདི་ནས་འགྲོ་གི་མེད་ཟེར་ནས་ད་བསྡད་བསྡད་གི། ཡབ་རྒྱལ་པོ་བཀའ་ལ་ཡ་དེ་ཁྱོད་ཐེམ་བུ་བཏང་རེད། ད་ང་འདི་ཐེམ་བུ་དེ་ལ་བསྡད་གི་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ང་འདི་ནས་ཡར་ལོག་གི་མིན་ལབ། ད་ཐམས་ཅད་བློན་པོ་ཐམས་ཅད་ངུས། དེ་འདྲའི་ཐམས་ཅད་ཀྱི་ངུས་ནས་ཡིན་གཅིག་མིན་གཅིག་ཕེབས་རོགས་གྱིས། ད་ནི་ཁྱེད་ལ་དེ་སྔོན་མ་ནང་བཞིན་གྱི་མི་འདུག་བསམ་གྱིས་མི་ཁྱབ་ཀྱི་ཁྱེད་ལ་དད་པ་དག་སྣང་བསམ་གྱིས་མི་ཁྱབ་འདུག་ང་རང་ཚོ་ནང་གི་ད་བདུད་ལྷུན་ས་བ་བློན་པོ་ཚོ་ཐམས་ཅད་ཡང་ཁྱེད་ལ་རྗེས་སུ་མཐའ་ཡས་ཀྱི་དེ་ནི་ཁོ་རང་ང་རང་ཚོ་གི་འདི་ཐམས་ཅད་ཡང་རྒྱལ་ཁབ་ཐམས་ཅད་ཡང་ཁྱེད་ལ་དད་པ་བྱས་ནས་བསམ་གྱིས་མི་ཁྱབ་པ་དེ་འདྲ་འདུག་ད་དངོས་གནས་ཀྱི་དེ་ནི་ཁྱེད་རང་དེ་ནི་ཕེབས་དགོས་འདུག་ཟེར་ལབ་དུས་གང་ལ་ད་ཁོང་ཕེབས་ཀྱི་མེད་ད། དེ་ནི་ད་ཕལ་ཆེར་དེ་འདྲ་ཡིན་ས་ཡོད་གོ། ད་ང་ཅིག་དྲན་པ་རང་མི་འདུག་ཡང་བརྒྱ་བྱིན་དངོས་སུ་གཏོང་ནས་དེ་ནི་ད་ཁྱེད་ཀྱིས་དེ་ནི་སེམས་ཅན་གྱི་དོན་དུ་དེ་ཙམ་གྱི་དེ་ནི་དགྲ་དང་། དེ་ནི་རང་ལ་མི་དགེ་བའི་དགྲ་དང་གདོན་ཐམས་ཅད་ཀྱི་དོན་དུ་དེ་ནང་བཞིན་གྱི་ཁྱེད་ཀྱིས་མཛད་ཡིན་ན་ཡབ་རྒྱལ་པོ་གི་དེ་ནི་ཐུགས་དགོངས་དགའ་བ་དང་ཁྱེད་རང་གི་དེ་ནི་རྒྱལ་ཁབ་ཀྱི་དེ་ནི་ད་ཅི་ཟེར་བ་རེད། འཁོར་འབངས་ཐམས་ཅད་ལ་ཁྱེད་ཀྱི་ཐུགས་ཀྱིས་བོར་ན་ཁྱེད་བྱང་ཆུབ་སེམས་དཔའ་ག་འདྲ་ཞིག་རེད་གི་རེད། དེ་ཚོ་ཐམས་ཅད་ལ་ཡང་ཁྱེད་ཀྱིས་དེ་ནི་དཀར་པར་གདུལ་བྱ་རེད། ཁྱེད་ཀྱིས་དེ་ནི་འདྲེན་དགོས་ལབ་དེ་ལྷ་ཡི་རྒྱལ་པོ་དེ་ནི་ཡབ་ཡུམ་གཉིས་ཀར་ཤིང་རྟར་ཞོན་ཏེ་ཡབ་ལ་དེ་ཡབ་དང་ཡུམ་སྲས་ཐམས་ཅད་དེ་བརྒྱ་བྱིན་གྱི་སྨོན་ལམ་གསུམ་དུ་ཐེབས། ད་དེ་ནས་གཅིག་དངོས་གནས་དྲག་རྒྱ་ཞིག་ཐོན་འོང་དུས་གང་ ལྷོ་ཕྱོགས་ཀྱི་རྒྱལ་བ་གི་སྤོས་ཀྱི་གླང་པོ་ཐམས་ཅད་དེ་གླང་རྒྱལ་པོའི་སྒོ་ལ་འགྲམ་ནས་སྤུར་ཁ་སླེབས། ཨ་ཙི་ཁྱེད་ནང་བཞིན་བྱང་ཆུབ་སེམས་དཔའ་ང་ཚོ་འདི་ནང་བཞིན་གྱི་དེ་ནས་གང་ཟེར་གླང་པོ་དེ་ནས་ག་རེ་བ་ཁྱེད་བ་ཟེར་ལ་དེ་འདྲ་གི་དེ་ནས་རེད་ནི་ངེད་ཚོ་དཔེ་གཡོ་སྒྱུ་གི་བྱས་ནས་རེད་རྒྱུ་དེ་རྩ་ནས་རང་འགྲིག་མི་འདུག་དེ་ནས་དཔེ་དེ་ལ་བཤགས་པ་ཞུ། སྤོས་ཀྱི་གླང་པོ་དེ་ཡར་ལ་རྒྱལ་པོ་ཁོ་རང་ལ་ཡར་ལ་ཕུལ། ཨོ་བློན་པོ་ཐམས་ཅད་བདེ་ལ། དེའི་གཡས་གཡོན་གྱི་རྒྱལ་ཁབ་ཐམས་ཅད་ཡང་དམག་རྒྱག་མ་དགོས་འཛིང་མ་དགོས་པ་ལ་ཐམས་ཅད་རྒྱལ་པོའི་མངའ་འོག་གི་ང་ཚོ་གི་མགོན་དང་དཔུང་གཉེན་ཁྱེད་ཡིན། ད་ཁྱེད་ཀྱི་འོག་ལ་བསྡད་ན་ང་ཚོ་ཐམས་ཅད་དངོས་གནས་ཀྱི་རྒྱལ་ཁབ་ཐམས་ཅད་བཀྲ་ཤིས་པ་ཕུན་སུམ་ཚོགས་པ་ཡག་པོ་ཡོང་ས་རེད། ད་ཁྱེད་རང་ཡིན་ཟེར་ཐམས་ཅད་ཀྱིས་དེ་ནས་ཡར་ཅིག་རེ་གང་དངོས་གནས་ཀྱི་དེ་རྒྱལ་ཁབ་བསམ་གྱིས་མི་ཁྱབ་ཀྱི་རྒྱལ་ཁབ་ཆེན་པོ་ཆགས། ཡབ་ཡུམ་ཐམས་ཅད་གདོང་འཛོམས། ཆོས་ཀྱི་འཁོར་ལོ་བསྐོར། ལུང་པ་ཐམས་ཅད་བྱམས་སྙིང་རྗེ་གི་བྱང་ཆུབ་སེམས་ཀྱི་བཀོད་པ་ནམ་མཁའ་ནང་བཞིན་གྱིས་ཁྱབ་པར་བྱ་ཞིང་། ཨོ་ད་ཐམས་ཅད་སྒྲོལ་གྱི་རྣམ་ཐར་དེ་རེད། ཨོ་ད་དེ་འདི་གང་ད་སྦྱིན་པ་བཏང་གི་བྱང་ཆུབ་ཀྱི་ཐོག་ཏུ་ག་འདྲའི་སྦྱིན་པ་བཏང་། ད་ང་རང་ཚོ་དེ་ནང་བཞིན་ཅིག་གི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་ན་དེ་ནང་བཞིན་ཅིག་དགོས་རེད། ཨོ་འདི་ད་ངས་བྱེད་ཐུབ་ས་མི་འདུག་ཨ་ཟེར་ནས་བསམ་རྒྱུ་མེད་རེད། ཨོ་ཡ་དེ་ལྟ་བུ་རེད། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད། ད་དེ་རྒྱལ་པོ་ཐམས་ཅད་སྒྲོལ་གྱི་ལུགས་སྲོལ་དེ་གང་ཟེར་ཟེར་ན། གཏང་རྒྱུ་དེ་ཡང་འདིའི་དོན་དག་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེད་པར་བྱེད་པའི་ཆེད་དུ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེད་པར་བྱེད་པའི་ཆེད་དུ། ཨོ་ཡ་དེ་ནི་ཀ་ར་ད་སྦྱིན་པ་ཐམས་ཅད་སྒྲོལ་གྱི་སྦྱིན་པ་བཏང་བ་ནང་བཞིན་སྟག་མོ་ལུས་སྦྱིན་ལ་ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཡང་དེའི་ལོ་རྒྱུས་སྙན་པོ་ཞེ་པོ་ཅིག་ཡོད་རེད། དེ་ཡང་ལོ་རྒྱུས་ཨ་རོང་རིང་པོ་ཡོད་རེད། འདི་ནང་བཞིན་རིང་པོ་ད་མེད་རེད་དེ། ཨོ་ཡ་དེ་ནས་སྟག་མོ་གི་སྤུ་གུ་སྐྱེས་ཏེ་སྤུ་གུ་དེ་ཁར་པར་ཨ་མ་རླུང་བརྒྱབ། ཨོ་ཡ་དེ་འདྲ་བྱེད་དུས་གང་ཨ་མ་དེ་གི་ཤི་འགྲོ་དུས་གང་ཨ་མ་དེ་གི་སྟག་ཕྲུག་ཟ་ར་གི་ཁབ་ལ་ཁྱེར་དུས་གང་དེ་ནས་རྒྱལ་པོ་སྙིང་སྟོབས་ཅན་ཕེབས་ནས་ཨོ་ཡ་དེ་ནས་རང་གི་ལུས་ཐམས་ཅད་ཤ་ཐམས་ཅད་ཁྲག་བཏོན། དེ་ནས་སྟག་མོ་ལ་གཤགས་ཏེ་སྟག་ཕྲུག་གི་ཐམས་ཅད་སེམས་སྐྱོབ་པའི་ལོ་རྒྱུས་འདུག་ཨ། ད་དེ་ཚོ་ལོ་རྒྱུས་ད་ཁྱེད་རྣམ་པས་གོ་ཚར་ཡ། ད་དེའི་ལོ་རྒྱུས་བཤད་ན་ཡང་དེ་ཡང་ལོ་རྒྱུས་ཅུང་རིང་རེད། དེ་ནས་ལུས་སྦྱིན་པ་བཏང་བ་རེད། ཡ་དེ་ནང་བཞིན་གཅིག་གིས་དེ་ནས་རྒྱལ་པོ་དྲི་མེད་ཀུན་ལྡན་རང་གི་སྤྱན་སྦྱིན་པ་བཏང་རེད། ཨོ་ཡ་དེ་ནས་སྤྱན་བཏང་བས་རྒྱལ་པོ་གཙུག་ན་རིན་ཆེན་གྱིས་ནི་གཙུག་ཏོར་སྦྱིན་པ་བཏང་རེད། ད་ལྟ་མདང་ག་ཉིན་མང་པོ་བཤད་མ། རྒྱལ་པོ་པདྨ་ཟེར་མཁན་དེ་ནི་རང་གི་ཤ་སྦྱིན་པ་བཏང་རེད། ཨོ་ད་དེ་ལྟ་བུའི་དེ་བྱང་ཆུབ་ཀྱི་དོན་དུ་རང་གི་ལུས་ཀྱང་བཏང་དགོས་ན་ལ། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས་ལ་རེད། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལེན་དང་ལེན་མིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་དེ་ལྟ་བུའི་གི་རྣམ་ཐར་བསམ་གྱིས་མི་ཁྱབ་པའི་གི་རྣམ་ཐར་ད་རྩ་ཆེན་པོ། ངོ་བོ་དེ་འདྲ། ད་དེ་ནང་བཞིན་ལོ་རྒྱུས་མང་པོ་བཤད་ན་ན་ནིང་གི་ནི་ཀུན་བཟང་བླ་མའི་ཞལ་ལུང་ཁྱེད་རྣམ་པ་ལ་ཞུས་ཚར་རེད། དེ་ནང་ལ་དཔེ་མེད་ཀྱི་རྒྱས་ཤིང་རྒྱས་པ་གསུངས་འདུག་དེ་མ་ཚད་པའི་གཅིག་གི་མདོ་ནང་ལ་མང་པོ་ལྟ་གི་ཡིན་ན། འདི་འདྲ་གི་ལོ་རྒྱུས་རྣམ་ཐར་བསམ་གྱིས་མི་ཁྱབ་པ་མང་པོ་རེད། གཅིག་མ་རེད་གཉིས་མ་རེད་མང་པོ་ཡོད་རེད། ད་ང་རང་ཚོ་འདིར་ཡོད་མཁན་ཆོས་ཞུ་མཁན་ཐམས་ཅད་ཡང་རྣམ་ཐར་འདི་ལྟ་བུ་ཅིག་གོ། རྒྱལ་སྲས་ལག་ལེན་འདི་ལྟ་བུ་ཅིག་ཞུས་དུས་གང་ལ་སེམས་པ་ཡང་ཆོལ་བྱེད་མཁན་ཅིག་དངོས་གནས་ཀྱི་ད་རང་གི་ལུས་ཡང་སྦྱིན་པ་བཏང་དགོས་རེད་འདུག་ཨ་བསམ་པོ་གི་དེ་ནས་ཆུ་ཁུར་ཐམས་ཅད་དཔེ་བསྡམས་བསྡད་མཁན་ཐག་པ་བསྡམས་བསྡད་མཁན་ཐམས་ཅད་ཡང་ཁྲོལ་ལེ་སོང་བ་ཡིན་ན་ད་རྒྱལ་སྲས་ལག་ལེན་ཞུ་དགོས་ཆོད་རེད། ཕྱུག་པོ་མ་ཡིན་ན་ཡང་སྤྲང་པོ་ཡིན་ན་ཡང་ཡ་རང་རང་སོ་སོ་གི་ཅིག་ཡོད་ཚད་ཀྱི་དེ་ནས་ཡར་དཀོན་མཆོག་མཆོད་པ་མར་ངན་པར་སྦྱིན་པ་བཏང་དགོས་རེད་མ་གཏོགས་གི་ང་ཅིག་ང་རང་ཚོ་ལུང་པ་ཁ་ཉེ་པོ་ཤི་བ་རེད། ང་ལག་པ་དེ་རིང་ཕུ་ལུང་དེ་གཏིང་དྲགས་དེ་ལ་ཞེ་པོ་ཅིག་དེ་ལག་པ་རིང་ཕུ་ལུང་རིང་པོ་རེད། ཞེ་པོ་ཅིག་ཅིག་རྒྱ་འབུལ་གཏོང་པོ་ཞེ་པོ་ཅིག་ཅིག་གི་ཅི་ཡང་སེར་སྣ་དཀར་པར་ལག་པ་འདམ་འདི་ཡི་དྭགས་སུ་འདི་སེར་པོ་དང་སེར་མོ་འགྱུར་སྐྱེས་དུས་དེ་འདྲ་འདམ་དེ་རེད། དེ་ཡིན་དུས་གང་ལ་ཕྱུག་ལོས་དང་སྤྲང་ལོས་ཁྱད་པར་ཡོད་མ་རེད། རང་ལ་ག་རེ་ཡོད་ན་ཡང་དེ་མཆོད་པ་ཕུལ་ཡོད་ན། སངས་རྒྱས་སྦང་མ་མ་ཤེས་ན་རྒན་པོ་བསམ་པ་མི་རྫོགས་གསུངས། ད་ཡང་དེ་ལ་ལོ་རྒྱུས་རིང་པོ་ཆེ་བོ་བཤད་རྒྱུ་རེད། སྔོན་དེ་ནས་ཁ་ར་ང་རང་ཚོ་སངས་རྒྱས་འོད་སྲུང་གི་སངས་རྒྱས་མ་ཧང་དེ་ཉན་ཐོས་འོད་སྲུང་ཆེན་པོ་ཡ་བསོད་སྙོམས་ལ་ཕེབས་འགྲོ་དུས་གང་ལ་མཛེ་ན་མཁན་བུ་མོ་ཅིག་ལག་པ་ལ་མཛེ་ན་མཛུ་གུ་ཐམས་ཅད་ཁྲག་དང་རྣག་གིས་གང་བསྡད་མཁན་ཅིག་དེ་ནས་ཁོ་དཔེ་མེད་ཀྱི་དེ་ནས་མོ་སངས་རྒྱས་གང་ཟེར་ཉན་ཐོས་འོད་སྲུང་ཆེན་པོ་ལ་དད་པ་ཞེ་པོ་སྐྱེས་རེད། ཉན་ཐོས་འོད་སྲུང་ལ་དད་པ་ཞེ་པོ་སྐྱེས་འོང་དུས་གང་ལ། ད་ཅི་བྱེད་དགོས་སྐབས་དེ་མོ་རང་གི་ཐུག་པ་སློང་སོང་། ཐུག་པ་ཕོར་པ་གང་ར་འབྲས་ཐུག་ཕོར་པ་གང་ར། ད་འབྲས་ཐུག་ཕོར་པ་གང་དེ་ངས་འོད་སྲུང་ཆེན་པོ་ལ་ཕུལ་བཞག་ན་ང་ཚོགས་ཀྱི་རྫོགས་ཀྱི་རེད། ཁོང་འོད་སྲུང་ཆེན་པོ་དེ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཡོད་ས་འདུག་འོད་སྲུང་ཆེན་པོ་དེ་སྤྱོད་པ་བཟང་པོ་བལྟས་ན་ཁོ་ལྟ་ན་སྡུག་པ་མདོག་མཛེས་པོ་བྱང་ཆུབ་ཀྱི་སེམས་ད་ཧ་ལས་པ་ཅིག་ཉན་ཐོས་འོད་སྲུང་ཆེན་པོ་ཟེར་མཁན་དེ་དངོས་གནས་ཀྱི་བསམ་གྱིས་མི་ཁྱབ་རེད། དེ་དེ་ལ་མཆོད་པ་ཕུལ་གྱི་ལ་དེ་མོ་གི་ཐུག་པ་དེ་ཁྱེར་ནས་ཟེར་ཅིག་ཕྱི་ལོགས་ལ་དེ་ལ་ད་མོ་རང་གི་ཕུ་རུ་བཙོག་པ་བ་ཡིར་བ་དང་པོ་མཛེ་ན་རྒྱོག་ཅིག་གི་དེ་ཡང་སྤྲང་སློང་མཛེ་ན་མཁན་ཅིག་ཁྲག་དང་རྣག་འཛག་དེ་མཁན་ཅིག་ལ་ཐུག་པ་ཕུ་རུ་གཙང་མ་ཅིག་མདོག་ཁ་བོ་མ་རེད་བ། ད་དེ་ཡི་གི་དེ་ཐུག་པ་ཕོར་པ་གང་ཅིག་མོ་རང་དེ་དེ་ཐུག་པ་ཕོར་པ་གང་དེ་ཉན་ཐོས་འོད་སྲུང་ཆེན་པོ་ལ་ཕུལ་འདུག་ད་ང་ཚོ་ཡིན་ན་ཟ་ཁའི་ཁྱོད་ཀྱི་ཐུག་པ་སུ་དང་ལ་དེ་འདྲ་ད་རང་འཁྲུག་པ་རྒྱབ་རྡོག་རྡོ་རྒྱབ་ཐུག་པ་ཕོར་པ་གཡུག་རྒྱུ་གི་ཉེན་ཁ་ཡོད་ཀྱི་རེད། དེ་འདྲ་མ་གཡུག་ན་ཡང་ད་ཐུག་པ་ད་འཐུང་རྒྱུ་ད་རེ་བ་མི་འདུག་དེ་ཡང་ཁོང་དེ་ཉན་ཐོས་འོད་སྲུང་ཆེན་དེ་ཐུག་པ་དེ་ཕུལ་འོང་དུས་གང་ཁོང་གིས་ལགས་སོ་ཟེར་ཏེ་ཐུག་པ་དེ་ཁོང་གིས་བཞེས། ཐུག་པ་བཞེས་འོང་དུས་རླུང་རྟ་མ་མགྱོགས་ཐུར་སྦྲང་མ་ཞིག་བབས་སོང་། སྦྲང་མ་ཐུག་པ་ནང་། ད་མོ་བསམ་པ་ལ་ཨ་ཁ་འདི་སྦྲང་མ་དེ་གིས་དེ་ནི་ཁོང་གི་ཐུག་པ་དེ་བཙོག་པ་སོང་། མཛུ་གུ་འདུག་ཡར་རྒྱབ་དུས་གང་ལ་མཛུ་གུ་རྡོག་རྡོག་ཅིག་དང་ཁྲག་ཐིགས་པ་ཅིག་དེ་ནང་ལྷུང་སོང་། ད་ལྟ་ཐུག་ཉེས་མ་བྱུང་སོང་བ་ཙིར་མཛེ་ན་དེ་གིས། དེའི་ཐོག་ལ་ཐུག་པ་དེ་འདྲ་ནོར་བ་དེ་དེ་སྦྲང་མ་འཛུལ་འཛུལ་སྦྲང་མ་ཟེར་ལ་ད་དེ་འདྲ་བཙོག་རྒྱུ་ཅང་མི་འདུག་མོ་གི་མཛུ་གུ་གི་ཁྲག་དང་མཛུ་གུ་ཐམས་ཅད་ཐུར་ཆད་འདུག་གང་ལ་འོད་སྲུང་ཆེན་པོའི་སྙིང་རྗེ་འདི་ནི་ཐུག་པ་དེ་མ་འཐུང་བ་ཡིན་ན་མོ་གི་དེ་ནི་བསོད་ནམས་ཀྱི་སྐལ་བ་ཆགས་ཀྱི་འདུག་མོ་སེམས་ཕོག་འགྲོ་འདུག་ཟེར་དེ་འདི་ཐུག་པ་དེ་ནི་དཀར་ཡོངས་སུ་རྫོགས་པ་ཆོས་ཤིག་ ཐུག་པ་མཆོད། ཐུག་པ་མཆོད་མི་ཚེ་གཅིག་གི་ཉི་མ་གཅིག་གི་བསོད་སྙོམས་ཚང་བྱས་ཤིང་ཉི་མ་གཅིག་གི་བསོད་སྙོམས་ད་ང་དེང་སང་ཡུལ་གྲྭ་བ་བླ་མ་ཚོ་ཀར་སྒོར་མོ་བརྒྱ་ཕྲག་མང་པོ་སྟོང་ཕྲག་ཟ་རྒྱུ་འཐུང་རྒྱུ་སྒོ་དམ་གང་གང་ན་ད་རུང་མི་ཚེ་མ་རེད་མ་གཏོགས་སྔོན་མ་ཡིན་ན་དགོང་དག་རེ་གྲྭ་བ་ཚོ་གི་ཉི་མ་ཉིན་གུང་གི་བསོད་སྙོམས་དེ་ཉིན་གུང་མཆོད་རྒྱུ་གི་བསོད་ནམས་དེ་ཉིན་གུང་། མཚན་དགོང་དག་མཆོད་རྒྱུ་གི་བསོད་ནམས་དགོང་དག་མ་གཏོགས་གསོག་འཇོག་ཙམ་ཅི་ཆོག་མ་རེད། གྲྭ་བ་བླ་མ་དགེ་སློང་ཚོ་དེ་ལྷག་པར་དུ་གསོག་འཇོག་ཙམ་ཞིག་ཡོད། དེ་ཡིན་དུས་གང་ལྟར་དགོང་དག་དེ་གི་དེ་ཉིན་གུང་གི་དགོང་ཚིགས་ཀྱི་ཐུག་པ་དེ་དེ་ཕོར་བ་གང་དེ་གི་མོ་གི་བྱེད་མཁན་དེ་དེ་ནང་བཞིན་གྱི་མཆོད་ནས་དེ་དགོང་ཚིགས་དེ་དག་བྱས་ཤིང་། ད་མོ་གཅིག་དགའ་འདུག་ཨ་ཙི་དངོས་གནས་ཉན་ཐོས་འོད་སྲུང་ཆེན་པོ་དེ་རིང་ངའི་ཐུག་པ་དེ་འདྲ་བོར་ངོ་རང་གི་ཁྲག་དང་རྣག་གི་བསམ་བློ་མེད་རེད། ཨ་ཙི་འདི་ནང་བཞིན་ངའི་དེ་ཐུག་པ་བོར་ཉན་ཐོས་འོད་སྲུང་ཆེན་པོ་ངའི་བསོད་ནམས་བྱས་ནས་ང་དཔེ་མི་དགའ་སོང་། དེ་ལ་མོ་གཅིག་བསམ་དགའ་བ་འདུག་ཨོ་དེ་གི་དེ་30་རྩ་གསུམ་གྱི་ལྷ་ཡུལ་སྐྱེས་སོང་། མོ་དགེ་བ་ཆེན་པོ་དེ་རེད་སོང་། ཐུག་པ་ཛོར་བོ་དེ་འདྲ་ཅིག་སློང་མོ་གི་སློང་མོ་ཅིག་དེ་གི་ལ་ཁ་ཁྲག་དང་རྣག་ཁྲིག་དེ་ངའི་ཐུག་པ་ཅིག་ཕུལ་ན་ཡང་30་རྩ་གསུམ་གྱི་ལྷ་ཡུལ་སྐྱེས་ནས་མ་འོངས་པའི་གི་དེ་ནི་ཁར་པ་ལ་བྱང་ཆུབ་ཀྱི་ལུང་བསྟན་ཐོབ་པའི་ལོ་རྒྱུས་འདུག་བ། ཨོ་ཡ་དེ་ཡིན་དུས་གང་ལ་སངས་རྒྱས་ལ་གཙང་མ་དང་བཙོག་པ་ཁྱད་པར་ཡོད་མ་རང་ལ་ཅིག་དངོས་གནས་འབུལ་རྒྱུ་གི་ཅིག་སེམས་པ་དང་སྟོབས་པ་ཅིག་ཡོད་ཕན་ཆོད་ཅིག་གསེར་དངུལ་ཟངས་ལྕགས་མང་པོ་ཅིག་ཕུལ་ན་ཡང་ཀུན་སློང་རྣམ་པར་མ་དག་ན་ནི་དགེ་བ་མེད་མཁན་དེ་འདྲ་ཡོད། ཨོ་ཡ་ཀུན་སློང་རྣམ་པར་དག་སང་ཐུག་པ་དེ་ནང་བཞིན་ཕོར་བ་གང་ཞིག་ཕུལ་ཞིང་ནས་སྦ་ར་གང་ཕུལ་ནས་སྔོན་མ་ཆོས་རྒྱལ་མྱ་ངན་མེད་དེ་ནས་སྐྱེ་བ་གཅིག་ལ་ཤི་བ་དེ་ང་རང་ཚོ་ཡིན་ན་དེ་ནས་འབྲུ་མ་དེ་ཆོས་རྒྱལ་མྱ་ངན་མེད་མ་རེད། ཆོས་རྒྱལ་མྱ་ངན་མེད་ཀྱི་སྤུ་གུ་རྩེད་མོ་རྩེ་དུས་སྒང་ལ་སངས་རྒྱས་ཕེབས་འོང་དུས་སྒང་ལ་ས་སྦ་ར་གང་ནས་ཡིན་ཟེར་ནས་ཕུལ་བཞག་ས་སྦ་ར་གང་ནས་ཡིན་ཟེར་ཕུལ། དེའི་ས་རང་དུ་ནས་སྦ་ར་གང་ཡིན་ཟེར་ནས་ཕུལ་འོང་རྒྱུ་དེའི་བསོད་ནམས་དེ་གི་སྟོབས་དེ་གི་ཆོས་རྒྱལ་མྱ་ངན་མེད་ཟེར་མཁན་གྱི་རྒྱལ་པོ་ཨ་ཤོ་ཀ་ཟེར་མཁན་འཛམ་བུ་གླིང་གི་ཀ་ལ་གསུམ་ཆ་གཉིས་ལ་ད་དབང་སྡུད་མཁན་རྒྱལ་པོ་ཆེན་པོ་དེ་འདྲ་བྱུང་། དེའི་ས་སྦ་ར་གང་དེ་དེ་སྤུ་གུ་རྩེད་མོ་དང་དེ་ཡང་སྤུ་གུ་རྩེད་མོ་རེད་ད། སྤུ་གུ་རྩེད་མོ་རྩེ་དུས་ས་སྦ་ར་གང་དེ་དེ་འབྲུ་ཡིན་ཟེར་ན་སངས་རྒྱས་ཀྱི་ལྷུང་བཟེད་ལ་ཕུལ་ཡོད་ཀྱི་རྣམ་སྨིན་གྱིས་རྒྱལ་པོ་དེ་ནི་ཀར་པར་ང་ཨ་ཤོ་ཀ་གི་དགེ་བ་རེད། དེ་ཡིན་དུས་གང་ལ་སེམས་པ་རྣམ་པར་དེ་དག་སོང་ཕན་ཆོད་དངོས་པོ་རྣམ་པར་དག་པ་དང་ཆེ་བོ་ཡོད་མ་རེད། སེམས་པ་རྣམ་པར་མ་དག་ན་རྒྱུ་ཆེན་པོ་ཡོད་ཟེར་ན་ཡང་ཕན་པ་མེད་རེད། བསོད་ནམས་བསགས་རྒྱུ་གི་ཚབ་ལ་ད་རུང་བསོད་ནམས་མི་བསགས་པའི་རྒྱུ་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ཀུན་མཁྱེན་འཇིགས་མེད་གླིང་པ་གིས་གསུངས་འདུག་མི་འདུག་བསམ་པ་དགེ་དང་མི་དགེ་བྱེ་བྲག་ལས། དགེ་སྡིག་ཆེ་ཆུང་གཟུགས་བརྙན་རྗེས་མི་འགྲོ། རྩ་བ་སྨན་དུ་གྱུར་ན་མྱུ་གུ་སྨན། རྩ་བ་དུ་གྱུར་མྱུ་གུ་སྨོས་ཅི་དགོས་གསུངས་རེད། སེམས་པ་དེ་བཟང་པོ་བྱུང་སོང་ཕན་ཆོད་བསམ་པ་དེ་རྣམ་པར་དག་སོང་ན་དངོས་པོ་ཆུང་ཆུང་ཡིན་ན་དགེ་བ་ཆེན་པོ་ཞིག་ཡང་མང་པོ་ཡོད། བསམ་པ་རྣམ་པར་མ་དག་སོང་ན་དངོས་པོ་ཆེན་པོ་ཅིག་ཕུལ་ན་བསོད་ནམས་ཆུང་ཆུང་མ་གཏོགས་མི་ཡོང་བ་དེ་འདྲ་མང་པོ་ཡོད། དེ་ཡིན་དུས་གང་ལ་རྩ་བ་སྨན་དུ་གྱུར་ན་མྱུ་གུ་སྨན། རྩ་བ་དེ་སྨན་ཡིན་ན་མྱུ་གུ་ཐམས་ཅད་སྨན། ཨོ་ཡ་ལག་མཐིལ་དང་མེ་ཏོག་དང་འབྲས་བུ་ཐམས་ཅད་སྨན་ཟེར། རྩ་བ་དུག་ཡིན་ན་ཤིང་གི་དེ་ནས་རྩ་བ་དེ་དུག་ཡིན་ཕན་ཆོད་ལ་ཡལ་ག་དང་ལོ་འདབ་ཐམས་ཅད་དེ་འབྲས་བུ་དང་བཅས་པ་དུག་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་བསམ་པ་ཀུན་སློང་དེ་ལ་གང་ཤེས་དཔེ་མི་གི་གཟབ་གཟབ་བྱས་ནས། མཆོད་པ་ཅིག་ཕུལ་ན་རེད། གང་བྱས་ན་སྦྱིན་པ་ཅིག་བཏང་ན་རེད། ཀུན་སློང་དེ་གང་མ་ཟད་རྩ་ཆེན་པོ་རེད། ད་ཡང་མཆོད་པ་ཕུལ་སྟངས་གཅིག་བཤད་རྒྱུ་རེད་ཡ། དེ་མཆོད་པ་ཕུལ་སྟངས་གཅིག་ག་འདྲ་རེད་ཟེར་ཕན་ཆོད། ད་དེ་ཆགས་མེད་རཱ་ག་ཨ་སྱ་གིས་དེ་འདྲའི་ད་ལྟ་ང་རང་ཚོ་འདི་ནང་གསུངས་ཟེར་འདུག་ད་དེ་དཔེ་བྱིན་རླབས་ཆེ་བོ་འདུག་དངོས་གནས་ཀྱི་དེ་ཧ་ལས་པ། དངོས་གནས་ཀྱི་བླ་མ་འདི་དེ་ནི་རྩ་ཆེན་པོ་ཡིན་ཡིན་རེད་དེ། དེ་ནང་ཅི་གསུངས་འདུག་ཟེར་ཕན་ཆོད། ང་རང་ཚོ་གི་ཆུ་ད་ཆུ་དཔེ་མི་གི་ཡག་པོ་ཅིག་ནེ་པཱལ་སྐད་ཆ་ན་ཛར་ན་འདྲ་བོ་ཅིག་ན་འདྲ། ཆུ་དེ་ནས་བབས་དེ་གི་སྙིང་རྗེ་བོ་ཅིག་ད་དཀོན་མཆོག་གསུམ་མཆོད་བཤགས་ཟེར་མཆོད་བཤགས་ན་སྙིང་ཁུང་རུས་པའི་གཏིང་ནས་བལྟས་ན་ཆུ་དེ་མཆོད་པའི་ཕན་ཡོན། དཔེར་ན་ང་རང་ཚོ་བལ་ཡུལ་རྒྱལ་ས་ལུང་པ་ནིའུ་རོཌ་དང་དེ་འདྲ་ག་རྒྱ་ལོ་རྒྱལ་ཁང་འདྲ་འདྲ་ཁང་པ་བིལ་ཌིང་ཐོག་ས་30་40་གཏོང་། དེ་འདྲ་ཁང་པ་ཡག་ག་ར་བསམ་གྱི་དཔེ་སེམས་ཆགས་མི་རྒྱུ་ཅིག་དཀོན་མཆོག་གསུམ་མཆོད་ཟེར་སྙིང་ཁུང་རུས་པའི་གཏིང་ནས་མཆོད་བཤགས་ནས་སེམས་རྣམ་པར་དག་པ་བཅོས་ན་རང་གི་ཁང་པ་མ་རེད་དེ། དེའི་སྟེང་ནས་ཁང་པ་གི་དེ་ནས་མཆོད་བཤགས་ཀྱི་བསོད་ནམས། འོ་ཡ། དེ་ནང་བཞིན་གཅིག་གི་རང་གི་སེམས་དེ་ན་ཡོང་གི་རེད་ལབ་རེད་ད། ཡིན་ན་ཡང་དེ་ལ་ཞེན་པ་མེད་མཁན་ཅིག་དགོས་རེད་གསུངས། འོ་ཡ། དཔེར་ན་མེ་ཏོག་མཛེས་པོ་ཅིག་ཡོད་ན་ཐང་ཀ་ཅིག་ལ་མེ་ཏོག་ཁྲ་ཐིང་རེད། དཔེར་ན་ང་རང་ཚོ་ན་ནིང་ང་འདི་ལ་སོང་རེད། ན་ནིང་རེད་གཞེས་ནིང་རེད། ང་རང་ཚོ་མུ་གུམ་ལ་སོང་རེད། མུ་གུམ་ཡ་གི་དེ་ལྕམ་ཆེན་དང་ཁོ་ཚོ་གུར་ཕུབ་ས་དེ་ལ་མེ་ཏོག་དཀར་པོ་ཁྲ་ཐིང་སེར་པོ་སེར་ཐིང་ངེ་འདུག་བ། འོ་ཡ། དེ་ཚོ་ཐམས་ཅད་མཆོད། སངས་རྒྱས་བྱང་ཆུབ་སེམས་དཔའ་ཚོགས་དང་བཅས་པ་རྣམས་མཆོད་ཤིག་ཟེར་སྨོན་ལམ་བརྒྱབ་མཆོད་བཞག་པ་ཡིན། དེ་དགེ་བ་ཆ་ཚང་དེ་ང་ལ་ཐོབ་འདོད་རེད། ཆུ་མེ་ང་རང་ཚོ་རླུང་འབྱུང་བཞི་གི་དངོས་པོ་གང་ཡིན་ན་མཆོད་པ་དེ་བའི་དགེ་བ་ཐོབ་གི་རེད་གསུངས། ད་ཡིན་ན་ཡང་དེ་ལ་མཆོད་པ་མཆོད་སྟངས་དེ་ལ་བློ་ཐག་ཆོད་པ་སེམས་གཏིང་ནས་ང་རང་ཚོ་མཆོད་པ་ཅིག་ཕུལ་ཡང་ན་ཕན་ཡོད་མ་གཏོགས་གི། ད་དང་པོ་དེར་མཆོད་ཁ་བྱེད། ང་ཚོ་དཔེར་ན་མེ་ཏོག་ཨ་ཙི་འདི་ན་མེ་ཏོག་མཛེས་པོ་ཐམས་ཅད་དེ་དཀོན་མཆོག་གསུམ་མཆོད་ཟེར་ལབ། ཡང་མེ་ཏོག་ནང་འགྲེ་ལོག་རྒྱག་མཁན་ཅན་མེ་ཏོག་ཨམ་ཅོག་ལ་གོ་སྐབས་བྱས་སོང་ཡང་མ་བྱུང་ཚར་གི་ལ། ཨོ་དེ་ཞེན་པ་བྱུང་ཚར། ཡང་དེ་ཆུ་གཙང་མ་ཞིག་དཀོན་མཆོག་གསུམ་མཆོད་ཟེར་མཆོད་བྱས་ཚར། ཡང་ཆུ་དེ་འཐུང་མཁན་ཅང་འདྲ་ཆུ་ལ་ལག་པ་འཁྲུ་མཁན་ཅང་འདྲ་མང་པོ་བྱས་ཚར། ཆགས་པ་བཅིངས་སོང་རེད་པ། ཕན་མི་ཐོགས་རེད་ལ། དེ་ཡིན་དུས་གང་ལ་མེ་ཏོག་མཆོད་ཟེར་དུས་དེ་ནི་མེ་ཏོག་ཆིག་རྩེ་མ་དེ་ད་འགྲོ་ཤག་མེ་ཏོག་གི་དཀོན་མཆོག་གསུམ་མཆོད་སོང་། བཞེས་སོང་། ངས་ཡང་ཕུལ་ཡིན་དཀོན་མཆོག་གིས་བཞེས་སོང་བསམ་པ་ཅིག་ང་རང་ཚོ་བོད་ཀྱི་དཔེ་ཁ་ཤས་དཔེ་སྙན་པོ་རེད་ད། ཡ་དེ་ནི་ཕུལ་ནས་ལྷ་སའི་ཇོ་ལ་ཕུལ། འབྲུ་ཡར་འབྲུ་བཞེས་ན་བཞེས། མར་འབྲུ་བཞེས་ན་བཞེས། ད་དེ་ཚོ་དངོས་གནས་ཆོས་དང་མཐུན་པའི་སྐད་ཆ་རེད་དོ། ང་རང་ཚོ་ཁོ་ལ་ཕུལ་ལ་ཡང་ཅི་བྱེད་ཡོད་གང་བྱེད། ངས་འབུལ་བ་ལ་ཕུལ་ཡིན། བླ་མ་ཁོ་རང་ཡག་པོ་བྱེད་ཡོད་མི་བྱེད། ཡང་བླ་མ་དེ་ཡང་ཅིག་དོན་དག་ལོག་ས་བྱེད་འདོད་རམ་ཅི་བྱེད་ཡོད། ང་ཚོ་དེ་བསམ་རོགས། ངས་འདི་འཕགས་པའི་དགེ་འདུན་ལ་ཕུལ་ལོ། ཡང་འཕགས་པའི་དགེ་འདུན་ཚོ་གིས་དེ་བེད་སྤྱོད་ཡག་པོ་བཏང་གི་རེད་མི་བཏང་གི་རེད། ཡང་ཕར་ཁྲིད་ང་ནི་ངས་ཅིག་ཕུལ་ལོ། ཅི་བྱས་དང་ཡང་ཚུར་དྲི་ག་ཟེར། དེ་ཚོ་ང་རང་བློ་མ་འཁྲུག་རེད་བ། དགེ་བ་ཡག་པོ་ཡོང་གི་རེད། དེ་ཡིན་དུས་ཁོང་ང་རང་ཚོ་བོད་ཀྱི་སྤུན་ནི་ལྷ་སའི་ཆོས་ལ་ཕུལ། འབྲུ་ལ་ཡང་འབྲུ་བཤད་ནས་བཤད་མ་འབྲུ་བཤད་ཟེར་གི་དེ་ཚོ་ད་ལྟ་ཁོང་ཚོ་གི་ད་ལྟ་དེ་ང་ཚོ་ཆགས་མེད་ར་ག་སི་ཨ་སི་གི་དེ་གསུང་མཁན་གཅིག་པ་གཅིག་སང་རེད། འོ་དེ་ཡིན་དུས་གཅིག་ཕུལ་ཚར་བའི་རྗེས་དེ་ལ་ང་རང་ཚོ་ཞེན་པ་མེད་གི་ཟེར་བ། ད་ཞེན་པ་རྩ་ནས་མེད། ཕུལ་ཡིན་བསམ་པ་ཅིག་ད་ང་ཚོ་བསམ་བློ་བཏང་ནས་ཞག་ད་ང་རང་ཚོ་ཆོག་དགོས་རེད། ད་དེ་གཉིས་བསམ་བློ་བཏང་རེད། ད་དེ་ནང་དེ་གསུང་མི་འདུག་ཡང་ཁྱེད་ཀྱིས་པད་མ་རི་ཟེར་ཁོ་རང་འདྲ་མི་འདྲ་བཟོས་ཡིན་སྐད་བཤད་གི་དེ་ནང་དེ་ན་མི་འདུག་ཟེར། དེ་ང་རང་བསམ་བློ་བཏང་ཡིན། ང་རང་ཚོ་དེ་ནས་དེ་མཆོད་པ་སྟོབས་ཆེ་ཟ་དུས་གང་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་སྐྱོབ་པ་བླ་མེད་ནི་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་གི་ཟེར་བ་ཅིག་མཆོད་པ་སྟོན་པ་བླ་མེད་མིན་མཆོད་པ་ཕུལ་བ་མི་བྱེད། ང་ཚོ་ད་ལྟ་དེ་རྒྱལ་བ་རིན་པོ་ཆེ་བུ་མོ་མཚོ་རྒྱལ་ཆོས་སྒྲོན་ཏག་ཏག་རེད། དེ་ལོ་ལོ་4་ཙམ་ཡིན་རེད་ཅེས་དེ་ང་ཚོ་མཆོད་པ་དེ་མོ་ཕུལ་དགོས་མ་གཏོགས་མོ་མ་ཕུལ་སྟོབས་ཆེ་མི་ཟ་ཟེར། ཡིན་གཅིག་མིན་གཅིག་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་མོ་རང་སྟོན་པ། ད་ང་རང་ཚོ་དེ་ལ་གོམས་གཤིས་ཆགས་འདུག་ད་ང་རང་ཚོ་བོད་ཐམས་ཅད་ཅིག་སྟོབས་ཆེ་ཟེར་ན་ཅིག་གོ་དོན་དག་ད་ཧ་གོ་གི་མ་རེད་དེ། སྟོན་པ་བླ་མེད་དེ་མ་ཕུལ་རང་གོ་རེད། སྟོན་པ་བླ་མེད་ཕུལ་རྒྱུ་དེ་ང་ཚོ་སེམས་ཐག་ཆོད་ཀྱི་འདུག་བས། སྔོན་སྟོན་པ་བླ་མེད་ཕུལ་དུས་གང་ངས་སྟོབས་ཆེ་འཐུང་དགོས་ཟ་དགོས་ན་ཇ་འཐུང་དགོས་ན་ཆང་འཐུང་། སྟོན་པ་བླ་མེད་སངས་རྒྱས་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ་ཟེར་དུས་གང་བློ་ཐག་ཆོད་ཀྱི་ཆོད་ཀྱི་མེད། ང་རང་བསམ་བློ་བཏང་ན་ནི་ང་ཚོ་ཞིམ་ཤོག་མོག་མོག་རོ། མོག་མོག་ཐ་ལིང་གང་ཡག་འདུག་ཟེར། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་སྐྱོབ་པ་བླ་མེད་དང་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། སྟོང་ང་ཆོས་ཟེར་ན་ཐོབ་ཐེ་མ་བྱུང་ས་རེད། ཨོ་ལམ་སང་ལ་ད་ས་ང་གྲོད་པ་མ་འགྲངས་ཁྱོད་མོག་མོག་མ་ཁྱོད་ཟེར་གི་རེད། ང་དེ་རེད་ཟེར་ས་རེད། ཁྱེད་ཀྱིས་དེར་ཟེར་ས་འདུག་མི་འདུག་བསམ་བློ་ཞིག་གཏོང་དང་། ང་རང་བློ་ཆོད་ཀྱི་མེད། བློ་ཐག་ཆོད་ཟེར་ན་ཐ་ལིང་སྟོང་ཧང་ངེས་ཀྱང་ཨ་ཙི་དཀོན་མཆོག་གསུམ་ཆོས་གསུམ་བློ་བདེ་སེམས་དགའ་ཡི་བྱུང་ན་ད་དངོས་གནས་མོག་མོག་གི་མཆོད་པ་ཆོས་སྐྱོབ་དེ་བྱུང་འདུག་བྱ་ཅིག་ཆོད་ནས་ང་དེ་ནི་ཁང་ནས་ཟ་ནི་མི་ཟ་ནི་ཟ་མཁན་ང་རང་སྟོན་པ་བླ་མེད་ལབ་ན་འགྲིག་རྒྱ་གར་པཎ་ཆེན་ལབ་ན་འགྲིག་ཅི་ལབ་ན་འགྲིག་གི་འདུག་སྐྱིད་པོ་ཅིག་ད་རང་སྐད་སྙན་པོ་རེ་ཅིག་ག་ཅིག་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་འདྲེན་པ་བླ་མེད་ཟེར་ག་ཅིག་དེ་འདྲ་ཅིག་སྐྱིད་པོ་ཞིག་འདུག་ཁོ་ཅིག་གི་ཡིག་ཁྱེར་ས་རེད་ས་རེད་ཁྱེར་ཁྱེར་ང་རང་ལུས་དེ་བསམ་དེར། ཨོ་དེ་ཕན་ཐོགས་མ་རེད་ཟེར། ངས་ལབ་ཀྱོག་མ་རེད་ད། ཆགས་མེད་ར་ག་ཨ་སི་གསུངས་དོ། ཆགས་མེད་ར་ག་ཨ་སི་གི་རེའུ་འདི་ནང་གསུངས་དོ། རི་ཆོས་དམར་ཁྲིད་ནང་། ཨོ་ཡ་རང་གི་བློ་ཐག་སྙིང་ནས་བཅད་ཅིག་ཕུལ་བཞག་ག་ཡིན་ན་མིའི་རྒྱུ་ཕུལ་བཞག་ན་དགེ་བ་ཡོད་ཟེར་ད། རི་དང་རྩྭ་དང་ས་འདི་ཕུལ་བཞག་ན་ཅིག་དགེ་བ་ཟེར། རང་གི་རྒྱུ་ནོར་ལོངས་སྤྱོད་ཕུལ་ན་དེ་ནི་བློ་ཐག་དེ་མ་ཆོད་གང་ཆོད། དེ་ནི་ད་ལྟ་འདི་ཟེར་གི་ན་ཞིག་ཅིག་དེ་ཕན་ཐབས་མེད་རེད། ཡ་ད་ཕྱིན་ཆད་ཁྱེད་རང་འགྲོ་ན་དངོས་གནས་ཀྱི་ཅིག་ཁང་པ་རྫིག་པོ་དེ་འདྲ་མཐོང་རྒྱུ་འགྲོ། ག་རི་རྫིག་པོ་དེ་འདྲ་མཐོང་། འོ་རི་རྫིག་པོ་དེ་འདྲ་མཐོང་རྒྱུ་འགྲོ། བོང་བྱུ་རུ་ཡག་པོ་བཏགས་རྒྱུ་འགྲོ། དམར་པོ་རེ་བཏགས་རྒྱུ་འགྲོ། ཆོས་བཤད་དཀོན་མཆོག་གསུམ་གྱི་འདི་བསོད་ནམས་ཆེ་བ་ཆོས་བཤད་ད་དེ་བུ་མོ་དེ་སྡོང་པོ་ཧོར་མ་དེ་འགྲོ་ཞིག་ད་འགྲིག་སོང་། ད་བྱེད་པ་རེད་དེ། ཨ་ཙི་འདི་དེ་ང་ལ་ཐོབ་རོགས་བྱས་ན་བྱུ་རུ་གི་ཕུར་ཕུར་བྱེད་མཁན་ཅོ་ར་ལྟོ་ལ་གཅིག་ལ་བསམ་ཤོར་སོང་ནོ་ས་ཅི་དྲི་དེ་མ་དྲི་ཚར། ཡ་ད་ཐམས་ཅད་ཐུབ་པའི་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ།